དྲི་བ་བཏང་ཡ་རེད། ཨ་ནི་དེ་ག་ནང་བཞིན་གྱི་ཆ་ཤས་ལེན་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་ཡོད་ར། དེ་ཡིན་དུས་ད་ངས་མང་པོ་བཤད་མི་དགོས་པ་བྱས། ཨ་ནི་ད་ལན་ཨ་ནི་ང་ཚོའི་གི་བྱང་ཨ་རི་གི་སྤྱི་འཐུས་འོས་མི་ཀུན་དགའ་ལགས་ཨ་ནི་དེ་ཆིབས་བསྒྱུར་གནང་ཡོད་རེད། ཨ་ནི་འཚམས་འདྲི་དང་ཨ་ནི་ཀུན་དགའ་ལགས་ཀྱི་གནས་ཚུལ་སྙིང་བསྡུས་ཅིག་ཨ་ནི་ངེད་ཀྱི་ད་ལྟ་ང་རང་ཚོ་ཆབ་སྲིད་ཀྱི་ཨ་ནི་ཐོག་ལ་ཨ་ནི་གོ་རྟོགས་སྤེལ་བསྡད་མཁན་ནམ་ཞག་དུས་རྒྱུན་ནས་བསྟན་འཛིན་ལུང་རྟོགས་ལགས་དཔེ་མི་སྲིད་ཀྱི་ད་གང་ལྟར་རྒྱ་གར་བལ་ཡུལ་ཕྱི་རྒྱལ་ཁག་ཚང་མ་ལ་ཡ་དོ་སྣང་སྤྲད་བསྡད་ས་ཅིག་ཆགས་འདུག་ཁོ་རང་ལ་ཀུན་དགའ་ལགས་ཀྱི་གནས་ཚུལ་སྙིང་བསྡུས་ཅིག་ཨ་ནི་སྙན་སྒྲོན་ཞུ་རོགས་བྱེད་ཞུས་ཡོད། ཨ་ནི་ཁོ་རང་གིས་འདི་གསུང་བཤད་གནང་གི་རེད། ཨ་ནི་ཀུན་དགའ་ལགས་ཡར་ཕེབས་རོགས་གནང་ཞུ་ཡ་ཡིན། ཐོག་མར་ཐུགས་རྗེ་གནང་། ཐོག་མར་འདི་ནང་གི་ཚང་མ་ལ་འཚམས་འདྲི་ཆེ། དེ་རིང་གི་ད་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྤྱི་འཐུས་འོས་མི་སྐུ་ངོ་འཕྲིན་ལས་ལགས། ཨ་ནི་ད་ང་ཚོ་ས་གནས་དེ་ས་གནས་ཆོས་སྐྱོང་གི་ནང་ལ་ཨ་ནི་བྲེལ་བ་འཚུབ་པོའི་ཐོག་ནས་དུས་ཚོད་བཏོན་བྱས་ཕེབས་གནང་བ་དེ་ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་དེ་ངེད་ཀྱི་ལས་འགན་གཙོ་བོ་འདྲ་བོ་དེ་ཀུན་དགའ་འཕྲིན་ལས་ལགས་ཀྱི་ད་ལོ་རྒྱུས་སྙིང་བསྡུས་འདྲ་བོ་ཞིག་ཞུ་ཡས་ངེད་ཀྱི་གཙོ་བོ་ལས་འགན་ཆགས་འདུག་ད་ཡིན་ན་ཡང་ང་ཚོ་མི་གཅིག་གི་མི་ཚེ་ནང་ལ་ག་རེ་བྱས་པ་ཡིན་ན་ཚང་མ་ལོ་རྒྱུས་ནང་ཚུད་འགྲོ་གི་ཡོད་དུས། རྒྱས་པ་བཤད་དགོས་བྱུང་ན་ད་གླེན་རྟགས་ཆགས་ཀྱི་རེད། ཡིན་ནའི་ཁ་སང་ང་ཚོ་འོས་བསྡུ་ལས་ཁུངས་ཀྱི་ད་དངོས་གཞི་ནང་ཕེབས་བསྡད་པའི་འོས་མི་སོ་སོའི་གི་ལོ་རྒྱུས་འདྲ་བོ་ཐུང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 ་ཞིག་འདུག་ར། ཨ་ནི་ངས་འོན་ཏེ་ད་དཔེ་བསྡུས་དྲགས་ཤག་བསམ་སོང་། བྱས་ན་ངས་ཀུན་དགའ་ལགས་ལ་འབྲེལ་བ་ཞུས་བྱས་ཀུན་དགའ་ལགས་ཁོ་རང་གིས་ང་ལ་ཅིག་བསྐུར་གནང་སོང་ར། འདི་ངས་རྣམ་པ་ཚོ་ལ་ད་སྙིང་བསྡུས་འདྲ་བོ་ཞིག་ཞུ་གི་ཡིན་ར། ད་ཀུན་དགའ་ལགས་ཀྱི་འཁྲུངས་ས་འདི་བལ་ཡུལ་ནུབ་བྱང་ཁུལ་བོད་མིའི་གཞིས་སྒར་ནོར་འཛིན་གླིང་ངམ་རྡོར་ཐང་ཟེར་དེ་ལ་ཀུན་དགའ་ལགས་འདུག་བྱས་སྐྱེས་ས་དེ་ཆགས་འདུག་དེ་ནས་གཞི་རིམ་སློབ་གྲྭ་བྱས། དེའི་རྗེས་ལ་བོད་གཞུང་ཤེས་རིག་གི་ཁྱབ་ཁོངས་རྣམ་རྒྱལ་སློབ་གྲྭ། དེ་ནས་ཕ་ནས་སློབ་ཆེན་མཐར་ཕྱིན་ཤག་ད་དེ་ནས་ཀུན་དགའ་ལགས་ཀྱིས་འདི་ད་ལོ་རྒྱུས་འདི་ནང་དུམ་བུ་གཉིས་བཏང་ཤག་ར། དུམ་བུ་གཉིས་དེ་དང་པོ་བལ་ཡུལ་ལ་བཞུགས་པའི་སྐབས་སུ་ག་རེ་ག་རེ་བྱས་ཡོད་མེད། དེ་ནས་ཚུར་ཨ་རི་ལ་ཕེབས་པའི་རྗེས་ལ་ག་རེ་ག་རེ་བྱས་ཡོད་མེད་དེ་གའི་དེ་འདུག་སྙིང་བསྡུས་ཅིག་འདུག་ར། བལ་ཡུལ་ལ་བཞུགས་པའི་སྐབས་སུ་ཀུན་དགའ་ལགས་སྤྱི་ལོ་1989ནས་99བར་ལ་རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་དང་པོའི་གི་དྲུང་ཆེ། རྣམ་རྒྱལ་སློབ་ཟུར་ཚོགས་པ་སྐབས་གཉིས་པའི་གི་ཚོགས་གཙོ་འདུག་གནང་ཤག་དེ་ནས་95ནས་95བར་ཡང་བལ་ཡུལ་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་རྒྱུན་ལས། རྩ་བའི་ཀུན་དགའ་ལགས་ཕ་ཡུལ་དེ་མངའ་རིས་ཆགས་དགོས་པ་རེད་རྣམ་པ་ཚོ་ར། དེ་བྱས་ད་མངའ་རིས་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་རྒྱུན་ལས་གནང་ཤག་དེ་ནས་94ནས་96བར་ལ་ཡང་བལ་ཡུལ་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གནང་ཤག་དེ་ནས་95ལོ་ལ་ཡང་མངའ་རིས་བརྟན་བཞུགས་ཚོགས་པ་སྐབས་དང་པོའི་དྲུང་ཆེ་གནང་ཤག་དེ་ནས་96ནས་2000བར་བལ་ཡུལ་ཆོས་ལྡན་རང་བདེན་ཚོགས་ཆུང་དང་ས་གནས་མཐུན་ཚོགས་ཀྱི་རྒྱུན་ལས་སུ་གནང་། དེ་ནས་2000ལོ་ལ་ཀུན་དགའ་ལགས་འདུག་ཨ་རི་ལ་འདུག་ཕེབས་ཤག་ད་ཨ་རི་ལ་ཕེབས་ཚར་བའི་རྗེས་ལ་ཡང་ཨ་ནི་2000ནས་2002བར་ལ་ཡང་སླེབས་པ་ད་ཁོ་སྤྱི་པའི་ཕྱག་ལས་གནང་ཤག་འགྲོ། ད་ང་ཚོ་ཡིན་ན་ཨ་རི་སླེབས་ཚར་བའི་རྗེས་ལ་བྲེལ་བ་དེ་ཚོ་ཡོད་ར། ཤོག་གུ་ད་ནང་མི་ད་ཁང་པ་ཉོ་ཡས་ད་ལས་ཀ་འཚོལ་ད། ཨ་ན་ཀུན་དགའ་ལགས་2000ཕ་གིར་ཕེབས་པ་དང་། 2000ནས་2002བར་ལ་ཡང་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྩིས་པ་གནང་ཤག་རྣམ་པ་ཚོ་ར། ཨ་ནི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ལས་ཀ་བྱེད་མཁན་དེ་ད་ང་ཚོ་ས་གནས་འདྲ་བོ་ཡིན་ན་ཏོག་ཙམ་དཀའ་ལས་ཡོད་དུས་ག་ལ། གནང་མཁན་དེ་ཚོ་ལ་དངོས་གནས་ང་ཚོ་ཡིན་ན་དེ་ཅིག་ཡི་རང་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ར། སོང་ཙང་ཀུན་དགའ་ལགས་2000ལ་ཕེབས་པ་ད་ག་རང་དེ་མ་ཐག་ཏུ་ཟེར་བ་ར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་རྩིས་པ་གནང་ཤག་དེ་ནས་2003ནས་2005བར་ཡང་ཕ་གི་ནིའུ་ཡོག་ནིའུ་ཇར་སི་གཞོན་ནུ་ལྷན་ཚོགས་སྐབས་དྲུག་པ་གི་ཚོགས་གཙོ་གནང་ཤག་འདི་རྣམ་པ་ཚོ་ནིའུ་ཡོག་ནིའུ་ཇར་སི་གི་གཞོན་ནུ་ཟེར་དུས་སྤྱིར་བཏང་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་གཞོན་ནུ་མང་པོ་ཡོད་པའི་ནང་གཞོན་ནུ་ལས་ཀ་མང་ཤོས་ཅིག་དེ་ནིའུ་ཡོག་དང་ནིའུ་ཇར་སི་རྣམ་པ་ཚོ་ཆགས་ཀྱི་ཡོད་རེད་ཡ། ལས་འགུལ་མང་ཤོས་སྤེལ་མཁན་ཅིག་རེད། ད་དེའི་ས་གནས་དེ་གི་ཚོགས་གཙོ་དེ་ཁོང་གིས་གནང་ཤག་ཞུ་ཡས་ཡིན། དེ་ནས་2000ནས་2005བར་དེ་བར་དེ་རེད་ཤག་ཞར་དང་ཞོར་ལ་ཡ་ནིའུ་ཡོག་དང་ནིའུ་ཇར་སི་རྣམ་རྒྱལ་སློབ་ཟུར་ཚོགས་པའི་ཡང་ཚོགས་གཙོ་གནང་ཤག་དེ་ནས་2007ནས་2012བར་ཡང་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྟུད་མར་ཐེངས་གཉིས་གནང་ཤག་རེད་བ། སྔོན་མ་བལ་ཡུལ་ལ་བཞུགས་པའི་སྐབས་སུ་ཡང་མངའ་རིས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་གནང་འདུག་དེ་ནས་ཨ་རི་ལ་ཕེབས་པའི་རྗེས་ལ་ཡང་ཡང་བསྐྱར་ས་གནས་ད་ཨ་རི་གི་ས་གནས་ཀྱི་མངའ་རིས་ཚོགས་པའི་གི་ཚོགས་གཙོ་བསྟུད་མར་ཐེངས་གཉིས་གནང་ཤག་ད་དེ་ནས་2012ནས་2014བར་བོད་རིགས་སྤྱི་མཐུན་ཚོགས་པ་སྐབས་13པའི་གི་ཚོགས་གཙོ་གནང་ཤག་རེད་བ། ད་ཕལ་ཆེར་སྤྱི་ཁང་ཉོ་བའི་སྐབས་འདི་དང་ཁེལ་གྱི་ཡོད་ར། ནིའུ་ཡོག་གི་སྤྱི་ཁང་སྐད་གྲགས་ཆེན་པོ་འདུག་ད་དེ་ནས་ ནས་2017་ནས་2019་བར་ལ་ཡང་ཡང་བསྐྱར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གནང་ཞིང་། ད་གང་ལྟར་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཐེངས་མ་གསུམ་གནང་ཞིང་རྣམ་པ་ཚོ་ཞུ་ཡས་ཅིག་ལ། དེ་ནས་2022་ལོ་ལ་ཡང་མངའ་རིས་བརྟན་བཞུགས་ཚོགས་པ་སྐབས་བཞི་པའི་གི་ཚོགས་གཙོ་གནང་ཞིང་། ད་དེ་ནས་2022་ནས་2025་བར་ཡང་བསྐྱར་དབུས་མངའ་རིས་སྤྱི་མཐུན་ཚོགས་པ་སྐབས་11་པའི་ཚོགས་གཙོ། ད་ས་གནས་ནས་ཡར་སེན་ཊར་ལ་ཡར་འགྲོ་ཞིང་དབུས་ལ་ཡར་དབུས་ཀྱི་ཚོགས་གཙོ་གནང་ཞིང་བ། ད་ཕལ་ཆེར་ས་གནས་ལ་ནིའུ་ཡོག་ལ་ཐེངས་མ་གསུམ། བལ་ཡུལ་ལ་ས་གནས་ཐེངས་མ་གཅིག་བཞི་གནང་ཚར། ད་སེན་ཊར་ལ་ཡར་འགྲོ་དུས་དབུས་ལ་ཐེངས་མ་གཅིག་11་པའི་ཚོགས་གཙོ་གནང་ཞིང་། དེ་ནས་2025་ནས་དབུས་མངའ་རིས་སྤྱི་མཐུན་ཚོགས་པའི་སྐབས་12་པའི་ཚོགས་གཙོ་གནང་ཞིང་། ད་ད་ལྟ་བར་དུ་ཡང་མུ་མཐུད་ནས་དབུས་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་གནང་བཞིན་པ་རེད་ཟེར་བ། ད་དེ་སྤྱི་པའི་གི་ལས་ཀ་དེ་བྱས་ནས་ཞར་དང་ཞོར་ལ་ད་རྩ་བའི་ནམ་རྒྱུན་ལྡན་དུ་ཁོ་རང་སྒེར་གྱི་ཕྱག་ལས་འདི་ས་ཁང་ཚོང་ལས་ད་ག་རེ་ལབ་ཀྱི་རི་ཡལ་སི་ཊེཊ་ལབ་ར། འོ་འདི་ད་འདི་ཀུན་དགའ་འཕྲིན་ལས་ལགས་ཀྱི་ད་ལོ་རྒྱུས་མདོར་བསྡུས་ཟེར་ན་རྒྱས་པ་ཟེར་ན་དེ་འདྲ་འདྲ་པོ་ཅིག་རེད་ཤག་ཨ་ནི་རྣམ་པ་ཚོ་ལོ་རྒྱུས་ནང་ལ་ང་ཚོ་གཟིགས་པ་ཡིན་ན། ད་དེ་ནས་ང་ཚོ་ག་རེ་ཧ་གོ་གི་འདུག་ད་དེ་ང་རང་གི་བསམ་ཚུལ། རྣམ་པ་ཚོ་ཡང་ཡིན་གཅིག་མིན་གཅིག་མོས་མཐུན་གནང་དགོས་མ་ཡོད་མ་རེད་བ། ད་ང་རང་བསམ་ཚུལ་རེད། ངས་གོ་སྐབས་འདི་དང་སྟབས་བསྟུན་ནས་དེ་རིང་རྣམ་པ་ཚོ་ཚིག་ཁ་ཤས་ཤིག་ཞུས་ན་བསམ། ད་ག་ཟེར་ན། ནམ་ཞག་རྒྱུན་ལྡན་ནས་ང་འགྲོ་བ་ཡིན་ན་སྤྱི་ཚོགས་ནང་ད་ཆབ་སྲིད་ཀྱི་དོ་སྣང་། རྒྱལ་སྤྱི་ཡིན་ན་རེད། རྒྱ་ནག་ཡིན་ན་ཡིན་རེད། ད་ཚང་མ་ལ་དོ་སྣང་བྱེད་མཁན་མི་ཞིག་རེད། ཤེས་མ་ཤེས་འདི་རྣམ་པ་ཚོ་གི་ཚོད་དཔག་གནང་སྟངས་འདྲ་མི་འདྲ་ཡོང་གི་རེད། ཡིན་པ་ཡིན་ན་ཡང་། ད་ནམ་རྒྱུན་ང་ཚོ་ཉམས་མྱོང་མི་འདུག་ལབ་ཡ་སྐད་ཆ་ཤོད་པ་འདི་ཀུན་དགའ་ལགས་ལ་ཟུག་ས་མ་རེད་ཞུ། ག་ཟེར་ན། ད་འདི་ལྟ་ན་ཚང་མ་ཉམས་མྱོང་གི་ཚོད་དེ་འདུག་གཅིག་བྱས། དེ་ནས་གཅིག་ནམ་རྒྱུན་ང་ཚོ་ག་རེ་ལབ་པ་ལབ་པ་ན་ཁོ་ད་སྤྱི་འཐུས་ལམ་ཁ་ཆེ་རིང་པོ་ནམ་རྒྱུན་སྤྱི་པ་ན་ལས་ཀ་ཅིག་བྱེད་མྱོང་མེད་པ་ཟེར་གྱི་རེད། ཤི་གོ་ར་ང་ཚོ། དེའི་གི་རིག་པ་དེ་ཚང་མ་འདི་ནས་ལན་ཐེབས་འགྲོ་གི་འདུག་ཨ་རི་ལ་སླེབས་པ་ནས་ས་ཐམ་པ་འདི་ལས་ཀ་བྱེད་བྱེད་པ་རེད་འདུག་སོང་ཙང་། སྤྱི་འཐུས་རྐུབ་བཀྱག་ལ་རྔམ་ར་མ་གཏོགས་ནམ་རྒྱུན་སྤྱི་པ་ལས་ཀ་བྱེད་མྱོང་ཡོད་མ་རེད་ཟེར་དང་། ནམ་རྒྱུན་ནས་སྤྱི་པ་ལ་དོ་སྣང་ཡོད་མ་རེད་ཟེར། འདི་ཚོ་ཚང་མ་ད་འདི་ཚོ་གི་ལན་ཐེབས་འགྲོ་གི་འདུག་གཅིག་བྱས། དེ་ནས་གཅིག་དེ་ག་རེ་ལབ་པ་ཡིན་ན། ད་དེང་སང་ང་ཚོ་སྤྱི་འཐུས་དེ་བོད་པའི་སྤྱི་ཚོགས་ནང་ལ་ཆེ་མཐོང་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན། སྤྱི་འཐུས་དེ་བཀའ་ཤག་གི་ནང་ལོགས་ལས་ཀ་ག་རེ་བྱེད་ན་རེད་མ་བྱེད་ན་རེད། བཀའ་ཤག་གིས་ང་ཚོ་བ་ཇེཊ་སྔོན་རྩིས་བཟོ་དུས་ཡིན་པ་ཡིན་ན། འགྲོ་སོང་བཏང་དུས་ཡིན་པ་ཡིན་ན། ག་བ་ལ་བཏང་དགོས་ཡིན་ན། ག་འདྲས་བཏང་ཡིན། འདི་ཚང་མ་དྲི་བ་བཏང་མཁན་དེ་སུ་ཆགས་དགོས་ལབ་པ་ཡིན་ན། སྤྱི་འཐུས་ཆགས་ཀྱི་ཡོད་རེད། དེ་འདྲའི་ཅིག་ལ་བརྟེན་ནས། བར་ལམ་ང་ཚོ་སྤྱི་ཚོགས་ནང་ལ་སྤྱི་འཐུས་དེ་ད་མཐོང་ཆེན་པོ་ཆགས། སྐད་གྲགས་ཆེན་པོ་ཆགས། མང་ཚོགས་ཀྱི་དགའ་མོས་ཆེན་པོ་ཆགས་དུས་ག་ལ་མ་གང་ཅིག་མཉམ་དུ་ད་སླེབས་དགོས་དེ་ཁྱད་ཡོད་མ་རེད་ར། དེ་འདྲ་ཡིན་དུས། ཨ་ནི་རིགས་གཅིག་གིས་སྤྱི་པ་ན་ལས་ཀ་ཞེ་དྲག་བྱེད་མ་མྱོང་མཁན། ནམ་ཞག་རྒྱུན་ལྡན་ནས་སྤྱི་ཚོགས་ཀྱི་གནས་ཚུལ་ལ་དོ་སྣང་མ་བྱས་པ་ཡིན་ན། སྤྱི་འཐུས་འདུག་སེ་སླེབས་པ་དང་ཨ་ནི་ལངས་སླེབས་ཀྱི་འདུག་ཨ་ནི་པར་སྦྱར་བྱས། ད་ཕ་ཡུལ་གཅིག་པ་ཡིན་ན་ག་རེ་ཡིན་ན་ཨ་ནི་སྦྱར་བྱས། དེ་ནས་ལོ་རྒྱུས་མང་དག་ཅིག་བྲིས་བྱས། རྣམ་པ་ཚོ་ཡོད། ཁ་སང་སྔོན་འགྲོ་ལ་ཡིན་པ་ཡིན་ན་རེད། རྣམ་པ་ཚོ་དངོས་གཞི་ལ་ན་གཟིགས་པ་ཡིན་ན་རེད་ཅིག་ནམ་རྒྱུན་ལོ་བཞི་དང་ཕྱེད་ཀའི་རིང་ལ་ཁྱོན་ནས་མཐོང་ཡག་པ་ཡོད་མ་རེད། ཡོད་ནི་ཡོད་ཡོད་རེད། ཡོད་མཐོང་ས་མེད་སྐྱོ་ཅིག་འདུག་སེ་འོས་བསྡུ་སླེབས་པ་དང་གཉིས་ཚན་ཐོན་ཡོང་མཁན་མང་པོ་ཞིག་ཡོད་རེད་ད། སོང་ཙང་ཀུན་དགའ་ལགས་དེ་འདྲ་མ་རེད་ཟེར་ནས་ཞུ་གི་ཡོད་རེད་བ། ནམ་རྒྱུན་གཏན་ནས་དོ་སྣང་གནང་བསྡད་ཀྱི་རེད། དེ་འདྲ་ཡིན་དུས་ང་ཚོ་འོས་ཤོག་སུ་ལ་བླུགས་པ་ཡིན་ན་མ་བླུགས་སོ་སོ་དེ་བས་ཡང་མ་བླུགས་ཡ་ལ་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་བྱས། ཁྱེད་རང་གི་བླུགས་ས་འོས་ཤོག་མི་དེ་ནམ་རྒྱུན་གཏན་ནས་སྤྱི་པའི་གི་དོ་སྣང་ལས་དོན་ཐོག་དོ་སྣང་བྱེད་མཁན་ཅིག་རེད་ཤག་མ་བྱེད་མཁན་ཅིག་རེད་ཤག་ཁོ་སྤྱི་འཐུས་བྱས་ཏེ་རྐུབ་བཀྱག་གི་ཆེད་དུ་བྱེད་ཀྱི་འདུག་ཁོ་རང་གི་གཏམ་སྙན་གྲགས་ཆེད་དེ་ཚོ་རྣམ་པ་ཚོ་ཡང་ཅིག་དགོངས་པ་ཡག་པོ་བཞེས་དགོས་ཡོད་གལ་ཆེན་པོ་རེད་ཞུ་གཅིག་དེ། དེ་ནས་ང་ཚོ་སྤྱི་འཐུས་ཀྱི་ད་ད་ལན་དངོས་གཞི་ལ་རྣམ་པ་ཚོ་སྲིད་སྐྱོང་འོས་ཤོག་བླུག་ཡས་མེད་རེད་ད། དེ་མི་དེ་མང་པོ་ཅིག་ཡང་འོས་ཤོག་བླུག་ག་འགྲོ་གི་མི་འདུག་ད་ངས་སྐད་ཆ་ངོ་གོ་གི་འདུག་ར། ད་སྤྱི་འཐུས་འོས་ཤོག་བླུག་ག་འགྲོ་མི་འགྲོ་མི་འདུག་སྲིད་སྐྱོང་ངོས་ནས་ཤོར་སོང་ལབ་ཀྱི། སྲིད་སྐྱོང་ངོས་ནས་ཐོབ་ཚར་སོང་། ད་ག་རེ་ཡིན་ན་མིན་ན་སྤྱི་འཐུས་འོས་ཤོག་མ་བླུག་ག་མ་འགྲོ་མཁན་དེ་ནས་མང་པོ་ཡོད་ས་རེད། སོང་ཙང་ངས་དེ་རིང་འདིའི་བརྒྱུད་ཅིག་ངའི་ངོ་དེབ་ཐད་གཏོང་འགྲོ་གི་རེད། མང་པོ་ཅིག་མཐོང་གི་རེད། ཁྱེད་རང་ཚོ་ངོ་ཤེས་པ་སྤུན་ཀྱག་ཚོ་ལ་སྐད་ཆ་བཤད་ཅིག་ཡིན་གཅིག་མིན་གཅིག་སྤྱི་འཐུས་འོས་ཤོག་བླུག་པ་ཕེབས་རོགས་བྱེད་ཅེས་འབོད་སྐུལ་ཞུ་རོགས་བྱེད་ཞུ་ཡོད་ལ། ག་ཟེར་ན་སྤྱི་འཐུས་དེ་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཁྲིམས་མང་པོ་ཅིག་འདི་བཟོས་པ། བཀའ་ཤག་གི་བསམ་ཚུལ་གྲོས་ཚོགས་ནང་འཁྱེར་འགྲོ་གི་རེད། བསམ་ཚུལ་འཁྱེར་ཡས་མ་གཏོགས་ལག་པ་བཀྱག་ཡས་ཐོབ་ཐང་དེ་བཀའ་ཤག་ལ་རྩ་བ་ཉིད་ནས་ཡོད་མ་རེད། ལག་པ་བཀྱག་ཡས་ཐོབ་ཐང་ནི་སྤྱི་འཐུས་ལ་མ་གཏོགས་སུ་གང་ལ་མེད་རེད། དམངས་གཙོ་སྤྱི་ཚོགས་ནང་ལ་ལག་པ་མང་ཉུང་གི་ཐོག་ནས་ཐག་གཅོད་བྱེད་འགྲོ་གི་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྤྱི་འཐུས་འོས་ཤོག་བླུག་པར་ཕེབས་རོགས་བྱེད་ཅེས་རྣམ་པ་ཚོ་སོ་སོ་ངོ་ཤེས་པ་ལ་འབོད་སྐུལ་ཞུ་རོགས་བྱེད། ད་ག་ནང་བཞིན་དེ་རིང་ངའི་ཐད་གཏོང་དེ་བརྒྱུད་བྱས་ནམ་རྒྱུན་ང་ལ་དགའ་མོས་བྱེད་མཁན་ཡིད་ཆེས་བྱེད་མཁན་ཚང་མ་ལ་འབོད་སྐུལ་ཞུ་ཡས་ལ། ཡིན་གཅིག་མིན་གཅིག་སྤྱི་འཐུས་འོས་ཤོག་བླུག་པར་ཕེབས་རོགས་བྱེད་ཅེས་ཞུ་ཡས་ལ། སྟོང་པ་ཞིག་ལ་ཁྱད་ཡོད་མ་རེད། གཉིས་ཡིན་ན་ཡིན་གཅིག་མིན་གཅིག་གཉིས་བླུག་དགོས་མ་རེད། 10་ཡིན་ན་ཡིན་གཅིག་མིན་གཅིག་10་བླུག་དགོས་མ་རེད། རེད་བ། ཨ་ནི་ཁ་སང་ཉི་མ་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་མི་ནི་སོ་ཊ་ལ་བོད་གཞུང་གི་ད་ཨ་སྒོར་ས་ཡ་4་འགྲོ་སོང་བཏང་བྱས་ཁང་པ་གི་ལས་གཞི་ཞུ་བ། ད་ཁ་སང་གྲོས་ཚོགས་བྱེད་དུས་ག་ལ་ཁང་པ་གི་ཁང་པ་ས་ཆ་དེ་མི་ལ་ཤོར་ཚར་འདུག་བ། སོང་ཙང་དེ་ཚོ་པེ་ཤག་དེ་མར་བཏང་མ་བཏང་དེ་སྤྱི་འཐུས་ལག་པ་ལ་རང་པ་ཟེར་ར། བཀའ་ཤག་གི་འཆར་གཞི་ཡག་པོ་ཞིག་འདུག་དེ་པེ་ཤག་ཞིག་དགོས་ལབ་ཀྱི་འདུག་ལབ་ནས་ཡར་ལབ་ཀྱི་རེད། གྲོས་ཚོགས་ནང་ལ་བགྲོ་གླེང་བྱས་བྱས་བཏང་དགོས་འདུག་དགོས་མི་འདུག་བཀའ་ཤག་ལ་ཡོད་མ་རེད། ད་ཐག་གཅོད་བྱེད་དབང་ཆ་ཡོད་ད་ལ། དེ་འདྲ་ཞིག་རྣམ་པ་ཚོ་སྤྱི་འཐུས་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་རྣམ་པ་ཚོ་ལ། ན་མང་ཚོགས་མང་པོ་ཅིག་བཀའ་ཤག་ལ་དོ་སྣང་ཆེ་ཡ་འདུག་ཅིག་དང་དེ་དུས་སུ་ནོར་བུ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་སྤྱི་འཐུས་འོས་ཤོག་བླུག་ག་ཡིན་གཅིག་མིན་གཅིག་ནི་དེ་རྒྱུན་ཕེབས་རོགས་ཅེས་ཞུ་ཡས་གཅིག་དེ། ད་དེ་ནས་མཐའ་མ་དེ་ལ་ཀུན་དགའ་འཕྲིན་ལས་ལགས་ང་ཚོ་ས་གནས་འདིར་ཕེབས་པ་དེར་ཐུགས་རྗེ་ཆེ་ཞུ་དགོས་རེད། དེ་ག་རེ་བྱས་ནས་ལབ་པ་ཡིན་ན་དུས་སྐབས་སུ་ཡང་ང་ཚོ་ལ་ཐོབ་ཐང་ག་རེ་ཟེར་ན་ང་ཚོ་གི་འོས་ཤོག་བླུག་ས་མི་དེ་ལ་ང་ཚོ་གི་དྲི་བ་གཏོང་ཡ་གི་ད་ང་ཚོ་ལ་ཐོབ་ཐང་ཆེ་ཤོས་དེ་འོས་བསྡུ་སྐབས་སུ་ཡོང་གི་ཡོད་རེད། ནམ་རྒྱུན་རྣམ་པ་ཚོ་སྲིད་སྐྱོང་ཕེབས་ན་སྤྱི་འཐུས་སུ་ཕེབས་པ་ཡིན་ན་ང་ཚོ་དྲི་བ་བཏང་ན་ད་བོད་རིགས་ཚོགས་པའི་ནང་སུ་ཡིན་ན་ཅིག་སྐར་མ་གཅིག་མ་བཏང་ཆོག་མ་རེད། ད་ལར་སྐར་མ་གཉིས་མ་ཞིག་མེད། ད་དྲི་བ་གཅིག་མ་བཏང་ཆོག་མ་རེད། དྲི་བ་གཅིག་མི་གཅིག་དེ་རྫོགས་ལ་མ་རྫོགས་དྲི་བ་ལ་ཚིམ་འགྲོ་ལ་དུས་ག་ལ་མི་ཚ་བ་ཚ་གི་འགྲོ་ཤོག་དྲི་བ་བཏང་ཐུབ་མི་འདུག་ང་ཚོ་དྲང་པོ་བཤད་ན། རེད་བ་ཡ། ད་ག་ནང་བཞིན་གྱི་མི་ཁ་ཤས་སླེབས་དུས་ག་ལ་ཆུ་ཚོད་2་ཙམ་བཤད་བྱེད་ཀྱི་འདུག་ཆུ་ཚོད་2་ཙམ་ཁོ་རང་ཚོ་སྐད་ཆ་བཤད་ན་ང་ཚོ་དྲི་བ་འདི་ལ་དྲི་བ་གཉིས་གསུམ་ད་དུས་ཚོད་རྫོགས་ཚར་རེད། ད་ཚོགས་ཁང་འདི་དུས་ཚོད་རྫོགས་ཚར་ད་ཁོ་ཚོ་འགྲོ་ཤག་གི་འདུག་སོང་ཙང་ང་ཚོ་དྲི་བ་བཏང་ཡག་གི་དུས་ཚོད་ཡག་ཤོས་དེ་ག་དུས་ལབ་ན་འོས་བསྡུ་སྐབས་སུ་རེད། དེ་རིང་ད་ཀུན་དགའ་འཕྲིན་ལས་ང་ཚོ་ས་གནས་ལ་ཕེབས་བྱས། ང་ཚོ་ལ་མར་གདོང་བསྟན། ཁྱེད་རང་གི་འཆར་གཞི་དེ་ང་ཚོ་ལ་མར་བཤད། ད་ང་ཚོ་གི་སེམས་པ་ནང་ལ་ཁྱེད་རང་ལ་འདོད་ན་རེད་མ་འདོད་ན་རེད་བ། དྲི་བ་ག་རེ་ཡིན་ནའི་བཏང་ཡག་གི་ཐོབ་ཐང་དེ་ང་ཚོ་ལ་གནང་བ་དེ་ངས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་ལ། དམངས་གཙོ་ནང་ལ་དེ་དཔེ་གལ་ཆེན་པོ་རེད། ང་ཚོ་འཛམ་བུ་གླིང་ག་པར་ལྟ་བ་ཡིན་ནའི་དཔེར་ན་ང་ཚོ་མཚམས་མཚམས་ཨ་རི་ལ་ཌོ་ནལ་ཊམ་དང་ག་རེ་དེ་བགྲོ་གླེང་བྱེད་དུས་ང་ཚོ་ཚང་མ་ཧང་སང་ཊི་ཝི་ནང་ལྟ་གི་འདུག་མི་ས་ཡ་གཉིས་ཕོག་སི་ནིའུ་སི་མི་ས་ཡ་གསུམ་གྱིས་དེ་ཅི་ཅི་ཤི་བལྟ་ཤག་ཌོ་ནལ་ཊམ་གྱིས་དེ་བཤད་ཚེ་བྷའི་ཌེན་ཁ་བ་ང་ཚོ་མ་ཧང་སང་ལྟ་གི་འདུག་ན་ང་རང་ཚོ་སྒང་ལ་བབས་དུས་ག་ལ་བགྲོ་གླེང་མ་བྱས་ནས་མི་ཁས་ལྷག་མི་འདུག་ཁ་བཙུམ་བསྡད་ཤག་འདུག་ད་ག་ནང་བཞིན་ང་ཚོ་རྒྱ་གར་གྲོས་ཚོགས་ལ་ལྟ་གི་ཡོད་རེད། མོ་དི་དང་ར་ཧུལ་གྷན་དྷི་རྩེ་གི་འདུག་ང་ཚོ་ག་ཚོད་སྒང་ནས་ལྟ་གི་འདུག་ར་ཧུལ་གྷན་དྷི་གིས་མོ་དི་ཏག་ཏག་བཟོས། མོ་དི་གིས་ར་ཧུལ་གྷན་དྷི་ཏག་ཏག་བཟོས་ན་ཀི་ལིབ་ཆུང་ཆུང་ཚོ་ཕར་བཏང་སོང་། ང་ཚོ་ཞེ་པོ་ཅིག་དགའ་སྣང་བྱེད་ཀྱི་འདུག་ང་ཚོ་དམངས་གཙོ་ལ་མང་ཚོགས་ནང་གི་བགྲོ་གླེང་གི་རྣམ་པ་དེ་ལ་ང་ཚོ་ཞེ་པོ་ཅིག་འདི་བྱེད་ཀྱི་འདུག་ལོངས་སྤྱོད་བྱེད་ཀྱི་འདུག་དགའ་སྣང་བྱེད་ཀྱི་འདུག་དེ་ང་ཚོ་ལ་གོང་ས་མཆོག་གིས་གནང་བཞག་ཡོད་རེད། ང་ཚོ་ལ་དེ་ཁ་ཆེམས་བྱེད་རག་གི་མ་རེད་ལ། དེ་བྱེད་དུས་ད་ཁོང་ཚོ་ང་ཚོ་རྩ་ལ་སླེབས་དུས་ག་དེ་ང་ཚོ་ལ་གོ་སྐབས་དེ་རག་གི་རེད་ད། དེ་ང་ཚོ་བེད་སྤྱོད་བྱེད་ཁྱེད་རང་ཚོ་དྲི་བ་ག་རེ་ཡོད་པ་ཡིན་ན་དེ་བཏང་ཆོག་རེད་ད། འདས་པའི་གི་དུས་ཚོད་ནང་ལ་ཀུན་དགའ་འཕྲིན་ལས་ཀྱི་ལས་དོན་བྱེད་ཕྱོགས་ཁ་ཤས་ཐོག་ལ་ཁྱེད་རང་ཚོ་དྲི་བ་ཡོད་པ་ཡིན་ན་བཏང་དགོས་འགྲིག་གི་རེད་ད། དེ་འདྲའི་ནས་ཀུན་དགའ་འཕྲིན་ལས་ལགས་ཀྱིས་དུས་ཚོད་བཏོན་ཕེབས་པ་དེ་ངས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བའི། གལ་སྲིད་ཐོབ་པ་ཡིན་པ་ཡིན་ན་ཡང་རེད་བ། མ་འོངས་པ་ལ་ལོ་5་ནང་ལོགས་ལ་ཡང་ང་ཚོ་ས་གནས་ནང་ལ་ཡང་ཐེངས་མ་གཅིག་གཉིས་ཤིག་ཕེབས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཡོང་། ད་ང་ཚོ་ས་གནས་ལ་མི་ཉུང་ཉུང་རེད་ན་མི་གང་ཡོད་པ་དེ་དངོས་གནས་མི་ལྷག་བསམ་རྣམ་དག་རྙོག་དྲ་ཞེ་དྲག་མེད་རྒྱུ། འཇམ་ཐིང་ཐིང་སོ་སོ་ལས་ཀ་སྤྱི་པའི་ལྷག་བསམ་རྣམ་དག་ཤ་སྟག་ཆགས་བསྡད་ཡོད། རྙོག་དྲ་ང་ཚོ་ས་གནས་ནང་ལ་རྙོག་དྲ་འདྲ་པོ་ད་ལྟ་བར་དུ་བཅད་ཡོད་མ་རེད། ཆོལ་ཁའི་རྙོག་དྲ། ལུང་པ་ལུང་ཚན་རྙོག་དྲ། ཆོས་བརྒྱུད་རྙོག་དྲ། གཞིས་ཆགས་དང་བལ་ཡུལ་དང་གཅིག་ལ་ཡ་ཞིག་དང་དེ་ཚོ་རྙོག་དྲ་གཅིག་ཀྱང་ཡོད་མ་རེད་ང་ཚོ་ས་གནས་ལ། དེ་འདྲ་ཡིན་དུས་ཨ་ནི་མ་འོངས་པར་ཐོབ་པ་ཡིན་ན་ཡང་ང་ཚོ་ས་གནས་ལ་ཐེངས་མ་གཅིག་གཉིས་ཕེབས་བྱས། ང་ཚོ་ས་གནས་ལ་ཡང་ཡུལ་སྐོར་སྤྲོ་འཆམ་འགྲོ་སའི་ས་ཆ་སྐད་གྲགས་ཆེན་པོ་ཟེར་འདི་ལྟ་བུ་ཡོད་རེད། དེ་འདྲ་ཕེབས་ན་ནི་ངས་ཕེབས་རོགས་བྱེད་ཅེས་ཞུ་གི་ཡོད། ཨ་ནི་ཕལ་ཆེར་དེ་འདྲ་འགྲོ་གི་ཡིན་ས་རེད། ཨ་ནི་ཀུན་དགའ་འཕྲིན་ལས་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡོད། དཔལ་ལྡན་ནོར་བུ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དེ་སྤྱི་འཐུས་འོས་མི་ཀུན་དགའ་ལགས་ཀྱིས་ཨ་ནི་ས་ཞིང་འགན་བཞེས་སྐྱེས་པ་དང་ཨ་ནི་ང་རང་ཚོ་འོས་ག་འདྲ་བླུག་དགོས་ཀྱི་ཡོད་མེད་དེ་འདྲའི་སྒང་ལ་ལམ་སྟོན་ཡག་པོ་ཕེབས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཀུན་དགའ་ལགས་ཀྱི་གཏམ་བཤད་དེ་དབུ་འཛུགས་གནང་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐོག་མ་དེ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཨ་ནི་དེ་རིང་དེ་སུ་ཆུ་ཡང་ཀ་དུས་ཀ་ཨ་ནི་དེ་རིང་དེ་ཀལ་ག་རི་ལ་རྣམ་པ་ལྷན་རྒྱས་ཚང་མ་མཇལ་བ་དགའ་བོ་བྱུང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ས་གནས་འདིར་སླེབས་པ་དང་པོ་ཡིན། ཨ་ནི་དེ་ཡིན་དུས་ཅིག་ཐོག་མ་ཀལ་ག་རི་ལ་ཅིག་འགྲོ་དགོས་ཀྱི་འདུག་རྣམ་པ་ལྷན་རྒྱས་ཚོ་ཅིག་ཐུག་དགོས་ཀྱི་འདུག་ཡིན་པ་ཡིན་ན་ཡང་ད་ཅིག་འབོད་སྐུལ་ཞུ་ས་དང་ག་འདྲས་བྱས་ན་ཡག་གི་རེད་ཟེར་ནས་བཀའ་མོལ་ཞུས་བསྡད་པའི་སྐབས་མཚམས་ལ་ཨ་ནི་ངག་དབང་མཁྱེན་རབ་ལགས་ལ་འབོད་སྐུལ་ཞུས། དེ་ནས་དེ་འདྲས་བྱེད་དུས། རྣམ་པ་ལྷན་རྒྱས་ཚོ་གང་ལྟར་ཅིག་ད་རེས་ཀྱི་བརྒྱུད་རིམ་འདིའི་ནང་ལ་ཅིག་མ་མཇལ་ན་འགྲིག་གི་མི་འདུག་ཟེར་དེ་རིང་འདིར་སླེབས་པ་ཡིན། དེ་འདྲ་ཡིན་དུས་ད་ངག་དབང་མཁྱེན་རབ་ལགས་རེད། ད་ལྟ་བསྟན་འཛིན་ལུང་རྟོགས་ལགས་རེད། ཨ་ནི་ནོར་བཟང་ལགས་རེད། ཐུབ་བསྟན་ཡེ་ཤེས་ལགས་རེད། ཁོང་རྣམ་པ་ཚོ་གིས་ད་རེས་ཞོགས་ཀས་ནས་བྱས་ནས་ཕྱག་རོགས་གནང་སོང་། ལྷག་པར་དུ་དེ་རྣམ་པ་ལྷན་རྒྱས་ཚོ་ཕེབས་ཁོང་ནས་གོ་སྒྲིག་གནང་བྱས་པ་ལ་སོ་སོ་ངོས་ནས་ཐོག་མ་དེ་བཀའ་དྲིན་ཆེ་ཟེར་ཞུ་བ་ཡིན། ད་དེ་ནས་ང་ཚོ་ད་ ཐོག་མ་དེ་ལ་ཡང་ང་རང་ཚོ་ཚང་མའི་གི་དུས་དང་རྣམ་པ་ཀུན་ཏུ་དྲན་དགོས་ཡ་དེ་བསྟན་འཛིན་སྐྱེས་བུ་མཐའ་དག་གི་གཙུག་གི་མགོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བ་དང་། ལྷག་པར་དུ་བོད་པའི་གི་དམངས་གཙོའི་གི་འཕེལ་རིམ་དམངས་གཙོའི་གི་བརྒྱུད་རིམ་འདིའི་ནང་ལ་ཡང་ཁོང་གིས་དངོས་གནས་བཀའ་དྲིན་ཆེན་པོ་བྱས་བྱས་ང་ཚོ་གསོལ་རས་གནང་ཡོད་རེད། གསོལ་རས་གནང་བ་འདི་བདག་ཉར་ད་ཅིག་ཚང་མའི་གི་ངོས་ནས་གནང་དགོས་དེ་གལ་ཆེ་དོན་ཆེན་ཡིན་དུས། ད་ལྟ་ལུང་རྟོགས་ལགས་གསུངས་པ་ནང་དང་། དམངས་གཙོའི་གི་ནང་ལ་ད་བགྲོ་གླེང་ལྷག་པར་དུ་མི་མང་གི་དགོངས་ཚུལ་འདི་གལ་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ད་རེས་དེ་འདུག་སེ་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་བཅར་བ་ཡིན། ད་ག་ནང་བཞིན་གྱི་སྔོན་འགྲོ་སྐབས་ལ་ས་གནས་ཁག་ཁ་ཤས་ཅིག་ལ་ཕྱིན་པ་རེད། ཨ་ནི་ཅིག་སྐར་ཚོགས་རེད། ད་འདི་འདྲའི་ཅིག་གི་བརྒྱུད་རིམ་ཅིག་གི་ནང་ལ་ད་ལྟ་སྔོན་འགྲོ་ནས་དངོས་གཞི་ནང་ལ་ཡ་ད་ལྟའི་ཅིག་ད་རྣམ་པ་ལྷན་རྒྱས་ཚོ་ཚང་མས་མཁྱེན་ཡོད་རེད། ཨང་ཀི་གསུམ་པ་ལ་འདུག་སེ་སླེབས་བསྡད་ཡོད། ད་ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོ་སྐུ་མདུན་ལ་ད་རེས་བཅར་ཡས་ཀྱི་གཙོ་བོ་རྒྱུ་མཚན་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། རྩ་བའི་བོད་མི་མང་གི་སྤྱི་འཐུས་ཟེར་དུས་ཡ་གི་ས་གནས་ག་འདྲས་བྱས་ནས་ཕེབས་པ་ཡིན་ན་རེད། ཆོལ་ཁ་ཆོས་ལུགས་ག་འདྲས་བྱས་ནས་ཕེབས་པ་ཡིན་ན་རེད། ཕེབས་ཚར་དུས་བོད་མི་མང་གི་སྤྱི་འཐུས་རེད། ལྷག་པར་དུ་བཙན་བྱོལ་ནང་ལ་ལས་ལྷག་བོད་ནང་ལ་ཡོད་པའི་བོད་མི་གི་ངོ་ཚབ་མཚོན་ཐུབ་པའི་གི་ཆེད་དུ་ལ། ང་ཚོ་བོད་པའི་གི་གནས་སྟངས། བོད་པའི་གི་བདེ་སྡུག་བོད་མི་རིགས་ཀྱི་དངོས་གནས་དྲང་གནས་མ་འོངས་པའི་གི་ད་ག་སོགས་རེད། ཅིག་གནས་སྟངས་སྒང་ལ་བཀའ་མོལ་གནང་ཡ་ཅིག་སྒང་ལ་ཕེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་བཙན་བྱོལ་ནང་ལ་ཡོད་པའི་གི་སྒྲིག་འཛུགས་འདི་ང་ཚོ་ཡ་གི་གི་ངོ་ཚབ་མཚོན་དགོས་ཀྱི་ཡོད་དུས། བོད་ནང་ལ་ཡོད་བོད་མི་གི་ངོ་ཚབ་མཚོན་དགོས་ཀྱི་ཡོད་དུས། ཨ་ནི་དམངས་གཙོའི་གི་བརྒྱུད་རིམ་ནང་ལ་འདི་ཅིག་ད་རྣམ་པ་ལྷན་རྒྱས་ཚོ་ངོས་ནས་དགོངས་ཚུལ་ངོས་ནས་ཨིན་ཇིའི་སྒང་ལ་གསུང་གི་འདུག་ཨ། དཔེར་ན་ཁོ་བསམ་བློ་སིམ་པལ་ཡིན་པ་ཡིན་ན་ཡང་དོན་དག་ཆེན་པོ་ཡོད་པ་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་དགོངས་ཚུལ་བསྡུ་རུབ་དང་དགོངས་ཚུལ་ག་རེ་འདུག་དེ་གས་ཅིག་ཤེས་ཐུབ་ན་གལ་ཆེན་པོ་རེད་ཟེར། ད་གོང་ས་མཆོག་དབུས་པའི་གི་མཁས་དབང་དངོས་གནས་ཆབ་སྲིད་ཀྱི་ལམ་སྟོན་གནང་མཁན་ཚང་མས་གནང་བསྡད་ཡོད་རེད། དེ་འདྲ་ཡིན་དུས་སོ་སོ་འདྲ་བོ་ཞིག་ནས་བཅར་ཡས་ཀྱི་བརྒྱུད་རིམ་འདི་ཡིན། ད་ག་ནང་བཞིན་གྱི་བགྲོ་གླེང་འདྲ་བོ་ཡིན་ན་བྱེད་དགོས་ཀྱི་རེད། བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། དེ་ཡིན་པས་ན་ཁ་སང་རྡོ་རྗེ་དགྲ་འདུལ་ལགས་ཀྱིས་བགྲོ་གླེང་ཅིག་གནང་ཡས་ཀྱི་ཆ་ཚང་བྱས་ཚར་བའི་གཞུག་གུ་ལ། ཨ་ནི་ད་ལྟ་ཁོང་ཁ་ཤས་ཅིག་དུས་ཚོད་དང་ཅིག་གནང་གི་མེད་ཟེར་ནས་ཕྱིར་འཐེན་གནང་བཞག་དེ་འདྲ་ཡིན་དུས་ད་དུང་ཡིན་པས་ན་ཁ་སང་ཊོ་རོན་ཊོ་ལ་ཞུས་པ་ཡིན། ཅིག་དུས་ཚོད་འདི་གི་བརྒྱུད་རིམ་ནང་ལ་ཨ་ནི་ཏ་རིག་24བར་དུ་ལ་ཡ་ཨ་ནི་བགྲོ་གླེང་ཅིག་གནང་བྱས་གོ་སྒྲིག་གནང་གི་ཡོད་པ་ཡིན་ན། སོ་སོ་འདྲ་བོ་ཅིག་ཡིན་པས་ན་ག་བ་ཡིན་ན་བཅར་གྱི་ཡིན། ཁོ་མི་མང་གི་བསམ་ཚུལ་ག་རེ་ཡོད་པ་ཡིན་ན་འདི་ཉན་གྱི་ཡིན། ལྷག་པར་དུ་དྲི་བ་ཡོད་པ་ཡིན་ན་མི་སོ་སོའི་ངོས་ནས་ལན་འདེབས་ཞུ་དང་ཞུ། འོ་འདི་འདྲས་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་འདི་ནང་ལ་འགྲོ་བསྡད་ཀྱི་ཡོད། ད་རྣམ་པ་ལྷན་རྒྱས་ཚོ་དེ་རིང་དེ་དང་པོ་རེད། སྔོན་འགྲོ་སྐབས་ལ་མང་པོ་ཞུས་གྲུབ་པ་རེད། ད་རྩ་བའི་གཅིག་བྱས་ན་ཐུན་སུས་འགྲོ་གི་ཡོད་འགྲོ། ཡིན་པ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་ཞུས་པ་ནང་ལྟར་ད་ལྟ་ལུང་རྟོགས་ལགས་ཀྱིས་ད་ལྟ་སོ་སོའི་གི་ལོ་རྒྱུས་དེ་འགྲེལ་བཤད་ཞུས་པའི་ནང་ལྟར་གྱི་དངོས་གནས་ས་ཆ་གཅིག་སྐྱེས་ས་དེ་ད་བལ་ཡུལ་གྱི་མཐའ་མཚམས་རེད། འབྲོར་ཐང་ཟེར་རེད། དེ་ནེ་པ་ལི་གི་སྒྲ་རེད། ཚིག་དེ། ཡིན་པ་ཡིན་ན་བོད་པའི་གི་གོང་ས་མཆོག་གིས་གསོལ་རས་གནང་བ་དེ་ནོར་འཛིན་གླིང་གཞིས་ཆགས་ཟེར་རེད། ད་དུང་ཡིན་པ་ཡིན་ན་བོད་མི་ག་ལ་གང་འཚམ་ཡོད་རེད། ད་འདི་འདྲས་ཅིག་གི་མཐའ་མཚམས་ཅིག་ལ་ཡང་ལྷག་བསྡད་པའི་གི་སྐྱེ་མཚམས་ལ། ང་ཚོ་དཔེར་ན་འཛིན་གྲྭ་གསུམ་པ་རྗེས་ལ་སློབ་གྲྭ་འགྲོ་ས་ཡོད་མ་རེད། སོ་སོ་འདྲ་བོ་ཅིག་ན་ཕལ་ཆེར་ལོ་གཉིས་གསུམ་ཅིག་ཕ་མ་མཉམ་དུ་ལ་ཡ་ད་ང་ཚོ་དུད་འགྲོ་ལ་ཡོད་རེད་བ། རྟ་གི་སྒང་ལ་ཡ་ང་ཚོ་ག་སོ་རེད། ད་ཁོ་འོ་འདྲེན་བྱས་བྱས་ནས་ད་དེ་འདྲས་བྱས་ནས་ཚོང་བརྒྱབ་ནས་འགྲོ་བསྡད་ཡོད་རེད། ནང་མི་གི་ཅིག་འཚོ་བ་གནས་སྟངས་དེ། དེ་འདྲས་བྱས་བྱས་ནས་ལོ་གཉིས་གསུམ་བསྡད་པ་ཡིན། དེ་འདྲས་རྗེས་ལ་ཡ་གོང་ས་མཆོག་གི་ཐུགས་རྗེ་དང་ཤེས་རིག་གི་ཐུགས་རྗེ་བཀའ་དྲིན་ལ་བལ་ཡུལ་ནང་ལ་རྣམ་རྒྱལ་སློབ་གྲྭ་ཟེར་མཁན་ཅིག་བཙུགས་ཡས་རེད། འདིའི་ནང་ལ་ཡ་ས་ཁུག་ལུང་ཁུག་ཆ་ཚང་ནས་སྤུ་གུ་བསྡུ་རུབ་བྱེད་ཀྱི་ཡོད་རེད་གསུངས། བྱས་དུས་ང་ཚོ་སྤུ་གུ་24བསྡུས་ཡོད་རེད། ད་དེ་དུས་ཤར་ཁུམ་བུ་ནས་ཡོད་རེད། འབྲོར་ཐང་ནས་ཡོད་རེད། སྤོག་ར་ནས་ཁ་ཤས་ཡོད་རེད། ད་སྤོག་ར་ཚོ་འདི་གནས་སྟངས་ང་ཚོ་ལས་ཞེ་དྲག་ཡག་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཏིར་སུ་ལི་ར་སུ་བ་ཞེས་གསུངས་རེད། ཡང་ཁོ་རང་ཕ་གིའི་ནང་ལ་སྐྱིད་རོང་དེ་འདྲ་མང་པོ་ཡོད། དེ་འདྲས་ཀྱི་གནས་སྟངས་གང་ལྟར་ཁོར་ཡུག་འདིའི་ནང་ལ་ཡང་བསྡུ་རུབ་བྱས་བྱས་སྤུ་གུ་24ང་ཚོ་ཡར་བསྡུས་པ་རེད། དེ་འདྲས་བྱས་གོ་སྐབས་བྱུང་། དེའི་གོ་སྐབས་ཀྱི་བརྒྱུད་རིམ་ནང་ནས་ཅིག་སློབ་གྲྭའི་གི་ག་ལ་གང་འཚམ་བྱས། དེའི་གཞུག་གུ་ལ་ད་སྤྱིར་བཏང་བལ་ཡུལ་ནང་ལ་རྣམ་པ་ལྷན་རྒྱས་ཚོ་མཁྱེན་གྱི་རེད། ག་རེ་ཟེར་དགོས་རེད། ད་ང་ཚོ་ཚོང་མ་བརྒྱབ་ནས་འགྲོ་ས་ཞེ་དྲག་མེད་པ་འདྲ་བོ་ཞིག་རེད། ང་ཚོ་དེ་བལ་ཡུལ་ནས་ཕེབས་ཐེངས་མང་པོ་ཡོད་རེད། དེ་འདྲའི་ཅིག་གི་བརྒྱུད་རིམ་ནང་ལ་སློབ་གྲྭ་ཐོན་ཚར་བའི་གཞུག་ལ་ཚོང་རྒྱག་གི་རྒྱག་གི་ཡང་སློབ་སྦྱོང་ཀོ་ལེཇ་དང་ཏེས་ཏེས་འགྲོ་གི་དེ་འདྲས་དེ་འདྲས་བྱས་བྱས་ནས་བལ་ཡུལ་ནང་གི་གནས་སྟངས་དེ་དེ་འདྲ་ཡིན། ད་ཡིན་པ་ཡིན་ན་ཡང་བལ་ཡུལ་ནང་ལ་ཡོད་པའི་སྐབས་མཚམས་ལ་དགེ་རྒན་རྣམ་པ་ཚོ་གི་བཀའ་སློབ་རེད། ནང་མི་རེད། ད་ཕ་མ་རེད། ཚང་མས་ཀྱི་གང་ལྟར་ང་ཚོ་སྤྱི་པ་དེ་གལ་ཆེན་པོ་རེད་ཟེར་དེ་སེམས་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད། འདི་ཡིན་དུས་སློབ་གྲྭའི་སྐབས་ནས་ད་རྒན་བདག་རེད། སྤྱི་པའི་རྒན་བདག་རེད་བྱས་པ་དང་། ལྷག་པར་དུ་མཉམ་དུ་སློབ་གྲྭ་ཐོན་ཚར་བའི་གཞུག་གུ་ལ་ང་ཚོ་བལ་ཡུལ་ནང་ལ་ཡ་གཞོན་ནུ་ལ་དཀའ་ངལ་ཡོད་རེད། ལས་འགུལ་སྤེལ་ཡས་ལ་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གཅིག་བྱས་ན་དུ་བ་ལ་མང་པོ་ཡོད་ཀྱི་རེད། ཁོ་རང་ཚོ་ད་ལྟ་རྒྱ་གར་ནས་སློབ་གྲྭ་ཐོན་བསྡད་པའི་གི་ད་དེའི་སྐབས་ཀྱི་གཞོན་སྐྱེས་དངོས་གནས་དར་མ་མང་པོ་ཅིག་ཚུར་རུག་རུག་བྱས་ནས་ད་གཞོན་སྐྱེས་11ཡོང་ལེ་ཝན་ཟེར་བཙུགས་གནང་རེད། དངོས་གནས་བཀའ་དྲིན་ཡག་པོ་གནང་ཡོད་རེད། ཁོ་རང་ཚོ་ཧ་ལས་པའི་ཡག་པོ་གནང་ཡོད་རེད། ཁོ་རང་ཚོ་གིས་དེ་འདྲའི་ཐུགས་ཁུར་གནང་བསྡད་པ་དང་། ལྷག་པར་དུ་གཞོན་ནུ་ལ་ཡ་མཐུན་འགྱུར་ཞུ་ཡའི་ཆེད་དུ་ལ་ ང་ཚོ་ཕ་གི་རང་གི་མི་ཡིན་པ། སློབ་གྲྭ་ད་ག་རང་ལ་འགྲོ་བ། སྐད་ཡི་གེ་གང་ཅིའི་ཐོག་ནས་ཁོང་ཚོ་མཉམ་དུ་ལ་དཔུང་པ་ཟླ་ཤས་བྱས་ནས་འགྲོ་ཐུབ་ཡས་བྱེད་དུས། ང་ཚོའི་སློབ་ཟུར་ཚོགས་པ་དེ་དེབ་སྐྱེལ་བྱས་བྱས་ནས་གཞོན་ནུ་ལ་ཡ་ཚོགས་ཁང་གཡར་ཡས་རེད། དེ་འདྲས་ཀྱི་མཐུན་འགྱུར་ཞུ་ཡས་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཡང་ང་ཚོ་སྐད་སྒྱུར་འགྲོ་ཡས་རེད། སྣེ་ལེན་ཁང་ལ་ཡང་མཐུན་འགྱུར་ཞུ་ཡས་རེད། ད་དེ་དུས་UNDP་གསུང་གི་འདུག་ཨ་ལ། ང་ཚོས་སྐྱབས་བཅོལ་གྱི་སྡེ་ཚན་དེ་ཚོ་ལ་མཐུན་འགྱུར་ཞུ་ཡས་རེད། དེ་འདྲའི་སྒང་ལ་ང་ཚོས་ཞུས་པ་དང་། ལྷག་པར་དུ་དཔེར་ན་ཅིག་ག་ཚོད་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ནས་དཀའ་ངལ་འཕྲད་བསྡད་པ་དེ་ཚོ་ལ་སྐད་སྒྱུར་འགྲོ་ཡས་རེད། དེ་འདྲའི་སྒང་ནས་ང་ཚོས་ཞབས་ཕྱི་ག་ལ་གང་འཚམ་ཞུས་ཡོད་རེད། དེ་འདྲའི་རྗེས་ནས་ཡང་འགོ་འཛུགས་བྱས་བྱས་ཨ་ནི་གཞོན་ནུའི་ནང་ལ་སླེབས་སོང་། གཞོན་ནུའི་ནང་ལ་སླེབས་པའི་སྐབས་མཚམས་ལ་ངས་དེ་ཡང་ཞུས་བཞག་ན་བསམ་སོང་། གནད་འགག་ཅིག་འོས་ཤོག་བླུགས་པའི་སྐབས་མཚམས་རྣམ་རྒྱལ་སློབ་གྲྭ་གི་ད་འཛིན་གྲྭ་10པ་11་མཉམ་དུ་ལ་ཡང་མཉམ་ཞུགས་གནང་དགོས་རེད། བལ་ཡུལ་ནང་དང་རྒྱ་གར་ནང་དེ་འདྲ་རེད། དེ་འདྲའི་གི་བརྒྱུད་རིམ་ནང་ལ་འོས་ཤོག་མང་ཤོས་ང་རེད་ཤག་ཚོགས་གཙོ་གནང་དགོས་རེད་གསུངས་འདུག་ད་ཡིན་པ་ཡིན་ན་དེ་དུས་ང་ལོ་ཆུང་ཆུང་རེད། ང་ཚོ་མཉམ་དུ་ལ་དེའི་ནང་ལ་འོས་ཐོབ་པའི་ནང་ལ་ད་ལྟ་ཊོ་རོན་ཊོ་ལ་བཞུགས་ཡོད་རེད། བསོད་ནམས་རྒྱལ་མཚན་ལགས་རེད། ད་གཅིག་མཉམ་དུ་དེ་ཀལ་ཀ་རི་ལ་ཡོད་རེད། བཀྲ་ཤིས་ཕུན་ཚོགས་ལགས། ཨ་ནི་བསོད་ནམས་རྒྱལ་མཚན་ལགས་དེ་དུས་ནས་ཤེས་རིག་གི་ལས་བྱེད་རེད། བཀྲ་ཤིས་ཕུན་ཚོགས་ལགས་རེད་བ་ནི་དེ་དུས་དོན་གཅོད་ཀྱི་ནང་ལ་ཕྱག་ལས་གནང་དགོས་པ་རེད། ཨ་ནི་བསོད་ནམས་རྒྱལ་མཚན་ལགས་ཚོགས་གཙོ་གནང་། ཨ་ནི་ངེད་ཀྱིས་ཚོགས་གཞོན་བྱེད་དགོས། ཨ་ནི་ང་ཚོ་གི་བཀྲ་ཤིས་ཕུན་ཚོགས་ལགས་ལ་དྲུང་ཆེ་དགོས་འདུག་ཅེས་ང་ཚོས་ལས་འགུལ་སྤེལ་བ་རེད། ད་དེའི་སྐབས་དུ་བལ་ཡུལ་ནང་ལ་ཏོག་ཙམ་ཅིག་ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་འདྲ་བོ་ཞིག་ཡོད་རེད། འདི་འདྲའི་ཅིག་གི་བརྒྱུད་རིམ་ནང་ནས་སོ་སོ་འདྲ་བོ་ཕྱིན་པ་ན་ད་དེའི་ཞུ་དོན་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན། རྩ་བའི་མི་ཚང་མའི་མི་ཚེ་ནང་ལ་གོ་ས་གལ་ཆེན་པོ་རེད། དཔལ་འབྱོར་གལ་ཆེན་པོ་རེད། ཡིན་པ་ཡིན་ན་ཡང་ངེད་ཀྱི་ངོས་ནས་སྤྱི་པ་དེ་གལ་ཆེན་པོ་བྱེད་དགོས་ཡོད། སྤྱི་པ་འདིའི་ནང་ལ་གཞོན་ནུ་དེ་ཚགས་ཚུད་པོ་ཡོང་ཡས་མི་རྒན་པ་ཅིག་ང་རང་ཚོ་ནང་ཁུལ་གྱི་ཡིན་ན་ཆེ་མཐོང་། ཕྱིའི་མི་རིགས་ཀྱི་ཡིན་ན་དངོས་གནས་ལྟ་ཕྱོགས་རེད། བལ་པོའི་ནང་ལ་འབྲེལ་བ་བྱེད་རམ་རེད། ང་ལས་དེ་དུས་ཁོང་རང་ཡག་གི་རེད། ག་ཅན་ཁོང་རང་ཉམས་མྱོང་དང་ལྡན་པ་རེད། སྐད་ཡི་གེ་དེ་ཚོ་ཡིན་ན་ང་ཚོ་དངོས་གནས་ཕན་ནས་རང་སློབ་གྲྭ་ཐོན་སྐྱོང་རེད། དེ་འདྲས་ཡིན་དུས་ཁྱེད་རང་གནང་རོགས་གནང་། ད་ཡིན་པ་ཡིན་ན་ཡང་དེའི་སྐབས་དུ་ནས་སོ་སོ་ག་འདྲས་ཅིག་ཡིན་ཞེས་ཞུས་པ་ཡིན་ན་ཡ་རབས་བཟང་སྤྱོད་ལྡན་པའི་སྒང་ནས་ཅིག་སྤོབས་པ་བྱེད་དགོས་རེད་ཟེར་གྱི་བསམ་བློ་ཅིག་དེ་དུས་ནས་ཡོད། ཨ་ནི་མང་ཤོས་རེད། རེ་སྐུལ་གནང་དགོས་པ་རེད། ང་ཚོགས་གཞོན་བྱེད་ཀྱི་ཡིན་ཞེས་ཞུས་པའི་དུས་དུས་ཐད་ཀར་ཁ་སང་འགན་འཁྱེར་དགོས་བསམ་སྟེ་དཀའ་ལས་བརྒྱབ་པ་ཡིན། ཨ་ནི་དེ་འདྲའི་ཅིག་གི་བརྒྱུད་རིམ་ནང་ནས་བལ་ཡུལ་ནང་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ད་སྤྱི་ཚོགས་ཀྱི་ཞབས་ཕྱི་རིམ་པ་མང་པོ་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་ཡིན་པ་ཡིན་ན་ཡང་ང་ཚོ་དེ་དུས་གཞོན་ནུའི་ནང་ལ་ཡང་ཚང་མས་ཀྱི་གསུང་ཡས་ཅིག་ག་རེ་ཡོད་རེད་ཞུས་པ་ཡིན་ན། ང་ཚོ་དངོས་གནས་བོད་ཀྱི་ད་བདེན་མཐའ་མ་གསལ་བར་དུ་ལ་བོད་རང་བཙན་ཡིན་པ་ཡིན་ན་རེད། དབུ་མའི་ལམ་ནས་ཡིན་པ་ཡིན་ན་རེད། གང་ལྟར་ཐག་ཅིག་མ་ཆོད་བར་དུ་ལ་གོང་ས་མཆོག་ཕུལ་བའི་གི་དངོས་གནས་ང་རང་ཚོ་ངོས་ནས་རྣམ་དཔྱོད་ག་རེ་བསྟན་པ་ཡིན་ན་ནུས་པ་ཐོན་པ་ཅིག་ལ་ངོས་འཛིན་ཞུ་གི་མེད་ཟེར་ང་ཚོས་བཤད་སྲོལ་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་ཕྱི་རྒྱལ་ནང་ལ་སླེབས་བསྡད་མཁན་ཚོ་ཡིན་ན་དེ་དེ་བཞིན་གྱི་ང་ཚོ་དངོས་གནས་བོད་པའི་སྤྱི་པའི་སྒྲིག་འཛུགས་སྒང་ལ་འགན་འཁྱེར་ཡས་འདི་ཧ་ལས་པའི་གལ་ཆེན་པོ་དང་དོ་སྣང་བྱེད་ཡས་གལ་ཆེན་པོ། དེ་ཡིན་དུས་ཉི་མ་ང་ཚོ་རྒན་ལགས་ཀྱིས་གསུང་གི་ཡོད། ཚང་མས་ཀྱིས་གཞོན་ནུ་བྱེད་དགོས་མ་རེད། བུད་མེད་བྱེད་དགོས་མ་རེད། རང་བདེན་བྱེད་དགོས་མ་རེད། སྤྱི་མཐུན་ཚོགས་པ་བྱེད་དགོས་མ་རེད། ཡིན་པ་ཡིན་ན་ཡང་མི་རེ་ལ་སོ་སོ་སོ་ནུས་པ་རེ་ཡོད་དུས་དེའི་ནུས་པའི་ཐོག་ནས་བོད་པའི་རྩ་དོན་དང་བོད་པའི་གནས་སྟངས་སྒང་ལ་ཡང་དངོས་གནས་གོམ་པ་རྒྱབ་ཤོག་ཨ་ཞེས་གསུང་གི་རེད། འདི་ཡིན་དུས་འདི་འདྲའི་ཅིག་རྣམ་པ་ལྷན་རྒྱས་ཚོས་དགོངས་པ་བཞེས་རོགས་གནང་། ད་བལ་ཡུལ་ནང་གི་གནས་སྟངས་བརྒྱུད་རིམ་འདྲ་བོ་ཅིག་འདི་འདྲ་ཡིན། ད་ག་ནང་བཞིན་གྱི་ད་བལ་ཡུལ་ནང་ལ་ཚོང་སྡུག་ཏུ་ཕྱིན་པ་རེད། ཚང་མ་ཕྱི་རྒྱལ་ནང་ལ་ཕེབས་ཡས་ཀྱི་ལམ་ལུགས་ཅིག་ཆགས་པ་རེད། ལྷག་པར་དུ་གོ་སྐབས་བཟང་པོ་ཡོད་རེད། ཨ་ནི་སོ་སོ་འདྲ་བོ་བྱས་ནས་ཨ་རི་ལ་ཡར་སླེབས་པ་རེད། ཨ་རི་ལ་སླེབས་པའི་སྐབས་མཚམས་ལ་ད་ལྟ་ལུང་རྟོགས་ལགས་གསུངས་པ་ནང་ལྟར་རེད། དངོས་གནས་ནིའུ་ཡོག་ལ་འོས་ཤོག་བླུགས་བསྡད་པའི་སྐབས་མཚམས་རེད་ཤག་ང་ཕྱི་ཟླ་3པའི་ཏ་རིག་30ལ་སླེབས་པ་ཡིན། ད་ལོ་ཏག་ཏག་2000གི་ཕྱི་ཟླ་3པའི་ཏ་རིག་30སླེབས་དུས་ད་ལོ་ཕལ་ཆེར་26འཁོར་འགྲོ་བ་རེད། 25ཧྲིལ་པོ་འཁོར་ནས་ད་འདི་འདྲ་ཟེར། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་འོས་ཤོག་དེ་འཁྲུངས་སྐར་ལ་ཡར་བླུགས་གནང་གི་འདུག་ད་སླེབས་ནས་ཟླ་བ་ཁ་ཤས་མ་ཞིག་འགྲོ་གི་ཡོད་མ་རེད། བལ་ཡུལ་ནས་ངོ་ཤེས་པ་ཁ་ཤས་དེ་འདུག་ད་ག་ནང་བཞིན་གྱི་ད་སོ་སོ་སྡེ་བའི་གཞོན་ནུ་རེད། དེ་འདྲའི་སྒང་ལ་རྡ་རམ་ས་ལ་རེད། དུ་བ་ལ་ཚོགས་འདུ་ཕྱིན་པའི་སྐབས་མཚམས་ཀྱི་ངོ་ཤེས་པ་ཁ་ཤས་འདུག་དེ་འདྲའི་གི་བརྒྱུད་རིམ་ཐོག་ནས་ད་དེ་འདྲའི་ད་སླེབས་ཐུབ་ཀྱི་རེད་བསམ་པ་དེ་འདྲ་མ་བྱུང་། དྲང་པོ་ཞུ། ཡིན་པ་ཡིན་ན་ཡང་འཁྲུངས་སྐར་ལ་འོས་ཤོག་བླུགས་དུས་ཨ་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལ་འདེམས་ཐོན་བྱུང་སོང་། ཡིན་པ་ཡིན་ན་དགའ་མོས་བྱེད་འོས་པ་ཅིག་ལ་ག་རེ་བྱུང་སོང་ཞུས་པ་ཡིན་ན། དེ་དུས་ཡང་ད་ཁྱེད་རང་དངོས་གནས་འགན་འཁྱེར་གྱི་རེད། ཡག་པོ་ཡོད་རེད་ཟེར་གྱི་འདུག་རྒྱ་གར་ནས་ཁོང་ཚོ་ཁ་ཤས་ཤིག་འདུག་བལ་ཡུལ་ནས་ཁ་ཤས་ཡོད། ཚོགས་གཞོན་གནང་ཞེས་གསུང་གི་འདུག་ད་ངས་ད་ལྟ་ཚོགས་གཞོན་ཡོང་གི་མ་རེད་ཞུས་པས། ག་རེ་བྱས་ནས་ཞུས་པ་ཡིན་ན་སྤུ་གུ་དེ་དུས་གཅིག་ལོ་4ཡིན། གཅིག་ལོ་2དང་ཕྱེད་ཀ་གསུམ་ཟ་མ་སེམས་ཅན་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། སླེབས་ཚར་ཟེར། ད་དངོས་གནས་ད་གིན་ཁོང་གིས་གསུངས་པ་ནང་བཞིན་རེད། ད་ཅིག་ཁ་ཚོགས་རེད། མི་ཚེ་མདུན་ལམ་གསར་བ་ཅིག་སྐྱེལ་དགོས་ཀྱི་ཡོད་དུས་ཁག་པོ་ཡོད་རེད། དེ་འདྲས་ཅིག་ཆ་ནས་ཁས་ལེན་ཞུས་མེད། ཨ་ནི་ངས་རྩིས་པ་བྱས་པ་ཡིན། ཡིན་པ་ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་དྲུང་ཆེ་ཧ་ལས་པའི་གི་དངོས་གནས་ཡག་པོ་དེ་འདྲས་ཡོད་རེད། དེའི་སྐབས་དུ་རྣམ་པ་ལྷན་རྒྱས་ཚོས་གཅིག་བྱས་ན་ཐུགས་རྒྱུས་ཡོད་རེད། བཀྲ་ཤིས་ལྷ་དར་ལགས་དང་། ཨ་ནི་བལ་ཡུལ་ནས་ཡིན་པ་ཡང་ནང་ཆེན་གྱི་ཀརྨ་མཁས་གྲུབ་ལགས་དང་བྱམས་པ་ནོར་འཛོམས་ལགས་སུ། ཁོ་རང་ནིའུ་ཡོག་ནང་ན་དངོས་གནས་དྲང་གནས་ནུས་པ་ཡོད་ངེས་རེད། ཁོ་རང་གི་སྐུ་ཟླ་དེ་ཕྱི་རྒྱལ་མི་རིགས་རེད། བོད་པའི་ཐོག་ལ་སྤྱི་ཁང་སྤུས་གཟིགས་གནང་ཡ་དེ་ཚོ་ལ་ཐུགས་ཁུར་ཞེ་དྲག་གནང་ཡོད། ཁོང་རྣམ་པ་ཚོ་གིས་དུས་ཚོད་ག་དུས་བཏོན་པ་ཡིན་ན་རེད། ག་བ་ཕྱིན་པ་ཡིན་ན་རེད། ངེད་ཀྱིས་མ་བཅར་བ་མེད། སོ་སོ་མཉམ་ཞུགས་བྱས་པ་ཡིན། དེ་ད་ལྟ་ང་ཚོའི་སྤྱི་མཐུན་ཚོགས་པ་དེ་ཡང་ དེའི་སྐབས་དུ་ལ་དང་པོ་ནིའུ་ཡོག་གི་གནས་སྟངས་དེ་ག་རེ་རེད་འདུག་ཟེར་དུས་Tibetan Association ཞུ་གི་འདུག་ཕྱིས་སུ་ང་ཚོ་དེའི་གི་ད་འཕྲལ་དང་རྒྱུན་རིང་པོ་ཅིག་གོ་གནས་སྟངས་ཅིག་སྒང་ནས་གསར་བ་བསྐྱར་གསོ་བྱེད་དགོས་ཡ་ཆ་ནས་ང་ཚོ་ད་ལྟ་Tibetan Community of New York and New Jersey མིང་གསར་བ་བཏགས། དེ་དུས་ང་ཚོ་དེབ་སྐྱེལ་གསར་བ་བྱས་དེ་འདྲའི་གི་བརྒྱུད་རིམ་བྱུང་བ་རེད། ད་འདི་འདྲའི་ཅིག་ནས་ནིའུ་ཡོག་ནང་ལ་སོ་སོ་སླེབས་པ་སོང་ཙང་ཨ་ནི་ཁ་ཤས་ཀྱིས་འདི་ཡང་གསུངས་མྱོང་། ད་སྤུ་གུ་ཡོད་ན་བསྡད་ས་ནིའུ་ཡོག་མ་རེད་ཞེས་གསུངས་པ་རེད། དངོས་ཡོད་རེད། ད་ཡིན་པ་ཡིན་ན་ཡང་སེམས་ནང་ལ་བལ་ཡུལ་ནང་གི་སྐད་འབོད་བྱེད་ས་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་ས་རེད། འདི་འདྲས་མེད་པའི་རྐྱེན་པས་ཀྱི་ཚོར་བ་ཅིག་ག་རེ་ཡོང་གི་འདུག་ཞུས་པ་ཡིན་ན་མཉམ་འབྲེལ་རྒྱལ་ཚོགས་འདི་འཁྲིས་ལ་ཡོད་རེད། གཞན་མ་བྱུང་བ་ཡིན་ན་ལོ་གཅིག་ལ་30 དུས་དྲན་འདི་ཉིན་གང་ད་ང་ཚོ་སྐད་འབོད་རྒྱབ་ས་འདི་ནོར་མེད། རྒྱ་མིའི་གཞུང་ཚབ་ཆེ་ཤོས་འདི་བསྡད་འདུག་བསམ་ཡས་ཀྱི་ཚོར་བ་འདི་ཚང་མ་ལ་ཡོད་རེད། ད་ཡིན་པ་ཡིན་ན་བོད་མི་ཚང་མའི་གི་གནས་སྟངས་མ་འདྲ་མ་འདྲ་ཡིན་དུས་དེ་འདྲའི་གི་བརྒྱུད་པའི་ཐོག་ནས་ཨ་ནི་ང་རང་གི་ཁོར་ཡུག་དེ་རེད། སྤུན་ཀྱག་རེད། ཚང་མ་ཕ་གིར་ཡོད་སོང་ཙང་ཨ་ནི་ཕ་གི་རང་ལ་བསྡད་ཡས་འདི་ངས་གལ་ཆེན་པོ་དང་ལྷག་པར་དུ་དུས་དེའི་སྐབས་དུ་ལ་ད་ལོ་25 26་གོང་གི་སྐད་ཆ་རེད། མཉམ་འབྲེལ་རྒྱལ་ཚོགས་དང་རྒྱ་མིའི་གཞུང་ཚབ་ལ་སྐད་འབོད་བྱེད་ཆེད་དུ་རང་ནིའུ་ཡོག་བསྡད་ཀྱི་ཡིན་བཤད་སྲོལ་བཤད་མྱོང་། བཤད་མཁན་མང་པོ་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་ནས་ཨ་ནི་2003 4 5 དུ་བ་ལ་གཞོན་ནུའི་ནང་ལ་བསྐྱར་དུ་འོས་འདེམས་བྱུང་བ་རེད། གཞོན་ནུ་ཚོགས་གཙོར་ལས་འགུལ་ཞུས་པ་ཡིན། གཞོན་ནུ་ཚོགས་གཙོ་བྱས་པའི་སྐབས་མཚམས་ལ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་ད་ག་རེ་ཟེར་དགོས་རེད་ད། ཅིག་སེམས་ནང་ལ་ཡང་ད་ཅིག་བདེ་བ་བཟོ་དགོས་རེད་པས། སྤྲོ་བ་སྐྱེ་འགྲོ་བ་འདི་དངོས་གནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ང་ཚོ་དབུས་དང་ས་གནས་མཉམ་རུབ་ཀྱི་ཐོག་ནས་ཟས་བཅད་ངོ་རྒོལ་ལས་འགུལ་སྤེལ། དེའི་གི་བརྒྱུད་རིམ་ནང་ནས་ང་ཚོ་འགྲོ་བ་མིའི་ཐོབ་ཐང་ཡ་དངོས་གནས་ང་ཚོ་ག་རེ་ཟེར་དགོས་རེད་ད། བཀའ་མོལ་རིམ་པ་མང་པོ་ཞུ་ཡ་རག་ད་དེའི་སྐབས་དུ་ང་ཚོ་གནད་དོན་ད་བོད་ནང་གི་གནད་དོན་ཛ་དྲག་ཡིན་པ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་རེད། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རེད། ཁོང་རྣམ་པ་ཚོ་གི་གནད་དོན་འདི་ཚོ་རྦད་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་སློབ་མ་ད་ག་ནང་བཞིན་པཎ་ཆེན་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ད་བཀའ་མོལ་གནང་མཁན་མང་པོ་འདི་གས་གདན་འདྲེན་ཞུས་བྱས་ནས་འགྲོ་བ་མིའི་ཐོབ་ཐང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཡང་སྙན་སེང་ཞུ་བའི་གོ་སྐབས་འདི་འདྲ་ཧ་ལས་པའི་ཡག་པོ་བྱུང་ཡོད་རེད། དེ་ནས་གནས་སྟངས་ཡག་ག་ཅིག་ལ་ད་མི་དང་མིའི་འབྲེལ་བའི་ཐོག་ནས་སོ་སོ་གི་འབོད་སྐུལ་བྱས། འབྲེལ་བ་བྱས། དཀའ་ལས་བརྒྱབ། དུས་ཚོད་བཏང་བྱས་ནས་འགྲོ་བ་མིའི་ཐོབ་ཐང་གི་ཉིན་གང་ད་ང་ཚོ་ཕྱི་ཟླ་12་ཀྱི་ཏ་རིག་འདི་རེད་བ་ལ་10་ཉིན་གང་སྐད་འབོད་གནང་ཡས་དང་ལྷན་ཅིག་ཏུ་ང་ཚོའི་ཡ་གི་ནང་ལ་ཚོགས་འདུ་ཡོད་པ་སོང་ཙང་དཔལ་ལྡན་རྒྱ་མཚོ་གདན་འདྲེན་ཞུས་བྱས་ང་ཚོ་བོད་མིའི་སྐུ་ཚབ་མཚོན་ཐུབ་པའི་ཐོག་ནས་གཞོན་ནུ་གི་མི་བཞི་ལྔ་ཞིག་ཡར་བཅར་བྱས་ནས་བཀའ་མོལ་གནང་ཡས་ཀྱི་བརྒྱུད་རིམ་འདི་འདྲས་བྱུང་ཡོད། ང་ཚོ་འབད་བརྩོན་བྱས། འབྲེལ་བ་བྱས། དཀའ་ལས་བརྒྱབ་ཡིན་ན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་སོ་སོའི་ངོས་ནས་སླད་མ་འོངས་པ་ལ་ཡང་སྤྱི་འཐུས་ལྟ་བུ་གི་གོ་སྐབས་དེ་འདྲས་བྱུང་བ་ཡིན་ན་དངོས་གནས་ཞབས་བཀྱག་དངོས་གནས་གུས་བརྩི་ལྡན་པ་དང་ཆེ་མཐོང་ཆེན་པོ་གི་ཞབས་བཀྱག་རེད། འདི་ཡིན་དུས་སོ་སོ་ཡིན་ན་འདི་ལ་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་ཡོད། འདི་མིང་ཙམ་གྱིས་མ་ཡིན་པ་དངོས་གནས་དོན་ལ་འཁེལ་བའི་གི་ང་ཚོ་ཚང་མའི་གི་ངོས་ནས་མཉམ་རུབ་བྱས་དུས་ཚོད་བཏང་ལས་ཀ་བྱེད་དགོས་ཀྱི་རེད། དེ་ཡིན་དུས་སོ་སོའི་གི་ཚིག་གཅིག་ག་རེ་ཞུ་གི་ཡོད་ཞུས་པས་ན་ད་བཤད་སྲོལ་གཅིག་མང་པོ་ཅིག་གིས་གསུང་གི་འདུག་ཁོ་འཇོན་པོ་ཡོད་རེད། ཁོ་འཇོན་པོ་ཡོད་མ་རེད་གསུང་ཡས་ཅིག་འདི་ངེད་ཀྱིས་ཞེ་དྲག་ཁས་ལེན་གྱི་མེད། ངས་ག་རེ་བྱས་ནས་ཞུས་པ་ཡིན་ན་སྤྱིར་བཏང་ཡིན་དང་ཡིན། མི་གི་རྣམ་དཔྱོད། མི་གི་ནུས་པ། བསོད་བདེ་དབང་ཐང་ཁོ་མ་འདྲ་མ་འདྲ་ཡོད་རེད། འདི་ང་ཚོ་རང་བཞིན་གྱིས་ཡོང་གི་རེད། ཡིན་ན་ཡང་གཅིག་བྱས་པ་ཡིན་ན་རེད་བ། ལས་དོན་འགྲུབ་པ་ཡོང་གི་རེད། དེ་ཡིན་དུས་ངས་ག་རེ་ཞུ་གི་ཡོད། འཇོན་མ་འཇོན་མ་རེད། བྱས་མ་བྱས་རེད་ཟེར་གྱི་ཡོད། ང་ཚོ་བོད་པའི་གནད་དོན་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་བྱས་པ་ཡིན་ན་ང་ཚོ་ཏན་ཏན་ལས་དོན་འགྲུབ་ཡས་ཅིག་ཡོང་གི་འདུག་དེ་ཡིན་དུས་སོ་སོ་ལྟ་བུ་ཡིན་ན་དེ་དུས་གཞོན་ནུ་རེད། ད་ལས་ཚར་ས་རེད། ཅིག་ཁ་སོ་རེད། དེ་འདྲའི་ཐུབ་ཡས་ད་ཡོང་གི་རེད་བསམ་མ་སོང་། དེ་ཡིན་པ་ཡིན་ན་ཡང་དངོས་གནས་ཁོར་ཡུག་འདི་ནང་ལ་ལས་ཀ་བྱེད་དུས་སྒང་ལ་དེའི་སྐབས་ཀྱི་དངོས་གནས་དོན་གཅོད་ནས་གཙོས་པའི་རྒྱབ་སྐྱོར་གནང་ཡས་དེ་འདྲ་བྱུང་སོང་། ད་དཔེར་ན་ཟས་བཅད་ངོ་རྒོལ་ལྟ་བུ་ད་དེ་རིང་འདིར་ཞུས་པ་ཡིན་ན་གནད་འགག་མི་འདུག་སྐུ་ངོ་ཌོག་ཊར་ངག་དབང་རབ་རྒྱས་ལྟ་བུ་དེའི་སྐབས་དུ་དོན་གཅོད་རེད། ཁྱེད་ཚོས་ལས་ཀ་ཡག་པོ་བྱེད་ཀྱི་འདུག་ཆུ་ཚོད་5་པའི་རྗེས་ལ་ང་བོད་མི་ཅིག་རེད་ད་ཅེས་ཟས་བཅད་ངོ་རྒོལ་ཐུག་ག་ལ་ཕེབས་པ་དེ་འདྲ་བྱུང་ཡོད། དངོས་ཡོད་གནས་སྟངས་རེད། དེ་འདྲ་ཡིན་དུས་སྒང་ལ་ང་ཚོ་ཚང་མའི་གི་ངོས་ནས་དངོས་གནས་བསམ་ཤེས་གོ་ཤེས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུ་གི་ཡོད་པ་ཡིན་ན་རེད། སྐུ་སྲིད་སྐྱོང་ནས་གཙོས་པའི་གང་ལྟར་མི་མང་ཚང་མའི་གི་ངོས་ནས་ང་ཚོའི་ནུས་པ་དེ་མཉམ་སྤུངས་བྱས་ཏེ་ད་གལ་ཆེན་པོ་རེད་ཤག་དཔེར་ན་འདས་པའི་ཇོན་ཨེཕ་ཀེ་ནེ་ཌི་གིས་ང་ནམ་མཁའ་ལ་ག་ས་དེ་ཟླ་བའི་གྲོང་ཁྱེར་ལ་འགྲོ་གི་ཡིན་ཞེས་གསུངས་དུས་སྒང་ལ། ཨ་རིའི་ནང་ཁུལ་གྱི་མི་ཚང་མའི་གི་ག་ལ་བར་ད་ཀླད་པའི་ནང་ལ་ཟླ་བའི་གྲོང་ཁྱེར་འགྲོ་ཡས་དེ་ད་ཡིན་ཟེར་ཅིག་ཆགས་ནས་གསུང་གི་འདུག་བྱས་དུས་ཇོན་ཨེཕ་ཀེ་ནེ་ཌི་གཅིག་ལ་ཕེབས་བྱས་ནས་དེ་འདྲའི་སློབ་གྲྭ་གཅིག་ལ་ཕེབས་བྱས་ནས་ད་ཇེ་ནེ་རེ་ཊར་གསུང་གི་འདུག་ང་ཚོ་ཡིན་ན་ད་གློག་དང་དེ་གཙང་མ་བཟོ་མཁན་དང་དེ་ཚོ་ཅིག་ཐུག་བྱས་ཁྱེད་རའི་ལས་ཀ་ག་རེ་ཡིན་ཟེར་དུས་པི་རེ་སི་ཌེན་ཊི་ངའི་ལས་ཀ་ཟླ་བའི་གྲོང་ཁྱེར་ལ་འགྲོ་ཡས་ཡིན་ཟེར་ནས་ལན་བརྒྱབ་པའི་ལོ་རྒྱུས་དེ་འདྲ་འདུག་ཨ། བྱས་དུས་མི་ཚང་མའི་གི་སེམས་ནང་ལ་ཡ་ད་ང་ཚོ་གོང་ས་མཆོག་གི་ཁ་སོག་རེད་ད། ཐུགས་ཀྱི་བྱིན་རླབས་ཀྱི་ཐོག་ནས་ཏན་ཏན་ང་ཚོས་ཐུབ་ཀྱི་རེད། ང་ཚོ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་གི་ཡིན། བོད་གཞིས་བྱེས་མཉམ་འཛོམས་དགོས་ཀྱི་འདུག་འདིའི་ཆེད་དུ་དཀའ་ལས་རྒྱག་གི་ཡིན་ཞེས་གསུངས་པ་ཡིན་ན་ངའི་བསམ་པ་ལ་མ་འགྲོ་ཡ་ཡོད་མ་རེད་བསམ་གྱི་འདུག་དེ་འདྲའི་ཅིག་གི་ཐོག་ནས་སོ་སོ་འདྲ་བོ་བྱས་ན་འདུག་སེ་ནིའུ་ཡོག་ལ་ཞབས་ཕྱི་ཞུས་པ་ཡིན། ད་ག་ནང་བཞིན་གྱི་མངའ་རིས་སྤྱི་མཐུན་ཚོགས་པ་འདྲ་བོ་ཅིག་ཡིན་ན་ད་དེ་ཁ་སོག་རེད། བརྒྱུད་རིམ་འདྲ་བོ་ཞུས་པ་ཡིན་ན་ཡང་མང་པོ་ཅིག་གིས་འདི་འདྲའི་གསུང་མཁན་ཡོད་རེད། འདི་གཞོན་ནུ་དང་འདི་ལ་མ་བྱེད་རྒྱུ་ཡོད་མ་རེད། ཚོགས་པ་སྐྱིད་སྡུག་ཅིག་ཁ་སོར་ད་ཆུང་ཙག་གི་ད་ལྟ་འདི་འདྲར་བྱེད་རྒྱུ་ཡོད་མ་རེད་གསུངས། ངའི་བསམ་པ་ལ་འདི་སོ་སོ་ལྟ་བུ་ཡིན་ན་གཞོན་ནུ་བྱས་པའི་སྐབས་མཚམས་ལ་ཏན་ཏན་དེ་འདྲ་ཡོད་རེད་བ། ཡིན་ནའི་ཁོ་རྒན་རིམ་བཞིན་དུ་གནས་སྟངས་གཅིག་ཡོང་གི་འདུག་གཉིས་པ་དེ་ལ་མིའི་མི་ཚེ་ནང་གི་གོ་སྐབས་ཟེར་དེ་ཡང་གཅིག་ཡོང་གི་འདུག་དཔེར་ན་ང་བལ་ཡུལ་ནང་ལ་གཞོན་ནུ་བྱས་བསྡད་པའི་སྐབས་དུ་ལ་95ལ་མངའ་རིས་བརྟན་བཞུགས་སྐབས་དང་པོ་ཕུལ་བ་རེད། བརྟན་བཞུགས་སྐབས་དང་པོ་ཕུལ་བའི་སྐབས་མཚམས་ལ་སོ་སོ་དེའི་ཁོངས་ནས་ཡིན་དུས་ཞལ་འདེབས་ཕུལ་བ་བཅར་བ་ཡིན། བཅར་བའི་སྐབས་མཚམས་ལ་ལོ་ཆུང་བ་ངོས་ནས་དོ་སྣང་བྱེད་དགོས་ཀྱི་འདུག་ཁྱེད་རང་ཚོ་མ་འོངས་པའི་སོན་རྩ་རེད། འགན་འཁྱེར་དགོས་རེད་ཞེས་གསུངས་ཡོང་དུས་ང་ཁོང་ཚོའི་བརྟན་བཞུགས་ཀྱི་དྲུང་ཆེ་བསྐོས་སོང་། བརྟན་བཞུགས་ཀྱི་དྲུང་ཆེ་བསྐོས་བྱས་ནས་རྡ་རམ་ས་ལ་ལ་ཐེངས་དང་པོ་བཅར་བ་ཡིན། བཅར་བའི་སྐབས་མཚམས་ལ་གོང་ས་མཆོག་མཇལ་ཁ་རག་སོང་། སོ་སོའི་ངོས་ནས་ཡང་དངོས་གནས་དྲང་གནས་ཞབས་ཕྱི་སྤེལ་ཏེ་ག་རེ་ཟེར་དགོས་རེད་ད། དང་པོ་སླེབས་མཁན་སྤྱི་ཁང་ནང་ལ་ཡང་སླེབས་བྱས་དང་པོ་སླེབས་མཁན་དང་མཐའ་མ་ལོག་དུས་སྒོ་རྒྱག་མཁན་ཡིན། ལོ་ཆུང་ཆུང་རེད་དུས་དུས། དེའི་གི་བརྒྱུད་རིམ་ནང་ལ་ཁ་སང་ད་ལྟ་ཊོ་རོན་ཊོ་ལ་ད་ལྟ་ཚོགས་གཙོ་གིས་གསུངས་གནང་སོང་། དངོས་གནས་ཁོ་རང་ཚོ་དུས་དུས་མངའ་རིས་ཀྱི་དབུས་རྒྱུན་ནང་ལ་ཡོད་རེད། དེའི་གི་ཟླ་བ་ཁ་ཤས་རྗེས་ལ་འགན་འཛིན་ལྷན་ཚོགས་ཚོགས་དེ་འདྲ་བྱུང་བའི་སྐབས་མཚམས་ལ་ཁྱེད་རང་ད་དེའི་སྐབས་དུ་མངའ་རིས་དེ་དབུས་གཙང་ད་ལྟ་ཡང་གཅིག་པ་རེད་བ་ལ། དབུས་གཙང་ནང་ནས་སྤྱི་འཐུས་ནང་ལངས་དགོས་པ་རེད། ལོ་ཆུང་ཆུང་འགན་ཡག་པོ་འཁྱེར་སོང་། ཡག་པོ་འདུག་སྤྱི་འཐུས་ནང་ལ་ལངས་དགོས་འདུག་ཟེར་ནས་མིང་འདི་འདྲའི་བྱུང་ཤག་ད་དེ་ཚོ་དགའ་མོས་སྐྱེས་ཡོད་པ་རེད། དེ་ཡིན་པ་ཡིན་ན་ང་ཚོ་ཨ་རི་ལ་ཡོང་རན་དུས་འདིའི་རྐུབ་བཀྱག་དེ་ས་མིག་དེ་བཀག་བྱས་ནས་ཡོང་ཡ་མེད་པ་ཞིག་སོང་ཙང་གོ་སྐབས་དེ་ཞུས་མེད། འོ་འདི་འདྲའི་གི་གནས་སྟངས་གཅིག་ཡིན། ད་འདིའི་གི་བརྒྱུད་རིམ་ཐོག་ནས་ད་ལྟ་ནིའུ་ཡོག་ནང་ལ་མངའ་རིས་དང་འབྲེལ་བའི་གི་ང་ཚོ་གི་དར་ཆེན་སྐུ་བཞེངས་རྣམ་པ་ལྷན་རྒྱས་ཚོ་ཏན་ཏན་གཟིགས་ཡས་ཀྱི་འདི་འདྲའི་གོ་སྐབས་བྱུང་ཡོད་ཀྱི་རེད་བསམ་འདུག་འདི་རྒྱལ་བ་ཀརྨ་པ་གི་ཐུགས་བཀའ་དྲིན་ཆེན་པོའི་ཐོག་ནས་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་གནང་རེད། ཁོང་རང་གི་ཕ་གི་དགོན་པ་ལ་ཡང་དར་ཆེན་113སྒྲེང་འཛུགས་ཞུ་ཡས་དེ་ཡང་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་རྒྱལ་དོན་ལ་སྟབས་བསྟུན་བྱས་དར་ལྕོག་ལྗང་གུ་113ང་ཚོ་སྒྲེང་འཛུགས་བྱས། དེ་ཡང་ནང་མི་རེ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 ་གི་སྦྱིན་བདག་ཐོན་བྱས་ནས་འདུག་སེ་བྱུང་བ་རེད། ད་ད་ག་ནང་བཞིན་གྱི་དཔེ་ས་སྐྱ་གོང་མ་ཁྲི་ཆེན་དང་བདག་ཆེན་རིན་པོ་ཆེ་ང་ཚོ་གདན་འདྲེན་ཞུ་ཡས་གོ་སྐབས་བྱུང་རེད། ཞག་གསུམ་ཕ་གི་ཀརྨ་པ་གི་བཞུགས་སྒར་རང་ལ་འདུག་བཞུགས་གནང་བ་རེད། ད་འདི་གས་ཅིག་ང་རང་ཚོ་བོད་མི་གི་ནང་ཁུལ་གྱི་གནས་སྟངས་དང་གོང་ས་མཆོག་གི་དངོས་གནས་སྐུ་ཚེ་ཞབས་པད་བརྟན་ཡ་ལ་ང་ཚོའི་ངོས་ནས་རླབས་ཆེན་གྱི་ལས་འགུལ་ཅིག་ཡིན་དྲན་གྱི་ཡོད། ད་ག་ནང་བཞིན་གྱི་ན་ནིང་ད་ལོ་རྒྱུས་ཀྱི་རང་བཞིན་དངོས་གནས་དེ་འདི་ང་ཚོ་འཇོན་དྲགས་པ་ད་མ་རེད། དེ་ཡིན་པས་ན་ད་གིན་ངས་ཞུས་པ་དེ་རེད། དཀའ་ལས་རྒྱབ་འབྲེལ་བ་བྱེད་དུས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དངོས་གནས་ཐུགས་རྗེ་བཀའ་དྲིན་ཆེན་པོ་གནང་བྱས་ལ་དྭགས་ཀྱི་བདེ་མཆོག་ལྷ་རི་དཀར་པོ་ལ་ཡང་དར་ཆེན་སྐུ་བཞེངས་གནང་ཡ་བྱུང་སོང་། ད་འདི་ང་ཚོ་གི་གངས་རིན་པོ་ཆེ་སྐུ་མདུན་ལ་གནང་གི་ཡོད་པ་སོང་ཙང་དར་ཆེན་འདི་ཁོ་རང་ཐུགས་བྱུང་བ་རེད། དེའི་བརྒྱུད་རིམ་འདི་ཡ་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུས་དུས་བསྟན་འཛིན་སྟག་ལྷ་དང་ཁོང་རྣམ་པ་ཚོ་གི་ཐུགས་ཁུར་ཆེན་པོའི་ཐོག་ནས་དངོས་གནས་གསུང་འཕྲིན་གནང་བ་འདི་འདྲའི་བྱུང་ཡོད་རེད། དེ་ཡིན་དུས་རྒན་རབས་རྣམ་པ་ཚོ་གསུང་གི་འདུག་སྔོན་མ་ད་1681འདུག་བ་ལ་ང་ཚོ་ད་ཐོག་མར་དར་ཆེན་སྐུ་བཞེངས་གནང་བའི་སྐབས་མཚམས་ལ་དགའ་ལྡན་ཕོ་བྲང་ནས་ཆ་ཚང་ཅིག་མར་གསོལ་རས་གནང་ཤག་ཆ་ཚང་མར་གསོལ་རས་གནང་གི་འདུག་ཕོ་བྲང་ནས། ཡིན་པས་ཡིན་ན་ཡང་དེའི་སྐབས་དུ་ལ་གསུང་འཕྲིན་གནང་བ་དེ་འདྲ་ཡོད་པ་དེ་འདྲ་ད་ལྟ་ལོ་རྒྱུས་ནང་ལ་མཐོང་ཡས་གང་ཡང་མི་འདུག་ད་རེས་ཁྱེད་རང་ཚོ་གི་གསུང་འཕྲིན་འབྱོར་བ་དེ་ཚོ་ཡིན་པས་ན་འདི་ང་ཚོ་ག་རེ་ཟེར་དགོས་རེད། སྤོབས་པ་དང་ང་རྒྱལ་བྱས་དེ་འདྲ་གང་ཡང་མ་རེད་དེ། བྱིན་རླབས་ཆེན་པོ་རེད་ཟེར་རྒན་པ་རྣམ་པ་ཚོ་མིག་ཆུ་བཏང་གི་འདུག་ད་གང་ལྟར་དེ་དང་ལྷག་དེ་ལས་ལྷག་དེ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་རེད། བོད་པའི་ངོ་བོའི་ཐོག་ནས་རེད། གང་ལྟར་ལ་དྭགས་ཀྱི་བདེ་མཆོག་ལྷ་རི་དཀར་པོ་འདི་སྤྱིར་བཏང་ས་གནས་འདི་དཔེ་མི་སྲིད་ཀྱི་རྩ་ཆེན་པོ་རེད་བ། དེ་མ་ཚད་རྒྱ་མི་གི་ས་མཚམས་བོད་ཀྱི་ས་མཚམས་ལ་ཡིན་དུས་རང་བཞིན་གྱི་ཁོ་རང་ཡང་ནུས་པ་ཐོན་པའི་རྣམ་པ་ཅིག་ཏན་ཏན་ཡོང་གི་འདུག་ད་དེ་དང་དེ་ཡི་བྱས་ནས་ཅིག་ལས་དོན་ནང་ལ་མཉམ་ཞུགས་བྱེད་ཡས་དང་འཛུལ་དགོས་ཡས་ཅིག་དེ་འདྲ་བྱས་ནས་ང་རང་བྱུང་སོང་། ད་དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཞུས་པའི་སྐབས་ལ་ཡིན་པ་ཡིན་ན་ཡང་། ང་གཅིག་པུ་འཇོན་དྲགས་པ་དེ་འདྲ་གང་ཡང་མ་རེད། ཅིག་དངོས་གནས་དོན་གཅོད་རིམ་བྱོན། སྤྱི་མཐུན་ཚོགས་པའི་ཚོགས་གཙོ་རིམ་བྱོན། ནིའུ་ཡོག་ནང་ལ་ཡོད་མཁན་སྐྱིད་སྡུག་མི་མང་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་སྤྱི་ཁང་ཕུན་ཚོགས་སྡེ་བཞི་དེ་དངོས་གནས་དེ་དུས་ད་ལྟ་ལུང་རྟོགས་ལགས་གསུངས་པ་ནང་བཞིན་རེད། སྐད་གྲགས་ཆེན་པོ་དེ་སྐུ་ངལ་ཆེན་པོ་བྱུང་ཡོད་རེད། དཔལ་འབྱོར་གྱི་ཐོག་ནས་ང་ཚོ་མི་ལི་ཡོན་4དང་ལྷག་ཅིག་བྱས། ཨ་ནི་ཁེ་མེད་དགེ་རྩ་ལ་དངུལ་གཡར་ཡས་འདི་ཁག་པོ་རེད་བ། ད་འདི་འདྲས་ཀྱི་རྣམ་པའི་ཐོག་ནས་དངོས་གནས་དཀའ་ལས་བརྒྱབ་འབད་བརྩོན་མང་པོ་བྱེད་དུས་ད། དམངས་གཙོའི་གི་བརྒྱུད་རིམ་ནང་ལ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་13ཡོད་དུས་ཚང་མ་དངོས་གནས་ཨ་ཡོད་ནང་གི་ད་ཡོད་སྒོ་ངའི་ནང་གི་གསེར་རི་ཤ་སྟག་ཡིན་དུས་བགྲོ་གླེང་ཡོང་གི་ཡོད་རེད། ཁ་ཤས་ཀྱིས་བྱས་ན་ཡག་པོ་འདུག་ཁ་ཤས་འདི་མ་བྱས་ན་ཡག་པོ་འདུག་ཡིན་ན་བྱེད་དགོས་ཀྱི་འདུག་སྟེ་བྱེད་སྟངས་འདི་ག་འདྲས་བྱེད་ཀྱི་ལབ་ནས་རྩོད་པ་ཡོང་དུས་ནང་ཁུལ་ལ་ཏོག་ཙམ་བསམ་བློ་མ་མཐུན་པ་འདི་འདྲས་བྱུང་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ཚོ་གི་དུས་ཚོད་དེ་འཁྱོལ་འགྲོ་གི་ཡོད་དུས་ཨ་ནི་ང་ཚོ་གསར་པ་འདེམས་ཐོན་བྱུང་། འདེམས་ཐོན་བྱུང་བ་གཞིར་བཟུང་གི་ད་གང་ལྟར་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཞེས་ཞུས་པ་ཡིན་ན་ཐབས་ག་ཚོད་ཐབས་མཁས་པོ་ཞུས་པ་ཡིན་ན་རེད། འབྲེལ་ལམ་ཐོག་ནས་ཞུས་པ་ཡིན་ན་རེད། ཚང་མ་ལ་ང་རང་ཚོ་ཚང་མའི་གི་སྤྱི་པའི་གི་གནས་སྟངས་འདི་སྒང་ལ་གཅིག་བྱས་ནས་ང་ཚོ་སྤྱི་ཁང་འདི་ཉོ་དགོས་ཀྱི་འདུག་སྤུས་གཟིགས་བྱེད་དགོས་ཀྱི་འདུག་དེ་ཡིན་དུས་ཚང་མས་ཀྱི་མཐུན་འགྱུར་གནང་བྱས་སོ་སོ་འགན་འཁྱེར་བའི་སྐབས་ལ་ཉོ་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་ཡིན་ན་འདི་ང་གཅིག་པུ་གི་གནས་སྟངས་མ་རེད། ང་ལ་རྒྱུན་ལས་13ཡོད། 13འདི་གས་ཆ་ཚང་ལྷག་བསམ་རྣམ་དག་གི་ཐོག་ནས་ང་ཚོས་བྱས་བྱས་ཞབས་ཕྱི་ཞུས་ནས་ནུས་པ་ཐོན་པ་དེ་འདྲ་བྱུང་སོང་། ད་ལྟ་ཡིན་པ་ཡིན་ན་ཡང་སྤྱི་ཁང་དེ་ཆུང་དྲགས་ཀྱི་འདུག་གསུང་གི་ཡོད་རེད། ཡིན་ན་ཡང་ ད་ད་ལྟ་དངོས་གནས་དེའི་གི་ད་གོང་ཚད་འདྲ་བོ་སྤར་བ་ཡིན་ན་ཞེ་པོ་གི་གནས་སྟངས་ཡག་པོ་ཆགས་ཡོད་ར། དེ་ལ་མ་ཟད་ཀྱི་ང་ཚོ་ག་རེ་ཞུ་དགོས་རེད། ད་ཁོ་བོད་པའི་གི་རིག་གཞུང་གི་ལྟེ་གནས་ཅིག་དང་འཛོམས་ས། ཕྱིའི་མི་གིས་བལྟས་པ་ཡིན་ན་ཡང་བོད་པའི་མི་རེད། རྒྱལ་ཁབ་གཞན་པའི་གི་མི་རིགས་དེ་ཚོ་ཇུ་ཤི་མི་རིགས་དེ་འདྲ་གིས་གསུང་གི་འདུག་ད་ང་ཚོ་འབྲེལ་བ་ཡོང་གི་ར། འབྲེལ་བ་ཡོང་གི། ཁྱེད་ཚོ་དངོས་གནས་དྲང་གནས་ང་ཚོ་ལས་བོད་པ་འཇོན་པ་འདུག་ཅེས་གསུང་གི་འདུག་དེ་འདྲ་ཡོང་གི་འདུག་ད། ད་འདི་གས་ཀྱི་གནས་སྟངས་གཞི་ལ་བཞག་པའི་ང་ཚོ་བོད་མི་རིགས་འདི་ངས་ཀྱིས་ཞུ་གི་ཡོད། འཇོན་པོ་ཡག་པོ་ཆ་ཚང་ཡོད་ང་ཚོ། ཡིན་པ་ཡིན་ན་ཡང་མཚམས་རེ་ང་ཚོ་ནང་ཁུལ་ཐུག་དུས་ཡང་ཏོག་ཙམ་འཇོན་དྲགས་ཡག་གི་གནས་སྟངས་ཆགས་འགྲོ་བྱེད་ཀྱི་འདུག་བ། འདི་མ་ཡོང་བ་བྱེད་རོགས་བྱེད། སོ་སོ་འདྲ་བོ་བྱས་ན་ད་ལྟ་འདི་ཞུ་གི་ཡོད། ད་ཅི་ག་དུས་ཡིན་པ་ཡིན་ན་སྤྱི་པའི་མི་ཞིག་བྱེད་ཀྱི་ཡོད་ཞེས་ཞུ་གི་ཡོད་ངས། ད་ཁོ་ག་རེ་ཟེར་དགོས་རེད། ག་རེ་བཤད་པ་ཡིན་ན་ཁྱད་པར་གང་ཡོད་མ་རེད། གཅིག་གཅིག་གཅིག་རེད། གཉིས་གཉིས་གཉིས། ང་ཚོ་གཙོ་བོ་འདི་ག་རེ། ང་ཚོ་བོད་མི་རེད། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་བཙན་བྱོལ་ནང་ལ་ཡོད་པའི་ང་རང་ཚོ་བོད་མི་མི་སེར་ཅིག་རེད། འདི་ཚང་མ་འཆམ་མཐུན་བྱས་བྱས་ནས་བོད་ནང་ལ་ཡོད་པའི་བོད་མི་གི་བདེ་སྡུག་དེ་ང་ཚོས་ཤེས་ཐུབ་དགོས་ཀྱི་འདུག་ངས་ག་དུས་ཡིན་ན་འདི་བསམ་གྱི་ཡོད། བསམ་བློ་མ་མཐུན་པ་དང་བཤད་རེས་དང་འདི་འདྲའི་ཁ་སོགས་རེ་ཡོང་གི་རེད་དེ། ཡིན་པ་ཡིན་ན་བབས་ས་དེ་ང་ཚོ་བོད་སྤྱི་པའི་གི་གནད་དོན་སྒང་ལ་ཡང་བབས་ཐུབ་ཡས་ཤིག་སྒང་ལ་བསམ་བློ་བཏང་རོགས་བྱེད་ཅེས་འབོད་སྐུལ་ཞུ་གི་ཡོད། རེད་བ། བཀའ་བཀྱོན་བཏང་གི་ཡོད་ན་གསན། ཡིན་ན་འགྲེལ་བཤད་རྒྱབ། ད་སྔོན་མ་རྒན་ལགས་རྣམ་པ་ཚོ་གསུང་ཡས་ཚོ་འདི་ང་ག་དུས་ཡིན་ན་སེམས་ལ་བཞག་གི་ཡོད། ངས་ཁ་ས་འདི་གསུང་གི་འདུག་གཏམ་མགོ་འཛུམ་གྱིས་བསུས། གཏམ་འཛུམ་འཛུམ་གྱིས་བཞག་གོ་དོན་ཕིགས་པར་སྨོན། རེད་བ། ཡང་ཉམ་ཆུང་བྱས་ནས་ལན་མ་བརྒྱབ་ནས་བསྡད་པ་ཡིན་ན་ཡང་འདི་སྤྱི་ཚོགས་ནང་འགྲིག་གི་མི་འདུག་ད་ཡང་བཤད་མཁན་མང་རུ་མང་རུ་འགྲོ་གི་འདུག་བ། དེ་འདྲའི་མ་ཡིན་པ། དངོས་གནས་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་གནས་སྟངས་ཅིག་གི་ནང་དུ་ལན་རྒྱབ་གཙང་མ་བཟོས། དེ་འདྲ་བྱས་ཙང་ང་ཚོ་ད་ཕ་གི་གི་ད་ལྟ་གནས་སྟངས་འདྲ་བོ་ཡིན་ན་ཡག་ཐག་ཆོད་རེད། ད་འདི་འདྲའི་ཅིག་གི་བརྒྱུད་རིམ་ནང་ལ་སོ་སོའི་གི་སྤྱི་པའི་མི་ཞིག་བྱས་ནས་དངོས་གནས་དྲང་གནས་བསམ་ཤེས་ང་ཚོ་ནང་ཁུལ་གྱི་མཐུན་ལམ་ཚང་མའི་ངོས་ནས་གནང་དགོས་ཀྱི་འདུག་གནང་རོགས་གནང་ཟེར་འབོད་སྐུལ་ཞུ། སོ་སོ་ཡིན་ན་བྱེད་ཀྱི་ཡོད་རེད་བ། ཁོ་ཚང་མས་ཀྱི་དགོངས་ཚུལ་ཉན་ཡས་དང་མང་མོས་ཀྱི་ཐག་གཅོད་བྱས་ནས་འགྲོ་ཡས་དང་ད་ག་ནང་བཞིན་གྱི་ད་དེ་ནང་ཚགས་རང་བྱས་ནས་ཅིག་ཞུས་བཞག་པ་ཡིན་ན་དངོས་ཡོད་སྐད་ཆ་ཡིན་ཏེ། ནིའུ་ཡོག་ལ་གསུང་གི་རེད། ཁ་ཤས་ཀྱིས་ཁྱོད་གཞོན་ནུ་བྱེད་དུས་རེད། ད་ཅིག་ཚོགས་པ་སྐྱིད་སྡུག་ཁག་གི་ལས་ཀ་བྱེད་དུས་རེད། སྤྱི་མཐུན་ཚོགས་པ་བྱེད་དུས་རེད། དཔེ་རྒྱུན་ལས་ཚང་མ་དཔེ་ཡག་པོ་འདུག་ཁྱེད་རང་བསོད་བདེ་ཆེན་པོ་རེད་གསུངས་འདུག་ཏན་ཏན་ཡིན་གྱི་རེད། ང་ཁ་སང་བསོད་བདེ་ཆེན་པོ་ཡིན་གྱི་རེད། ལྷག་པར་དུ་སོ་སོ་འདྲ་བོ་ཞིག་ན་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གཙོས་པའི་བསྟན་བདག་བླ་ཆེན་རྣམ་པ་ཐམས་ཅད་ལ་ཡིད་ཆེས་དད་པ། དེ་ཡིན་དུས་ལས་དོན་ག་འདྲས་ཅིག་འགོ་བཙུགས་པ་ཡིན་ན་ཡང་དངོས་གནས་ཁོ་མང་ཉུང་མ་རེད། ང་ཚོ་ཅིག་ག་རེ་ཟེར་དགོས་རེད་ད། དགོན་པ་ལ་འཕྲིན་བཅོལ་ཕུལ་ཡས་རེད། ཅིག་ཐུགས་དམ་ཞུ་ཡས་རེད། དེ་འདྲ་བྱེད་ཀྱི་ཡོད་ད། དེའི་རྐྱེན་པས་ཡིན་གྱི་རེད། ཡིན་ན་ཡང་གཙོ་བོ་དེ་ག་རེ་བྱས་ན་རྒྱུན་ལས་རྣམ་པ་ཚོ་གི་མང་མོས་དགོངས་ཚུལ་ག་རེ་འདུག་བས། སྤྱི་མོས་ཐག་གཅོད་ཡོང་ཐུབ་ཀྱི་འདུག་བས། མ་ཐུབ་པ་ཡིན་ན་མང་མོས་ཐག་གཅོད་ག་རེ་ཡོང་གི་འདུག་འདིའི་གཞིར་བཟུང་གི་སོ་སོས་ལས་ཀ་བྱས་ནས་ཕྱིན་པ་ཤ་སྟག་ཡིན་མ་གཏོགས་རང་སྣང་གང་དྲན་བྱས་པ་དེ་འདྲ་རྩ་བ་རང་ནས་མེད། ངས་འདི་གལ་ཆེན་པོ་བྱེད་ཀྱི་ཡོད། དམངས་གཙོའི་བརྒྱུད་རིམ་ནང་དེ་འདྲའི་གནས་སྟངས་གཞི་ལ་བཞག་པ་ཡིན་ད། ད་ལྟའི་འདྲ་བོ་བྱས་ན་སྤྱི་འཐུས་ནང་ལ་ལངས་དགོས་རེད། འདི་བརྒྱུད་རིམ་ཞིག་གི་འགྲེལ་བཤད་རེད། རྣམ་པ་ལྷན་རྒྱས་ཚོ་སོ་སོའི་ངོས་ནས་ད་ག་རང་ཞུ་གི་ཡིན། ད་དེ་དང་འབྲེལ་བའི་ད་གནད་དོན་སྤྱི་འཐུས་སྒང་ལ་མར་ཅིག་བབས་པ་ཡིན་ན། 2000་ལ་སླེབས་ནས་སྐབས་13 སྐབས་14་ལ་སྤྱི་འཐུས་ནང་ལ་མིང་སླེབས་སོང་། སྔོན་འགྲོ་ནང་དེ་དུས་མི་ཉུང་ཉུང་རེད། ལངས་པ་ཡིན་ན་ཕལ་ཆེར་ཐོབ་ཡས་ཀྱི་དེ་སྐབས་དུ་ལས་སླ་པོ་རེད། དྲང་པོ་ཞུ། མི་ཉུང་ཉུང་རེད། ཡིན་ན་ཡང་ངེད་ཀྱི་དུས་ཚོད་བཏང་ཡས་ཨ་རི་གི་མི་སེར་གྱི་ལག་འཁྱེར་ཆ་ཚང་ཐོག་ནས་ནུས་པ་འདང་ང་ཅིག་ཏན་ཏན་ཡོང་གི་མི་འདུག་ལོ་ལ་ཐེངས་གཉིས་བཅར་དགོས་སྐོར་གཅིག་མ་གཏོགས་བཅར་ཐུབ་པའི་གི་གནས་སྟངས་མི་འདུག Travel document ཞུ་དགོས་སྐོར་བསམ་བློ་མང་པོ་བཏང་ཡིན། དེ་ཡིན་དུས་ཁ་སང་ང་ཚོ་བོད་པའི་གཏམ་དཔེ་ཞུ་བ་རྟ་ལམ་བོང་བུ་བཀག་ན་ཡག་པོ་མི་འདུག་བྱས་ནས་སྐབས་13་14་གཉིས་ཆ་དགོངས་པ་ཞུས་བྱས་མེད། བསྐྱར་དུ་སྐབས་15་ལ་ཡང་བསྐྱར་2011་ལ་རེད། མིང་སླེབས་སོང་། མིང་སླེབས་པའི་སྐབས་མཚམས་ལ་ད་ད་རེས་ད་དགོངས་པ་ཞུས་ན་འགྲིག་ས་མ་རེད་ཡ། སྤུ་གུ་ག་ལ་གང་འཚམ་ཆེན་པོ་ཆགས་སོང་། སོ་སོ་ཡིན་ན་ད་སླེབས་ནས་ཕལ་ཆེར་ལོ་15་འགྲོ་གི་རེད། ད་འགྲིག་ས་མ་རེད་བསམ་ནས་མཉམ་ཞུགས་ཡང་2011 ལོ་11་འགྲོ་གི་རེད། མཉམ་ཞུགས་ཞུ་ཡས་ཀྱི་བསམ་བློ་ཞིག་བཏང་བྱས་ནས་བྱེད་ཀྱི་ཡིན་ཞེས་ཞུས་པ་ཡིན། ད་ཡིན་པ་ཡིན་ན་ཡང་དེའི་སྐབས་དུ་ལ་དངོས་གནས་དྲང་གནས་ཀྱི་ལྷག་བསམ་རྣམ་དག་སྒང་ནས་ཚུར་སྡུག་རུས་སྡུག་ཚད་ལབ་བྱུང་ད། ཤེས་བྱུང་རོ། ཡིན་པ་ཡིན་ན་ཡང་ཕར་ཚིག་གཅིག་སྡུག་པ་ལབ་མེད། ལས་རྒྱུ་འབྲས་ཡོད་རེད་ད། ང་ཚོའི་ཕ་མ་ཚོ་གསུང་གི་རེད། མི་ལ་འགྲོ་འགྲོ་ལྷ་ལ་འགྲོ་གི་མ་རེད་ཞེས་གསུང་གི་རེད། གཟིགས་བསྡད་ཡོད་རེད། སྡུག་པ་ལབ་དགོས་ཀྱི་མ་རེད། དེ་འདྲས་ཡིན་དུས་སྒང་ལ་སོ་སོའི་ངོས་ནས་ཕར་སྐྱོན་བརྗོད་གང་ཡང་བྱས་མེད། ཚུར་དངོས་གནས་མདུན་ལ་ཕེབས་བྱས་ནས་སྐྱོན་བརྗོད་གནང་མཁན་ཡོད་ན་གསལ་བཤད་བྱེད་དང་བྱེད། དེ་མ་ཡིན་པའི་ཐོག་ནས་གཞན་པ་ལ་སྐྱོན་བརྗོད་མེད་པའི་ཐོག་ནས་བཟང་སྤྱོད་དང་ལྡན་པའི་སྒང་ནས་ཀེམ་པེན་བྱས་པ་ཡིན། དྲིལ་བསྒྲགས་བྱས་པ་ཡིན། དངོས་གནས་ད་དེ་དུས་གསར་པ་གསར་རྐྱང་རེད། དྲང་པོ་ཤོད་པ་ཡིན་ན་ད་ལྟ་རྣམ་པ་ལྷན་རྒྱས་ཚོ་དེ་ཁ་ཤས་ཁ་ཤས་ངོ་ཤེས་མཁན་ཡོད་རེད། དེའི་སྐབས་དུ་ཡོད་མ་རེད། ཕྱིན་པ་ཡིན། གཅིག་འོས་ཤོག་ཡིན་ན་ཚད་མཐོ་པོ་ཞེ་དྲག་ཐོབ་སོང་། དྲང་པོ་ཞུ། སྔོན་འགྲོ་ནས་དངོས་གཞི་ལ་སླེབས་པ་རེད། མཐའ་མ་དེ་ལ་ཡང་ད་གང་ལྟར་རྒྱལ་ཁ་མ་ཐོབ་པ་རེད། ཡིན་ན་གྲངས་ཚད་ལ་ཁོང་ཚོས་ཀྱི་བཤད་སྲོལ་ཅིག་ལ་གྲངས་ཀ་ཨང་ཀི་མི་འོས་དྲུག་གིས་ཤོར་བཞག་ཅེས་གསུང་གི་འདུག་ད་ཡིན་ན་ངས་ཤོར་བ་ངོས་འཛིན་བྱེད་ཀྱི་མེད། མི་2000་ལྷག་ལྷག་གིས་དུས་མཐུན་ནས་རྒྱབ་སྐྱོར་གནང་ཞིང་། སོ་སོའི་ངོས་ནས་ད་ལྟ་བར་དུ་དཀའ་ལས་བརྒྱབ་པའི་གཟི་བརྗིད། དཀའ་ལས་བརྒྱབ་པའི་གྲུབ་འབྲས་ཡིན་དྲན་གྱི་ཡོད། དེའི་སྐབས་དུ་ཞུས་པ་ཡིན། ངས་ག་རེ་ཞུས་པ་ཡིན་ཞེ་ན། ད་ལྟ་ང་ལོ་ཆུང་ཆུང་རེད། ལྷག་པར་དུ་དཔེར་ན་འདི་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཡ་ཉུང་དྲགས་པ་དང་ད་དུང་ནུས་པ་མ་འདོན་པའི་རྣམ་པ་ཅིག་བསྟན་གྱི་འདུག་དེ་ཡིན་དུས་དཀའ་ལས་མང་ང་རྒྱབ་ཀྱི་ཡིན་ཞུས་པ་ཡིན། ད་འདི་ཡིན་དུས་དེ་ནས་སྐབས་15་ཕྱིན་པ་རེད། 16་ལ་མོ་ཊ་བརྡབས་བྱས་ནས་གཤག་བཅོས་བྱེད་ཡའི་དུས་ཚོད་འཁེལ་སོང་། བྱེད་ཐུབ་མ་སོང་། 2020་སྐབས་དུ་ལ་ད་ལྟའི་ཛ་དྲག་འདྲ་བོ་ཞིག་ག་རེ་བྱས་ནས་ཞུས་པ་ཡིན་ན། ཨ་མ་ནད་པ་ཆགས། ICU ནང་ལ་ཡོད། དུས་ཚོད་ཏག་ཏག་འཁེལ་སོང་། ཡིན་ན་ཨ་མ་ཡི་གྲོངས་སོང་བ། དེ་བྱེད་དུས་ལངས་ཐུབ་ཡས་ཀྱི་གནས་སྟངས་མི་འདུག་ཨ་ནི་ཡང་དེ་གཅིག་གོ་ཐུབ་ཡས་མེད་བཞིན་དུ་ལ་བྱས་པ་ཡིན་ན་ཚང་མ་ལ་བརྡབ་གསིག་འདྲ་བོ་ཆགས་འགྲོ། ད་ནི་མཉམ་ཞུགས་ཞུས་མེད། ད་ད་ལོ་ནང་མི་ལ་གོ་བསྡུར་བྱས་དེ་འདྲས་འདུག་གྲོགས་པོ་གྲོགས་མོ་མང་པོ་ཅིག་གིས་བྱེད་གསུང་གི་འདུག་ཨ་ནི་སོ་སོ་ཡིན་པ་ཡིན་ན་སྔས་མ་2011་སྐབས་ལ་ལངས་ཡོད་པའི་མཚམས་ལ་ཞུས་པ་ཡིན། ཅིག་སོ་སོ་འབྲེལ་ཡོད་ཀྱི་ཅིག་ད་རེ་བ་དང་འབོད་སྐུལ་རེད། སོ་སོ་ཡིན་ན་ལས་འགན་ཅིག་འཁྱེར་བའི་རྣམ་པ་རེད། དེ་ནས་དེ་འདྲའི་ཅིག་ཐོག་ལ་སྤྱི་པའི་ཞབས་ཕྱི་ཞུ་དགོས་ཀྱི་རེད། ཅིག་བྱེད་དུས་བྱེད་དགོས་ཀྱི་འདུག་ལབ་དུས་སྤུ་གུ་ཚོ་ཡིན་པས་ན་པཱ་ལགས་ད་རེས་ལངས་ཤོག་རྒྱབ་སྐྱོར་བྱེད་ཀྱི་ཡིན་གསུངས་འདུག་སྤུ་གུ་དང་རྒན་པ་གསུམ་འདི་སློབ་གྲྭ་ཐོན་བྱས་ནས་ཀོ་ལེཇ་ཐོན་བྱས་ནས་ད་ད་ལྟ་ལས་ཀ་ཡག་པོ་ཡོད། དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ཚད་མཐོན་པོ་ཡོད། བུ་འདྲ་བོ་ཞིག་ན་ཁོ་རང་ཁོ་རང་ཚོང་ལས་ཀྱི་སྒང་ལ་བྱེད་ཀྱི་ཡོད་རེད། བུ་མོ་འདྲ་བོ་ཞིག་ན་ད་ད་ལྟ་དེ་ཚོང་གི་ཐོག་ལ་བིག་ལོ་སྒང་ལ་ལོ་ཡར་བྱས་པ་རེད། བུ་མོ་ཆུང་བ་ཡིན་ན་ཀམ་པུ་ཊར་སའེན་སི་ཐོག་ཐོན་པ་རེད། དེ་འདྲས་ཀྱི་རྣམ་པའི་ཐོག་ནས་ཁོ་ཚོས་རྒྱབ་སྐྱོར་ཡོད་གསུངས་པ་དང་། ཨ་ནི་བཟའ་ཟླ་གི་ཡིན་པས་ན་ཡིན་དང་ཡིན། ཁྱེད་རང་ད་ལྟ་བར་དུ་ཞབས་ཕྱི་ཞུ་དགོས་པ་རེད། ཁྱེད་རང་གིས་གང་ལྟར་བྱེད་ནི་བྱེད་ཀྱི་རེད། དེ་ལས་དངོས་གནས་ང་ཚོ་ཚང་མས་ཀྱི་འདོད་མོས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་དགོས། ད་ཁྱེད་རང་ལ་ཡག་ཡོད་རེད་ཞེས་གསུང་གི་འདུག་འདི་འདྲས་ཡིན་དུས་ད་རེས་ལངས་བྱས་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་བཅར་ཡས་ཀྱི་རྒྱུ་མཚན་འདྲ་བོ་ཁོ་འདི་འདྲས་ཡིན། དེ་ཡིན་དུས་ད་སྔོན་འགྲོ་ནང་ལ་རྒྱབ་སྐྱོར་ཡག་པོ་ཐོབ་སོང་། ད་དངོས་གཞི་ལ་རྣམ་པ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གནང་བྱས་གསུམ་པ་ནས་ཡ་ད་གང་ལྟར་མི་གཉིས་ནང་ལ་ཡ་སྐྱེལ་ཐུབ་པ་ཅིག་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། གོ་སྐབས་འདི་གནང་རོགས་གནང་། ཞབས་ཕྱི་ཞུ་གི་ཡིན། དངོས་གནས་དཀའ་ལས་རྒྱག་གི་ཡིན། དེའི་ནང་ནས་ད་གནས་སྟངས་གཅིག་དེ། ད་ད་ལྟ་སྔོན་འགྲོ་ནས་དངོས་གཞི་ལ་སླེབས་པའི་སྐབས་མཚམས་ལ་ཁེ་ན་ཌ་ནས་སྐུ་ཚབ་ཡོད་མ་རེད། ཡིན་ན་ཡང་ཁེ་ན་ཌ་ནས་སྐུ་ཚབ་ཡོད་མ་རེད་ཞེས་ཞུས་པ་ཡིན་ན་ཚིག་དེ་ཏག་ཏག་བསྡད་ཀྱི་མེད་འགྲོ། ག་རེ་བྱས་ནས་ཞུས་པ་ཡིན་ན་ཁོ་ང་ཚོ་ཁྱད་པར་ཡོད་མ་རེད། ལྷོ་བྱང་ཨ་རིའི་གི་སྤྱི་འཐུས་སུ་སླེབས་པ་ཡིན་ན་དེའི་སྐུ་ཚབ་མཚོན་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ངའི་ངོས་ནས་སྐུ་ཚབ་མཚོན་ཐུབ་པ་ཞུ་གི་ཡིན། རོ། ད་ལྟ་བར་དུ་བཤད་པ་དེ་མ་བརྗེད་པ་མེད། ད་དུང་ཡིན་པ་ཡིན་ན་དངོས་གནས་ད་གིན་ལུང་རྟོགས་ལགས་གསུངས་པ་ནང་བཞིན་རེད། ཏན་ཏན་མ་འོངས་པ་ལ་རྣམ་པ་ལྷན་རྒྱས་ཚོ་གཅིག་བྱས་ན་ད་འདི་ཡང་སེ་ཡང་སེ་ཡོང་གི་འདུག་ལྕགས་སྲེག་ང་ལ་ཟེར་དེ་འདྲ་ལྕགས་སྲེག་ང་ལ་བྱེད་དུས་འདི་ངའི་བསམ་པ་ལ་ལས་འགན་འཁྱེར་དགོས་རེད་བསམ་འདུག་ང་ཚོ། རོ། དེ་འདྲའི་ཡིན་དུས་གང་ལ་མ་འོངས་པ་ལ་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་ལྷན་རྒྱས་ཚོའི་ངོས་ནས་དགོངས་ཚུལ་ག་རེ་འདུག་པས། དེ་ཚོ་མི་མང་གི་བསམ་ཚུལ་བསྡུ་རུབ་བྱེད་ཡས་རེད། གཅིག་དངོས་གནས་འདུ་བ་ལ་ཡིན་པ་ཡིན་ན་བོད་དོན་ཞུ་གཏུག་གི་ལས་འགུལ་རེད། ད་ག་ནང་བཞིན་གྱི་ཅིག་འབྲེལ་བ་བྱེད་ས་རེད། ཊོ་རོན་ཊོ་དང་ཨོ་ཊ་ཝ་འདུ་བ་ལ་རེད། ག་རེ་བྱེད་དགོས་ཀྱི་ན་ང་ཚོ་བྱེད་དགོས་ཀྱི་རེད་མ་གཏོགས། ད་རྒྱ་གར་བལ་ཡུལ་ལ་དུས་ཚོད་ཡོད་རེད། ཁོ་ཚོས་བྱེད་ཀྱི་རེད། ང་ཚོ་འདུ་བ་ལ་དུས་ཚོད་ཡོད་མ་རེད་ཟེར་ནས་བཞག་ཡས་དེ་ངས་སྔས་མ་2003་ནས་ངས་ཁས་ལེན་ཞུས་མེད། དབུས་ཀྱི་གཞོན་ནུ་ཚོགས་གཙོ་ཡིན་པའི་སྒང་ཐོག་ལ་ཟས་བཅད་ངོ་རྒོལ་བྱེད་ཀྱི་ཡིན་གསུང་དུས་སྒང་ལ་ད་ནིའུ་ཡོག་ལ་ད་ཁག་པོ་རེད་བ། ཤེས་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ཡག་པོ་འདུག་གསུང་གི་འདུག་ཁག་པོ་རེད་བ། ད་མི་རག་གི་མ་རེད། ལས་ཀ་བྱེད་མཁན་རག་མ་རེད། རག་གི་རེད་ཞུས་པ་ཡིན། བློས་གཏོང་བྱེད་དང་བྱེད་ཞུས་པ་ཡིན། སོ་སོ་འདྲ་བོ་ཅིག་ཡིན་ན་དེའི་སྐབས་དུ་ལ་དྲང་པོ་བཤད་དགོས། མི་ཚེ་སྐྱིད་པོ་ཞེ་པོ་ཡོད་དུས་དུས་རེད་བ། འདི་ག་ས་ཞོགས་ཀས་ཟ་ཁང་ཅིག་ལ་ཡང་ལས་ཀ་བྱེད་ཀྱི་ཡོད། སློབ་སྦྱོང་ཕྲན་བུ་བྱེད་ཀྱི་ཡོད། དེའི་གཞུག་གུ་ལ་དགོང་དག་སོ་སོ་སྒེར་གྱི་ཚོང་ཁང་གཉིས་ཡོད། ཚོང་ཁང་ལ་འགྲོ་གི་ཡོད། རེད་བ། ཡིན་ནའི་ཉི་མ་གཉིས་པ་གསུམ་པ་ནས་ཨ་ཅག་ལ་ཡ་བཀའ་མོལ་བྱུང་མཁན་འདུག་ད་ཨ་ཅག་གྲོངས་སོང་ད། ཨ་ནི་ཨ་ཅག་སྐུ་ཟླ་དེ་ད་བཀའ་ཟུར་བྱས་པ་རེད། དོན་གཅོད་གནང་བ་རེད། རྒྱུན་རིང་པོ་ཕྱག་ལས་གནང་བ་རེད། ད་གང་ལྟར་མི་ཚེ་ཧྲིལ་པོ་བོད་སྤྱི་པའི་ཞབས་ཕྱི་ཞུས་པ་རེད། ཨ་ཅག་གིས་འདི་ལབ་ཀྱི་འདུག་ད་ངག་དབང་མཁྱེན་རབ་ལགས་མཁྱེན་གྱི་རེད། ཁྱོད་ཞེ་པོ་ཡིན་མདོག་མདོག་བྱེད་ཀྱི་འདུག་བོད་ནང་ལ་མི་གི་དཀའ་ལས་དང་བོད་པའི་གི་གནས་སྟངས་འདི་ཁྱེད་རང་ཤེས་པའི་ཐོག་ནས་མི་གསུམ་གྱི་ཟས་བཅད་ངོ་རྒོལ་ལ་བསྡད་དུས་ཁྱོད་ཞེ་པོ་ཡིན་ལབ་མཁན་དེ་གི་ལས་ཀ་བློས་མ་གཏོང་ན་ད་སྐྱོ་བོ་རེད་ས། གཅིག་དངོས་གནས་ང་ཚོ་དབྱིན་ཇི་སྐད་ལ་མ་སོང་ན་ཅིག་ཁ་སོར་ད་བ་སྤུ་ཡན་ཆད་ལངས་ཡས་ཀྱི་གནས་སྟངས་ཆགས། སང་ཉིན་ཞོགས་ཀས་རང་ངེད་ཀྱི་ཕོན་བཏང་བྱས་ལས་ཀ་ལ་ད་ང་ཡོང་གི་མེད། ང་ཚོ་དེ་འདྲའི་འགྲོ་གི་ཡོད་རེད་ལབ་ཡིན། མི་དེ་ག་རེ་ལབ་སོང་ལབ་པ་ན། དེ་རི་ཅར་གྷེ་ཟས་བཅད་ངོ་རྒོལ་ལ་བཅར་བྱས་ཚགས་པར་ནང་ལ་དོན་བྱས་ནས་མི་དེ་གིས་ས་ངས་ད་རང་ཞོགས་ཀས་ཁྱེད་རང་པར་ཚགས་པར་ནང་ལ་མཐོང་སོང་། མེ་ནེ་ཇར་དེ་གིས་proud of you ཟེར་གྱི་འདུག་ཁོ་རང་གིས། ད་གང་ལྟར་འདི་ནས་བྱས་ནས་ལས་ཀ་དགོངས་པ་ཞུ་གི་ཡིན་པ་ཡིན་ནའི། དངོས་གནས་སྤྱི་པ་བྲོས་པ་ཡིན་ན་སྒེར་བྲོས་ཀྱི་རེད་ཅེས་གསུངས་པ་ནང་ལྟར་གྱི་ད་ལྟ་བར་དུ་འདུག་པ་གང་ཡང་བྱུང་མ་སོང་། ཡག་ཐག་ཆོད་ཡོད། དེ་འདྲས་ཡིན་དུས་ད་ལྟ་ཡིན་ན་ཡང་འཚོ་བའི་གནས་སྟངས་དང་འགྲིག་ཐག་ཆོད་རེད། རྩ་བའི་ང་ཚོ་ད་འདང་ཡས་གལ་མི་འདུག་བ། དེ་འདྲས་ཡིན་དུས་ང་ཚོ་ལས་དོན་ཞབས་ཕྱི་ཞུ་གི་ཡིན། དེ་ཡིན་དུས་ད་ཅིག་རྣམ་པ་ལྷན་རྒྱས་ཚོ་སྐུ་ཚབ་མཚོན་པའི་ཐོག་ནས་ཞབས་ཕྱི་ཞུ་གི་ཡིན་ཞེས་དེ་འདྲས་ཅིག་ཞུས་པ་དང་། ལྷག་པར་དུ་ད་དཔེར་ན་འདུ་བ་ལ་གསར་པ་སླེབས་བསྡད་མཁན་མང་པོ་ཡོད་རེད་གསུང་གི་འདུག་ཆབ་སྲིད་ཀྱི་སྐྱབས་བཅོལ་བ་མང་པོ་ཡོད་རེད་གསུང་གི་འདུག་དེ་འདྲའི་གནས་སྟངས་གཞི་ལ་བཞག་པའི་གི་ཅིག་དངོས་གནས་རོགས་པ་བྱེད་དགོས་ཡ་དེ་འདྲ་ཡོད་ན་ང་ཚོ་ཚང་མ་ཕན་ཚུན་རོགས་པ་བྱས་དཔེ་མ་སྲིད་གལ་ཆེན་པོ་རེད་བསམ་འདུག་ང་རའི་ངོས་ནས། སོ་སོ་འདྲ་བོ་ཅིག་མིན་ན་ནིའུ་ཡོག་ནང་ལ་ གནམ་ཐང་ནང་ལ་བལ་ཡུལ་ནས་ཕེབས་བསྡད་མཁན་ད་རྒྱ་གར་ནས་ངོ་ཤེས་པ་དེ་འདྲས་བལ་ཡུལ་ནས་མང་གི་རེད་ད། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཡིན་པའི་ཆ་ནས་ཁག་བཀྱག་འགྲོ་ཡས་རེད། གནམ་ཐང་ལ་ཡ་འཛིན་བཟུང་བྱས་པ་རེད། ག་དུས་ཤོག་ཟེར་ན་ངས་འགྲོ་གི་ཡོད། མང་པོ་ཡོད་རེད་སྙིང་རྗེ་ཁོ་རང་ཚོ། ག་རེ་བྱས་ནས་ཞུས་པ་ཡིན་ན་ང་ཚོའི་མི་ཚེ་ནང་ལ་ཡ་ཅིག་ཁ་སོ་རེད་ད་ལག་འཁྱེར་ཚད་ལྡན་རག་ཡས་དེ་ང་ཚོ་ལ་གོ་སྐབས་འདི་རེད་བ། དཔེར་ན་ང་ཚོ་བོད་མི་རིགས་ཡིན་པའི་ཆ་ནས་སྐུ་ངོ་འདས་པོ་བཀྲ་ཤིས་དབང་འདུས་ལགས་གསུངས་པ་ནང་བཞིན་རེད། བོད་མི་རིགས་འདི་ག་བ་ཡོད་པ་ཡིན་ན་སྐྱབས་བཅོལ་བ་རེད་ད། དེ་ང་ཚོ་ཆབ་སྲིད་ཀྱི་གནས་སྟངས་འོག་ནས་རྣམ་པ་ལྷན་རྒྱས་ཚོས་བཀའ་མོལ་ཞུ་དུས་དེ་ཚོ་གནད་འགག་འདུག་བ། ཁ་ཤས་ཀྱིས་རྒྱ་གར་ལ་ཡོད་མཁན་ཚོས་ཨ་རི་ལ་སླེབས་དུས་སྐྱབས་བཅོལ་བ་མ་རེད་ཞེས་གསུང་གི་ཡོད་ན་དེ་མ་རེད། སྐུ་ངོ་སྔོན་མ་གསལ་བཤད་དེ་འདྲ་བཏང་ཡོད། དེ་ཡིན་དུས་ང་ཚོ་ཆབ་སྲིད་སྐྱབས་བཅོལ་བ་རེད། ཆབ་སྲིད་སྐྱབས་བཅོལ་བ་ཡིན་ཐོག་བོད་པ་ཡིན་པའི་ཐོག་ནས་དཀའ་ལས་ཅིག་འཕྲད་ཀྱི་ཡོད་ན། ངས་ཕན་ཐོགས་ཀྱི་ཡོད་ན་ང་ག་དུས་ཡིན་པས་ན་ངས་ཉིན་མཚན་མེད་ངས་བཅར་ཡོང་དགོས། ད་ག་ནང་བཞིན་ད་ང་ཚོ་ཕ་གི་ནིའུ་ཡོག་ནས་མང་པོ་ཅིག་ཚུར་ཁེ་ན་ཌ་ཊོ་རོན་ཊོ་ལ་ཕེབས་ཀྱི་ཡོད་རེད། དེ་སྐབས་སུ་ས་མཚམས་ལ་མང་པོ་ཡོང་བ་ཡིན། ཡིན་དང་ཡིན། མི་གཅིག་གི་མི་ཚེ་མདུན་ལམ་དེའི་མི་དེ་གི་ནང་མི་ཟླ་སྒྲིལ་བྱས་བྱས་ནས་ཕ་ནས་ཚུར་དེ་སླེབས་ཐུབ་པ་ཡིན་ན་ག་ཚོད་ཀྱི་ཕན་ཐོགས་ཀྱི་རེད། མ་འོངས་པ་བོད་པ་ལ་ག་ཚོད་ཕན་ཐོགས་ཀྱི་རེད། འདིའི་བོད་ཕྲུག་ཡག་པོ་ཆགས་ཡིན་ན་ག་ཚོད་ཕན་ཐོགས་ཀྱི་རེད། དེ་འདྲས་ང་ཚོ་ཚང་མས་ཀྱི་བསམ་བློ་བཏང་བྱས་ནས་རྒྱབ་སྐྱོར་དང་མཐུན་འགྱུར་གནང་རོགས་གནང་ཟེར་སོ་སོའི་ངོས་ནས་དེ་འདྲས་ཞིག་ཞུ་འདོད་འདྲ་བྱུང་སོང་། རྣམ་པ་ལྷན་རྒྱས་ཚོར། ད་འདི་ནས་གཙོ་བོ་འདི་ད་ང་ཚོ་གང་ལྟར། བོད་པའི་གི་གནད་དོན་འདི་བོད་མི་རིགས་ཀྱི་འགན་འཁྱེར་དགོས་ཀྱི་རེད། ལྷག་པར་དུ་ང་རང་ཚོ་རེད། དེའི་ནང་ནས་དེ་འདྲས་ཀྱི་གནས་སྟངས་གཞི་ལ་བཞག་པའི་གི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་ཡ་འདི་གལ་ཆེན་པོ་འདུག་འདིའི་ནང་ནས་སོ་སོ་འདྲ་བོ་ཅིག་མིན་ན་ད་ད་ལྟ་གོང་དུ་ཞུས་པའི་ནང་དང་ཅིག་སྡོམ་འདྲ་བོ་ཅིག་མར་ཞུས་པ་ཡིན་ན། ད་ད་ལྟའི་དུས་ཚོད་ལ་ཅིག་དུས་ཚོད་བཏང་ཐུབ་ཀྱི་འདུག་ནང་མིའི་རྒྱབ་སྐྱོར་ཡོད། རེད་བ། ད་ལོ་ནའི་ཆ་ནས་རེད། གང་ཅིའི་ཐོག་ནས་ད་ལྟའི་དུས་ཚོད་ལ་དངོས་གནས་ཅིག་ད་ལྟ་དྲི་བ་དང་དགོངས་ཚུལ་ཡོང་མཁན་མང་པོ་འདུག་ལན་ང་ཚོ་བོད་པའི་ནང་ལ་དཀའ་ངལ་གཅིག་དེ་རེད། མདུན་ལ་ཐོན་བྱས་ནས་བཀའ་མོལ་གནང་མཁན་ཉུང་ཉུང་རེད། དེ་ཡིན་ན་རྒྱབ་ལ་ཡར་ལམ་སྟོན་གནང་མཁན། ཕྱག་རོགས་གནང་མཁན། རྒྱབ་སྐྱོར་གནང་མཁན། སྐད་ཆ་བཤད་མཁན་མང་པོ་རེད། དེ་ཚོ་ཡག་པོ་རེད། དེ་འདྲའི་ནང་ལ་གསུང་གི་འདུག་དཔེར་ན་རྡ་རམ་ས་ལ་ནང་ལ་ཡ། བྱང་ཨ་རི་དང་ཕྱི་རྒྱལ་ཁག་གི་སྤྱི་འཐུས་ཚོ་རྒྱུན་བཞུགས་གནང་ཐུབ་ཡ་ལ་དགོངས་པ་བཞེས་དགོས་འདུག་གསུངས་འདུག་གྲ་སྒྲིག་ཡོད་པས་གསུངས་འདུག་ཡིན་ད་ཡིན། རེད་བ། ཡིན་ད་ཡིན། དེ་དགའ་བོའི་ངང་ནས་ད་དེ་ཚོ་དངོས་གནས་བསམ་ནས་བསོད་ནམས་ཆེན་པོ་རེད་དྲན་གྱི་ཡོད། སོ་སོ་འདྲ་བོ་བྱས་ན། དེ་འདྲས་ཀྱི་གནས་སྟངས་ཆ་ནས་ཞབས་ཕྱི་ཞུ་ས་གོ་སྐབས་རག་པ་ཡིན་ན་ཡིན་ད་ཡིན། ད་ཅིག་ད་ལྟ་གོང་དུ་གསུངས་པ་ནང་ལྟར་རེད། ད་སོ་སོ་འདྲ་བོ་བྱས་ན། དེའི་ཟས་བཅད་ངོ་རྒོལ་2003་4་ནས་གཞོན་ནུ་བྱས་པའི་སྐབས་མཚམས་ནས་ལས་ཀ་ཤོར་བའི་བརྒྱུད་རིམ་ནང་ནས་ངེད་ཀྱི་ད་སྒེར་གྱི་ཚོང་དང་ཁང་ཚོང་གི་ཚོང་ཞིག་བརྒྱབ་ནས་དེ་འདྲ་སླེབས་བསྡད་པ་རེད། འདི་ཡིན་དུས་མི་ལ་བསྟུན་དགོས་ཡ་ཡོད་མ་རེད། ད་སོ་སོའི་གི་དུས་ཚོད་དང་སོ་སོའི་གི་དཔལ་འབྱོར་གྱི་ཐོག་ནས་ལྕོགས་པ་ཡིན་ན་བསྟུན་དགོས་ཡ་མེད་པ་སོང་ཙང་ཞབས་ཕྱི་ཞུ་ཐུབ་ཀྱི་ཡོད། འདི་ཡིན་དུས་བུ་ཕྲུག་ཚོ་གིས་རྒྱབ་སྐྱོར་བྱེད་དུས་དཀའ་ངལ་འཕྲད་ས་མ་རེད། ཞབས་ཕྱི་ཞུ་དང་ཞུ། རྡ་རམ་ས་ལ་ལ་ག་ཚོད་བཅར་དགོས་ན་རེད། ག་འདྲས་བྱེད་དགོས་ན་རེད། ཏན་ཏན་བྱེད་ཐུབ་པ་བྱེད་ཀྱི་ཡིན་ཟེར་ཞུ་གི་ཡོད། ད་འདི་ནས་ད་ལྟའི་དུས་ཚོད་ལ་ད་དེ་སོ་སོའི་ངོས་ནས་གཙོ་བོ་དེ་ད་ལས་ཀ་ག་འདྲས་ཅིག་བྱས་པ་ཡིན་ན་སྤྱི་པའི་མི་ཅིག་དང་དྲང་ཚུགས་ལྡན་པ་ཅིག་གནང་དགོས་རེད། དེ་ཡང་ལྷག་བསམ་རྣམ་དག་དང་ད་དྲང་བདེན་དཔང་ལ་བཙུགས་ནས་བྱེད་དགོས་རེད། མ་ཟད་ཀྱི་ངའི་ངོས་ནས་ག་རེ་ཞུ་དགོས་ཞུས་ཡིན་ན་མི་མང་གི་མངོན་འདོད་དེ་ག་རེ་རེད་འདི་ཤེས་པའི་ཐོག་ནས་ལས་ཀ་བྱས་ཏེ་དབུ་ཁྲིད་ཡིན་ན་རེད། ད་འགན་ཡོད་མཁན་ཚོ་གི་ལས་འགན་རེད་བསམ་གྱི་ཡོད། རེད་བ། དེ་ཡང་བབ་བརླིང་བརྟན་གསུམ་གྱི་སྒང་ནས་བསམ་ཤེས་ཀྱི་ཐོག་ནས་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་ཡོད། དེ་འདྲའི་ཅིག་གི་གནས་སྟངས་གཞི་ལ་བཞག་པའི་གི་ད་ད་ལྟ་ང་ཚོའི་དུས་ཚོད་ལ་གཅིག་སྒྲིལ་འདི་ལ་ཏན་ཏན་དོ་ཕོག་འགྲོ་གི་འདུག་ཅེས་གསུང་གི་འདུག་རེད་བ། འོས་བསྡུ་གི་བརྒྱུད་རིམ་ཅིག་སླེབས་པའི་སྐབས་མཚམས་ལ་འཛམ་བུ་གླིང་ག་བ་ཡིན་ན་ཡང་གཅིག་སྒྲིལ་ལ་དོ་ཕོག་དང་ནང་ཁུལ་བཤད་རེས་དང་འདི་འདྲ་མེད་པ་འཛམ་བུ་གླིང་ལ་ད་ལྟ་བར་དུ་བྱུང་མི་འདུག་བ། ད་མང་པོ་ལ་ད་བསད་རེས་གཏུག་པ་དང་དཀའ་ངལ་འཕྲད་པ་དང་ད་ལོ་རྒྱུས་མང་པོ་རེད་འདུག་དེ་འདྲའི་གནས་སྟངས་གཞི་ལ་བཞག་པའི་གི་ང་རང་ཚོའི་ནང་ལ་ཏན་ཏན་ཡོང་གི་ཡོད་རེད། ག་ཅི་ན་སོ་སོའི་འདོད་པ་ཡོད་ས་དེ་ཐོབ་དགོས་ཀྱི་ཡོད་རེད། སོ་སོ་གི་བསམ་བློ་བཏང་ཕྱོགས་གཅིག་པ་དེ་ཐོབ་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། མཐའ་དོན་ང་ཚོ་སྡོམ་ཅིག་བརྒྱབ་ཡོང་བ་ཡིན་ན་ང་ཚོ་བོད་མི་རིགས་རེད་ད། དེ་འདྲས་ཡིན་དུས་ང་ཚོ་ད་ལྟ་ནང་ཁུལ་རྩོད་ཡས་ལས་ལྷག་སྟེ། རྩོད་ས་འདི་ལས་ཆེ་ཞིག་ལྷག་འདུག་ད་ང་ཚོ། འདི་ང་ཚོ་ངོ་འཕྲོད་དགོས་ཀྱི་འདུག་དཔེར་ན། རྣམ་པ་ལྷན་རྒྱས་ཚོ་གསན་ཡོད་རེད། ཏན་ཏན་ངས་ག་རེ་ཞུ་དགོས་ཞུས་པ་ཡིན་ན། འདས་པའི་ང་ཚོ་སློབ་གྲྭ་ལ་ཡོད་པའི་སྐབས་མཚམས་ལ་སྤུ་གུ་ཚོ་ལ་མ་འོངས་པའི་སོན་རྩ་རེད་ད། ད་ལྟ་རྣམ་པ་ལྷན་རྒྱས་ཚོ་གིས་འདི་གསུང་གི་ཡོད་པས། འདི་གསུང་དགོས་ཀྱི་འདུག་འབོད་སྐུལ་ཞུ་གི་ཡོད། གཉིས་པ་དེ་ལ་དེའི་སྐབས་དུ་ང་ཚོ་སློབ་གྲྭ་ནང་ལ་ཡ་བང་སྒྲིག་ད་རྒན་པ་ཅིག་མར་ཁ་ལོག་ལྷན་རྒྱས་ཚོ་གིས་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་ཤེས་ཀྱི་ཡོད་པས་ཞེས་ང་ཚོ་བཀའ་འདྲི་གནང་གི་ཡོད་པ། འདི་ང་ཚོ་བསྐྱར་དུ་ང་ཚོ་མི་མང་ནང་ལ་ཡ་བསམ་བློ་ལ་ཡ་འཇུག་དགོས་ཡ་ཅིག་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་འདི་ཏན་ཏན་ང་ཚོ་འགྲོ་དགོས་འདུག་བསམ་གྱི་འདུག་འདི་མེད་པ་ཡིན་ན་དེང་སང་ང་ཚོ་ཏོག་ཙམ་ནོར་བྱས་རོ། ཚང་མས་ཀྱི་ངོས་ནས་ད་ཁ་སོ་རེ་ཆུང་ཙག་ལ་ཡ། གནས་སྟངས་སྒང་ལ་ང་ཚོ་བསམ་ཤེས་མ་བྱས་ཆུང་ཙག་རྩོད་ས་ལ་རྩོད། བཞག་ས་ལ་བཞག་ ཡིན་ད་ཡིན་རྩོད་དགོས་རེད། ད་ང་འདྲ་བོ་བྱས་ན་ཡང་ཁྱོད་ནི་རྩོད་པ་རྒྱག་རྒྱུ་ཡོད་མ་རེད། ཡ་རབས་ཤ་སྟག་བྱེད་དགོས་རེད་རྩ་བ་རང་ནས་ཞུ་གི་མེད། ང་ཚོ་གི་ལས་ཀ་བྱེད་པའི་སྐབས་མཚམས་ལ་གཞོན་ནུ་ཡིན་ན་རེད། སྤྱི་མཐུན་ཚོགས་པ་ཡིན་ན་རེད། ག་བ་ཡིན་པ་ཡིན་ན་ཡང་ངས་བརྡར་ཤ་བྱེད་དགོས་རེད་ཟེར་གི་ཡོད། བཤད་རེས་གཏང་དགོས་རེད། རྣམ་དཔྱོད་སྟོན་དགོས་རེད། ཡིན་ན་ཡང་སྟོན་ཚར་བའི་གི་གཞུག་གུ་ལ་ང་ཚོ་མཐའ་སྡོམ་ག་རེ་བྱུང་བ་དེ་ལ་ཚང་མའི་ངོས་ནས་མོས་མཐུན་དང་བརྩི་བཀུར་བྱས་པ་ཡིན་ན་ཡག་པོ་འདུག་ཨ། འདི་ཡང་ཁ་ཤས་ཀྱིས་འདི་མ་རེད། ང་བསམ་བློ་དེ་ལ་མཐུན་གྱི་མི་འདུག་བྱེད་ཀྱི་མེད་གསུངས་པ་ཡིན་ན་འགྲིག་གི་འདུག་ད་རེས་དེ་ལ་མ་གནང་ཡིན་ན་གནོད་མ་སྐྱེལ། རེད་བ། གྲོས་གཞི་གཉིས་པ་དེ་ལ་ཡང་བསྐྱར་མཉམ་དུ་ཕེབས་རེད་མ་གཏོགས་ད་གིན་དེ་ད་ང་ཁོ་དང་འགྲིག་མ་སོང་ད་ང་ཡོང་གི་མེད་ཟེར་ནས་རྒྱབ་བསྟན་བསྡད་པ་ཡིན་ན་དེ་ང་ཚོ་བོད་པའི་ད་ལྟའི་གནས་སྟངས་གཞིར་བཟུང་འགྲིག་གི་མི་འདུག་འདི་མ་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་གི་ཡོད། ད་ལྷན་རྒྱས་ཚོ་ད་དེ་འདྲས་གནང་གི་ཡོད་མ་རེད། བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ཡིན་པ་ཡིན་ན་དྲ་རྒྱའི་ཐོག་ནས་གསན་བསྡད་མཁན་མང་པོ་ཡོད་རེད། དེ་རིང་དེ་ད་ལུང་རྟོགས་ལགས་དང་ནོར་བཟང་ལགས་རྣམ་པ་གཉིས་ཆ་གིས་དེ་བཏང་གི་ཡོད་དུས་རེད་བ། དྲ་རྒྱ་དེ་ནས་ཁོང་གིས་བཏང་གི་འདུག་ཐུགས་རྗེ་ཆེ། དེ་ནི་མང་པོ་ཅིག་གིས་གསན་གྱི་རེད་བསམ་བྱས་ང་རའི་རེ་བ་འདི་ཡིན། དེ་ཡིན་དུས་གང་ལྟར་མཐའ་སྡོམ་ང་ཚོ་དགྲ་གཉེན་མགོན་གསུམ་གྱི་ངོས་འཛིན་ཤེས་པའི་ཐོག་ནས་རེད་བ། ད་དེ་ཐེ་ཚོམ་ཡོད་མ་རེད། ང་ཚོ་རྒྱ་མི་རེད་ད། ཡང་རྒྱ་མིས་ལབ་དུས་སྒང་ལ་འདི་འགྲིག་གི་མི་འདུག་ག་རེ་བྱས་འདྲ་ན་ང་རའི་མི་ཚེ་ནང་ལ་དཀའ་ངལ་ཅིག་ག་རེ་བྱུང་སོང་ན། ངའི་བུ་མོས་ཀྱིས་ཉི་མ་གཅིག་ང་ལ་སློབ་གྲྭ་ནས་སླེབས་བྱས་ནས་ལག་ལོག་འགྲོ་དུས་སྒང་ལ་ལག་པ་འཐམ་བྱས་ནས་སྙིང་རྗེ་ལག་པ་ཤུགས་ཆེ་ཟེར། པཱ་ལགས་དགོངས་དག་དེ་རིང་ང་རྒྱ་མིའི་བུ་མོ་གཅིག་གྲོགས་མོ་བྱེད་དགོས་ཟེར་གྱི་འདུག་ངས་བྱེད་ཀྱི་མེད་ལབ་ཡིན་ཟེར། སེམས་ནང་ལ་དཔེ་ཚོར་བ་ཆེན་པོ་བྱུང་། སྙིང་རྗེ་སོང་། རེད་བ། ག་རེ་ལབ་ཡིན་ལབ། ངས་ཕྱིར་གྲོགས་མོ་བྱེད་ཀྱི་མེད། ང་རྒྱ་མི་མཉམ་དུ་གྲོགས་མོ་བྱེད་ཀྱི་མེད། ང་ཚོ་རྒྱལ་ཁབ་འཕྲོག་མཁན་རྒྱ་མི་རེད་ཞེས་ལབ་ཡིན་ཟེར། ངས་འདི་འདྲས་མ་རེད། ད་ངས་ཀྱི་ལམ་སྟོན་བྱེད་སྟངས་ནོར་བ་རེད་བ་ལ། ང་ཚོའི་རྒྱ་མི་དམར་ཤོག་གི་གཞུང་འདི་རེད་མ་གཏོགས་རྒྱ་མི་རིགས་དེ་ང་ཚོའི་དགྲ་མ་རེད། གོང་ས་མཆོག་གི་བཀའ་སློབ་ཡོད་པ་གཞིར་བཟུང་གི་འགྲེལ་བཤད་རྒྱག་མོ་གིས་ད་དབྱིན་ཇི་སྐད་རྒྱག་ནས་ང་དཔེ་དེ་ལྷོད་ཤང་བྱས་སོང་ཟེར། སང་ཉིན་དེ་ལ་མུ་མཐུད་ནས་གྲོགས་པོ་བྱས་པ་རེད། ཁོ་རང་ཚོ་ད་ལྟའི་གྲོགས་མོ་རེད། ད་རྗེས་ལ་བྱེད་དུས་ད་ཁོ་ཚོ་ད་རྒྱ་མི་ཡང་བསམ་བློ་གུ་ཡངས་ཁོ་རང་ཚོ་དཀའ་ངལ་འཕྲད་རྒྱུ་དེ་འདྲ་རེད་ཤག་ད་ཡིན་པ་ཡིན་ནའི་ཡང་གང་ལྟར་ང་ཚོའི་བོད་པའི་གི་བསམ་བློ་ནང་ལ་རྒྱ་མི་རིགས་འདི་ང་ཚོའི་གི་དགྲ་ཡིན་པ་རེད་བ། ལྷག་པར་དུ་རྒྱ་མི་གཞུང་འདི་གིས་ང་ཚོ་ལ་དཀའ་ངལ་ག་ཚོད་བཏང་བ་འདི་ཤེས་པའི་ཐོག་ནས་ང་ཚོ་མི་མང་ལ་ཡང་དང་ལྷག་པར་དུ་བུ་ཕྲུག་ལ་ངོ་སྤྲོད་འདི་ང་ཚོ་ཏན་ཏན་བྱེད་དགོས་ཀྱི་འདུག་བསམ་གྱི་འདུག་འདི་མ་བྱས་ན་སྐྱོན་ག་རེ་འདུག་ཞུས་པ་ཡིན་ན་ཡང་ངས་ལྷན་རྒྱས་ཚོར། སྐྱོན་ཅིག་ག་རེ་འདུག་ཞུས་པ་ཡིན་ན། སློབ་གྲྭའི་ནང་ལ་ད་ང་ཚོ་ཕ་མ་ཚོ་ཁ་ལག་འཁྱེར་ནས་འགྲོ་བའི་དུས་ཚོད་ཞུ་བ་ལྷན་རྒྱས་ཚོ་མཁྱེན་གྱི་རེད་བ། འགྲོ་བའི་སྐབས་མཚམས་ལ་ཕྲུ་གུ་རེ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 ་བྱས་འགྲེལ་བཤད་རྒྱག་དུས་ང་ཚོ་ངའི་བུ་མོ་སླེབས་སོང་། ད་ང་ཚོ་དེ་ཉིན་ཀ་བོད་པའི་ཁ་ལག་འཁྱེར་འགྲེལ་བཤད་རྒྱབ་ཕྱུ་པ་གོན་བྱས་འགྲེལ་བཤད་རྒྱབ་བྱེད་དུས་བོད་པ་ཡིན་འདི་འདྲ་འདི་ཆ་ཚང་ལབ་དགོས། ང་ཚོ་རྒྱལ་བ་རིན་པོ་ཆེ་དང་གཙང་མ་བྱས་ནས་མོས་ང་བལ་ཡུལ་གྱི་གནས་སྟངས་འགྲོ་ཏོག་ཙམ་འགྲེལ་བཤད་རྒྱབ་ནང་པའི་སྐོར་འགྲེལ་བཤད་རྒྱབ་ཆ་ཚང་བྱས་འགྲིག་པ་རེད། བུ་མོ་སྙིང་རྗེ་པོ་ཞེ་པོ་ཅིག་སླེབས་སོང་། བྱས་མ་གཙང་མ་གོན་རྒྱུ་བུ་མོ་ཡག་པོ་ཞེ་པོ་ཅིག་སླེབས་སོང་། ག་ནས་ཡིན་གསུངས་སོང་། ང་ཐའེ་ཝན་ནས་ཡིན། ཐའེ་ཝན་སྐོར་ལ་ག་རེ་ཤེས་ཀྱི་ཡོད་ཁྱེད་རང་འགྲེལ་བཤད་རྒྱབ་དང་ལབ། ཐའེ་ཝན་དཔེ་སྙིང་རྗེ་པོ་ཡོད་རེད་ལབ། བིའུ་ཊི་ཕུལ་ལབ། ཨོ་ཁེ་དཔེ་ཡག་པོ་རེད། ད་གཉིས་པ་ག་རེ་ཡོད་རེད་ལབ། ཨ་ནི་ཨེ་ཨེ་ཟེར་ཞུ་བསྡད་སོང་། མི་ཅིག་ལབ་ཐུབ་མ་སོང་། ཕར་ཕྱོགས་དེ་ལ་ཕྲུ་གུ་སྒོར་རིལ་ཞིག་འདུག་ཁྱུག་ཏོ་ཧོ་ཞིག་འདུག་གོ་སླེབས་བྱས་ནས་ངས་ཤེས་ཀྱི་ཡོད་ཟེར་རྒན་ལགས། རྒན་ལགས་ཚོ་ཡག་པོ་འདུག་བ་ལ་ཕྲུ་གུ་སྐད་བཏང་ནས་གོ་སྐབས་སྤྲད་ཀྱི་འདུག་ཚིག་དང་པོར་ད་ལ། Taiwan is part of China ལབ་སྟངས། ཚིག་དང་པོ། ཕྲུ་གུ་དེ་གིས་ཐའེ་ཝན་དེ་part of China ཡིན་པ་ད་ཤེས་ཀྱི་མ་རེད་བ། འཛིན་གྲྭ་གཉིས་པ་གསུམ་པའི་ཕྲུ་གུ་རེད། ཕ་མས་ཀྱིས་ལབ་དགོས་བ་རེད། ད་འདི་གནས་སྟངས་གཅིག་རེད། འདི་འདྲས་ཅིག་མ་ཡོང་ཡ་ཅིག་ང་ཚོ་བོད་པའི་ཕྲུ་གུ་ཚོ་ལ་ཡ་ཕ་མ་དང་དངོས་གནས་རྒན་པ་རྣམ་པ་ཚོ་གི་སློབ་གསོ་འདི་དགོས་ཀྱི་འདུག་ཞུ་གི་ཡོད་ངས། གཉིས་པ་དེ་ལ་ཡ་ད་ང་ཚོ་ཁ་ལག་ཟ་བྱས་བསྡད་པའི་སྐབས་མཚམས་ལ་ཕྲུ་གུ་འདི་སྐོར་ར་རྒྱག་བྱས་ངའི་རྩར་སླེབས་བྱུང་། ངའི་བུ་མོའི་མིང་ལ་འོད་ཟེར་སྒྲོལ་མ་ཟེར་གྱི་ཡོད། འོད་ཟེར་སྒྲོལ་མ་ང་གཉིས་བོད་དོན་སྒང་ལ་རྩོད་རྒྱག་གི་ཡོད་ཟེར་ཁོས། བོད་པའི་འདི་རྒྱ་མིའི་ཆ་ཤས་རེད་ལབ་མ་སོང་། འདི་ང་སྤོབས་པ་ག་རེ་སླེབས་སོང་ལབ་ན་ང་ཚོའི་ཕྲུ་གུ་གིས་བོད་པ་དང་རྒྱ་མི་ཐ་དད་ཡིན་པ་རྒྱ་མི་གིས་ཧམ་འཕྲོག་བྱས་པ་བཙན་བཟུང་བྱས་པ་འདི་ཤེས་ཐུབ་དུས་ཁོས་ཀྱི་ཚིག་ལ་ལབ་ཡ་ལ་ཁོ་ལ་སྤོབས་པ་མི་འདུག་འདི་དངོས་ཡོད་སྐད་ཆ་རེད་ད། འདི་ཡང་ང་རང་ཚོ་ངོས་ནས་བསམ་བློ་བཏང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་དེ་ཡིན་དུས་ང་ཚོས་གང་ལྟར་དགྲ་དེ་རྒྱ་ནག་དམར་པོའི་གཞུང་དེ་རེད། ང་ཚོ་རོ་མ་འོངས་པ་ག་རེ་ཆགས་པ་ཡིན་ན་གོང་ས་མཆོག་གི་དངོས་གནས་ཐུགས་རྗེ་བྱིན་རླབས་ལ་ཞི་འགྲིག་བྱུང་བ་ཡིན་ན་དེའི་སྐབས་དེའི་ཚེ་རེད་མ་གཏོགས་ད་ལྟ་ང་ཚོ་ནོར་རྒྱུ་ཡོད་མ་རེད་བསམ་གྱི་འདུག་ང་ཚོ་གནས་སྟངས་གཅིག་དེ་ཡིན། གཉིས་པ་དེ་ལ་ང་ཚོའི་བརྙན་དེ་ཆོལ་གསུམ་བོད་རིགས་སྤུན་ཟླ་རེད། དེ་ཐེ་ཚོམ་ཡོད་མ་རེད། ད་གཞན་པ་ཕར་བཞག་བྱས་ང་ཚོ་བོད་ནང་གི་གནས་སྟངས་ཚོ་དགོངས་པ་བཞེས་དང་ད་ཉེ་ཆར་ས་ཡོམ་བརྒྱབ་པའི་སྐབས་མཚམས་ལ་བོད་ནང་ལ་ག་འདྲའི་ཡག་པོ་གནང་སོང་ཡ། དངོས་གནས་འདི་གས་ཅིག་མཐོང་ཡོང་དུས་ང་ཚོའི་ད་ལྟའི་གི་གནས་སྟངས་སྒང་བསམ་བློ་བཏང་ཡོང་དུས་སྒང་ལ་ང་ཚོ་མིག་ཆུ་ཤོར་ཡ་དང་ཚོར་བ་ག་ཚོད་ཀྱི་གནས་སྟངས་ཡོང་གི་འདུག་འདི་ཚོ་ང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་དགོས་ཀྱི་རེད་བསམ་འདུག་བོད་རིགས་སྤུན་ཟླ་གི་གནས་སྟངས་དེ་གོང་ས་མཆོག་གི་ཡིན་པ་ཡིན་ན་ཡང་ད་བཙན་བྱོལ་ནང་ལ་ཡ་ཅིག་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ཆོལ་ཁ་གསུམ་འདི་སྔར་བོད་ནང་ལ་བྱུང་མ་མྱོང་བའི་གི་ད་གང་ལྟར་ནུས་པ་གཅིག་ཏུ་སྒྲིལ་བ་དང་ལྷག་པར་དུ་ཡག་པོ་ཡོད་གསུང་ཡས་ཀྱི་སྤོབས་པ་གནང་དགོས་རེད། འདི་ང་ཚོའི་གི་བསམ་བློ་བཏང་དགོས་ཡ་འདི་ཚང་མའི་ལས་འགན་རེད་བསམ་གྱི་འདུག་ད་ལྟའི་དུས་ཚོད་ལ། མདོ་དབུས་ཁམས་གསུམ་གྱི་རོ། ང་ཚོ་མི་འབོར་མང་ང་ཡོད་གསུང་ཡས་དང་ང་ཚོ་འདི་ཆ་གཅིག་ཁ་སོ་རེད། ད་ལྟའི་གནས་སྟངས་འདི་ལས་འགྲེལ་བཤད་རྒྱག་ས་གང་ཡང་ཡོད་མ་རེད་བསམ་འདུག་ངའི་བསམ་པ་ལ་ང་ཚོ་ཚང་མ་གཅིག་བྱས་ནས་རོ། ང་ཚོ་དངོས་གནས་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་གསུང་ཡས་དེ་ང་ཚོ་ཏན་ཏན་བསམ་བློ་བཏང་དགོས་རེད་བསམ་འདུག་དེ་འདྲ་ཡིན་དུས་གང་ལ་ཅིག་ཚང་མའི་ངོས་ནས་བསམ་བློ་བཏང་བྱས་ནས་ཁོ་དང་ང་ཟེར་ཡས་དེ་ཏོག་ཙམ་མང་དྲགས་འགྲོ་བྱེད་ཀྱི་འདུག་ཨ་ལ། དེ་ཡིན་དུས་གང་ལ་ང་ཚོ་དགོངས་པ་བཞེས་དགོས་འདུག་ཨ་ནི་མཐའ་དོན་ང་ཚོའི་དབུ་ཁྲིད་དེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་དང་ཡིན། ཐེ་ཚོམ་ཡིན་ཉིད་ཐེ་ཚོམ་མེད་པ་རེད་བ། ལྷག་པར་དུ་ད་ཁོང་ལྟ་བུ་ཡིན་ན་འཛམ་བུ་གླིང་གི་འདིའི་གི་ད་ག་ད་ཞི་བདེ་དེད་དཔོན་ཆགས་ཡོད་བ། འདི་འདྲས་ཀྱི་གནས་སྟངས་ཐོག་ནས་འདི་འདྲས་ཅིག་མ་ནོར་ཡས་ཅིག་ང་ཚོ་ཚང་མས་ཀྱི་ནོར་ནོར་གི་མ་རེད་དེ། ཡིན་ན་ཡང་མཚམས་མཚམས་བརྗེད་བྱས་ནས་ཡང་ཅིག་ཆུང་ཙག་གི་ང་དང་ཁོས་ཀྱི་གནས་སྟངས་སྒང་ལ་ཡང་འཁྲུག་འགྲོ་བ་ཡིན་ན་ང་ཚོ་ཡག་པོ་མི་འདུག་བ། དེ་ཡིན་དུས་ང་རང་ཚོ་ལ་དངོས་གནས་ད་༸གོང་ས་མཆོག་དབུས་པའི་གི་ད་བླ་ཆེན་བསྟན་བདག་བླ་ཆེན་ཧ་ལས་པ་དེ་འདྲ་མང་པོ་ཡོད་རེད། ལམ་སྟོན་གནང་མཁན་ཡོད་རེད། བཀའ་སློབ་གནང་མཁན་ཡོད་རེད། དེ་གས་ལ་ཏོག་ཙམ་གསན་བྱས་ནས་ང་ཚོ་བསམ་བློ་བཏང་དགོས་ནི་གལ་ཆེན་པོ་འདུག་བསམ་གི། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་ལྷན་རྒྱས་ཚོ་ལ་གཅིག་ཞུ་ཡས་ཅིག་ལ་ཁ་ཤས་ང་ལ་ཡང་བཀའ་སློབ་ལམ་སྟོན་འདི་ཡོང་གི་འདུག་དེ་ལས་ཁྱེད་རང་སྤྱི་འཐུས་ཐོབ་ན་ག་རེ་བྱེད་ཀྱི་ཡིན་པས། མང་ང་བཤད་ན་ཡག་གི་རེད་མ་གཏོགས་འདི་བཤད་བསྡད་ནས་ཁྱེད་རང་ལ་ཕན་གྱི་མ་རེད་གསུངས་འདུག་ང་མ་ཐོབ་ན་གང་ཡང་མི་འདུག་ཞུས་པས། རེད་བ། ངས་ད་ལྟ་སྐད་ཆ་ཚིག་གཅིག་གིས་བོད་པའི་གི་ནུས་པ་ལ་མཉམ་སྤུངས་བྱེད་ཡས་དང་བོད་པ་གཅིག་སྒྲིལ་ལ་ཕན་པ་དང་བོད་པའི་མཐུན་ལམ་ལ་ཕན་པ་བསམ་བློ་བཏང་སྟངས་ལ་གུ་ཡངས་རུ་ཕྱིན་པ་ཡིན་ན། ངའི་གི་སང་ཉིན་ཐོབ་བྱས་ག་རེ་བྱེད་ཀྱི་འདུག་ཁོ་ཐོབ་ཚར་ན་ལྟ་ཆོག་གི་རེད་བ། སྔོན་མ་རྒན་པ་ཅིག་གསུངས་གནང་སོང་། རེད་བ། འདས་པའི་སོ་སོའི་ལོ་རྒྱུས་ཏེ། གཏམ་མགོ་དེ་མ་མང་ས་གཏམ་ཤུགས་དེ་མ་ཉུང་གསུང་གི་འདུག་བ། ད་ལྟ་བར་དུ་སོ་སོའི་ལས་ཀ་བྱས་པའི་བརྒྱུད་རིམ་ནང་ལ་ལས་བསྡོམས་འདྲ་བོ་སྙན་སེང་ཞིག་ཞུས་པ་ཡིན་ན་ལྷན་རྒྱས་ཚོར་རེད་བ། ཏན་ཏན་ཞུ་ཡ་ཡོང་གི་རེད་བསམ་འདུག་ངས་སྤྱི་འཐུས་ཐོབ་པའི་དབང་དུ་བཏང་པ་ཡིན་ན་ཡང་ངས་རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་ངས་ལས་ཀ་མ་བྱས་བྱས་ངས་གཡོལ་ནས་འགྲོ་ཡས་དང་མ་བཅར་བ་དང་དེ་འདྲ་ངས་བྱས་མི་ཡོང་། མཉམ་འབྲེལ་རྒྱལ་ཚོགས་རེད། ཝ་ཤིང་ཊོན་DC་རེད། ག་བ་ག་རེ་བྱེད་དགོས་ཀྱི་ཡོད་ན་ཨོ་ཊ་ཝ་རེད། ངས་སྣང་དག་མེད། ལྷན་རྒྱས་ཚོ་ངས་དངོས་གནས་ཞབས་ཕྱི་ཞུ་གི་ཡིན། ལྷག་བསམ་རྣམ་དག་དེ་ཡིན་དུས་སྒང་ལ། ཅིག་ད་དེ་འདྲས་ཀྱི་གནས་སྟངས་གཞི་ལ་བཞག་པའི་གི་ད་ང་ཚོ་བོད་ནང་ལ་ཡོད་པའི་བོད་མི་གི་བདེ་སྡུག་ད་ག་རང་ཤེས་པའི་ཐོག་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡས་ལ་ཡང་ང་ཚོ་གྲངས་ཀ་བརྒྱབ་ན་ག་ཚོད་བྱས་བྱས་ཡོད། ད་འདི་ང་ཚོ་གཞོན་ནུའི་ནང་ལ་གནང་ཚར་རེད། ནིའུ་ཡོག་ལ་ང་ཚོ་མང་པོ་བྱས་ཚར་བ་རེད་བ། དེའི་གི་བརྒྱུད་རིམ་ཐོག་ནས་ང་ཚོ་དཔོན་པོ་ལ་འབོད་སྐུལ་ཞུ་ཡས་རེད། དེ་འདྲས་ཀྱི་འབྲེལ་ལམ་ཐོག་ནས་ང་ཚོ་ཏན་ཏན་ང་ཚོ་ཞབས་ཕྱི་ཞུ་ཐུབ་ཀྱི་རེད། དེ་འདྲས་ཡིན་དུས་ལྷན་རྒྱས་ཚོ་གི་འདིའི་སྒང་ལ་ཡང་ཐུགས་སྣང་གནང་བྱས་ནས་རྒྱབ་སྐྱོར་གནང་རོགས་གནང་། ད་འདི་ནས་མཐའ་མ་དེ་ལ་ཡང་། ད་ངས་དེ་སྐར་མ་ག་ལ་གང་འཚམ་40་ཟིན་ཡོང་གི་འདུག་ཨ་ནི་སྡོམ་གྱིས་མ་ཞུས་བཞག་ཡིན་ན། ང་རང་ཚོ་ཚང་མ་བཙན་བྱོལ་ནང་ལ་ཡོད་རེད། གལ་ཆེ་ཤོས་དེ་ང་ཚོ་འདི་ལ་སླེབས་བྱས་བོད་མི་རེད། བོད་པའི་སྐྱབས་བཅོལ་ཞུས་ཡོད་ཀྱི་རེད། གོང་ས་མཆོག་གི་ཐུགས་རྗེ་དང་དབུས་བོད་མིའི་སྒྲིག་འཛུགས་དངོས་གནས་མེད་དུ་མི་རུང་བའི་གི་ང་ཚོ་ག་རེ་ཟེར་དགོས་རེད། གུས་བརྩི་ཞུ་དགོས་ཡ་ཅིག་དང་གནས་སྟངས་ཅིག་རེད། སྔོན་མ་རྒན་པ་ཅིག་གིས་གསུངས་མྱོང་། འདས་པའི་བོད་ནང་ལ་ཡོད་པའི་སྐབས་དུ་ལ། དགའ་ལྡན་ཕོ་བྲང་ལ་འབྲེལ་བ་མེད་དེ། ཡིན་པ་ཡིན་ན་ཡང་། ལྷ་ས་ལ་ཡང་དགའ་ལྡན་ཕོ་བྲང་གི་གནས་སྟངས་དེ་ཁག་པོ་ཆགས་རེད་ཟེར་དུས། རེད་བ། ཤར་ཕྱོགས་ནས་བྲོས་དགོས་ཡའི་གནས་སྟངས་བྱུང་སོང་། དེ་ཡིན་དུས་སྒྲིག་འཛུགས་ཟེར་དེ་གལ་ཆེན་པོ་རེད་ཤག་གསུང་གི་འདུག་དེ་ཡིན་དུས་ང་རང་ཚོ་སྒྲིག་འཛུགས་དེ་གལ་ཆེན་པོ་རེད། སྒྲིག་འཛུགས་དེ་གནས་ཡས་ལ་ཚང་མའི་ངོས་ནས་མཐུན་འགྱུར་དགོས་ཀྱི་རེད། དགོངས་པ་བཞེས་དགོས་ཀྱི་རེད། དེའི་ནང་ནས་ད་ལྟའི་དུས་ཚོད་ལ་ང་ཚོ་དངོས་གནས་ང་རང་ཚོ་བསམ་བློ་གཅིག་བཏང་ན་ཆེན་པོ་མ་རེད། དཔྱ་ཁྲལ་ལག་དེབ་དེ་དཔེ་ཆུང་ཆུང་རེད། ད་རང་བཙན་ལག་དེབ་ཞུ་དགོས་ན་དཔྱ་ཁྲལ་ལག་དེབ་ཞུ་དགོས་ཡོད། འདིའི་གི་གནས་སྟངས་གཞི་ལ་བཞག་པའི་གི་དངོས་གནས་ང་ཚོ་ཚང་མའི་གི་དགོངས་པ་བཞེས་བྱས་ནས་དངོས་གནས་ད་འདི་ལ་ཡང་ད་ཅིག་ག་ཚོད་རེད། མཉམ་རུབ་ཀྱི་ཐོག་ནས་བྱས་ནས་དངོས་གནས་བོད་པའི་དཔྱ་ཁྲལ་ལག་དེབ་ཕུལ་མཁན་མང་རུ་འགྲོ་ཡས་གྲངས་ཚད་ཀྱི་ཐོག་ནས་ཡིན་ན་གལ་ཆེན་པོ་འདུག་དངུལ་གྱི་ཐོག་ནས་ཡིན་ན་ཁོ་ཐིགས་པ་བསགས་པའི་རྒྱ་མཚོ་རེད། དཔེ་གལ་ཆེན་པོ་རེད། ལྷག་པར་དུ་བོད་པ་ཡིན་བསམ་པའི་གི་ཚོར་སྣང་སླེབས་ཡས་ལ་ངའི་བསམ་པ་ལ་འདི་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་སྤུ་གུ་ཚོར་ང་འདྲ་བོ་བྱས་ནས་སྤུ་གུ་ཚོར་ཁོ་རང་ཚོ་ལ་དཔེ་ཆ་ལེན་ནས་སྤྲད་བཅུག་གི་ཡིན། ཁ་ཅིག་ནི་ཚོར་བ་དེ་སླེབས་དགོས་ཀྱི་འདུག་ཨ། སྒོར་མོ་46དང་90་རེད། ད་ང་ཚོ་ལྷན་རྒྱས་ཚོ་དེ་ཁེ་ན་ཌ་ལ་ག་ཚོད་ཆགས་ཀྱི་ཡོད་ན། དེ་འདྲས་ཀྱི་གནས་སྟངས་ཕྱོགས་ནས་འདི་ང་ཚོ་དཔེ་མ་སྲིད་གལ་ཆེན་པོ་འདུག་འདི་ཡིན་གཅིག་མིན་གཅིག་རྣམ་པ་ལྷན་རྒྱས་ཚོ་ཕུལ་ཐུབ་ཡས་དང་རྒྱབ་སྐྱོར་བྱེད་ཡས་དང་སོ་སོ་གི་ད་ཁ་ཕན་ཚིག་ཕན་བྱས་ནས་ག་ཚོད་རེད། ད་ཕར་ཚུར་བརྒྱུད་སྐུལ་བཏང་ཡས་རེད་བ། དེ་འདྲས་གནང་རོགས་གནང་། ཨ་ནི་འདི་ནས་ད་གལ་ཆེ་གཅིག་ད་བཀའ་སློབ་མང་པོ་གནང་སོང་བ། ཕྱི་ཟླ་4པའི་ཏ་རིག་26ཉིན་ཀ་འོས་ཤོག་བླུག་ག་ཕེབས་ཡས་དེ་དངོས་གནས་གལ་ཆེན་པོ་རེད་བསམ་འདུག་ང་ཚོ་འཛམ་བུ་གླིང་གི་གནས་སྟངས་གཞི་ལ་བཞག་པའི་ང་ཚོ་མི་རིགས་ཉུང་ཉུང་རེད་དེ། ཡིན་པ་ཡིན་ན་འབུར་དུ་ཐོན་མཁན་ཅིག་རེད། ད་ངས་ད་གིན་ཞུས་པ་ནང་བཞིན་ཇུ་མི་རིགས་ཚོ་གིས་དངོས་གནས་བསྟོད་བསྔགས་གནང་གི་འདུག་ང་བསྡད་ས་ལ་ཡ་ཇུ་མི་རིགས་མང་པོ་རེད། ཁོ་རང་ཚོ་གིས་གསུང་གི་འདུག་ཁྱེད་ཚོ་དཔེ་ཡག་པོ་འདུག་བ་ལབ་དུས། ད་དེང་སང་ད་ང་ཚོ་ལས་ཁྱེད་ཚོ་ཡག་འདུག་ཟ་ཁང་བཙུགས་མཁན་རེད། ཚོང་རྒྱག་མཁན་རེད། སྤུ་གུ་དེ་ཚོ་སློབ་སྦྱོང་གི་རེད། ཌོག་ཊར་ཨིན་ཇི་ནི་ཡ་རིང་དང་ད་ཅིག་ཐོན་མཁན་དང་ལོ་ཡར་ཐོན་མཁན་དང་དེ་ཚོ་ཁྱེད་ཚོ་དཔེ་ཡག་པོ་འདུག་ཞེས་གསུང་གི་འདུག་ནུས་པ་དངོས་གནས་ཡོད་རེད། ད་ངས་འདི་ཞུ་དགོས། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དངོས་གནས་བརྒྱུད་པ་དང་འདིའི་གི་ཟུངས་ཁྲག་དེ་ང་ཚོ་ལ་ཡོད་མཁན་ཅིག་ཡིན་དུས་ང་ཚོ་སྤོབས་པ་བྱེད་འོས་པ་རེད་བ། ད་ག་ནང་བཞིན་གྱི་ད་བཀའ་མོལ་གནང་མཁན་མང་པོ་ཡོད་རེད། ལྷག་པར་དུ་དཔེར་ན་ང་རའི་ཚ་བོ་ཅིག་ཡོད། ད་དབང་རྒྱལ་རབ་ལ་མཁྱེན་གྱི་རེད། ད་ནི་ཨོ་སི་ཀྲེ་ལི་ཡ་ལ་སློབ་སྦྱོང་ཡག་པོ་རེད། ཁོ་རང་ཕྱག་ལས་ད་ཚད་མཐོ་པོ་རེད། ད་སྔོན་མ་ཕལ་ཆེར་ད་འདས་པའི་ལོ་15ཞིག་སྔོན་ལ་ད་ངས་ད་དཔེ་མཚོན་གཅིག་ཞུས་ནས་མཚམས་བཞག་ཆོག་ཅིག་ཨ་རིའི་རླུང་འཕྲིན་གྱིས་དྲི་བ་དྲིས་བྱས་ནས་དེང་སང་ཕྱི་རྒྱལ་ནང་ལ་ད་ཁྱེད་རང་ཕྱི་རྒྱལ་བསྡད་ཀྱི་ཡོད་རེད། ཨ་ནི་ཀམ་པ་ནི་ཆེན་པོ་མང་པོ་ཡོད་རེད། ད་ཅིག་ག་སོགས་ད་སྐད་གྲགས་ཆེན་པོ་མང་པོ་ཡོད་རེད། ཨ་ནི་བོད་པའི་གི་ཀླད་པའི་གི་འདི་ལྕོགས་ཀྱི་རེད་པས། འགྲན་བསྡུར་ཐུབ་ཀྱི་རེད་པས་ཞེས་གསུངས་སོང་། ད་ཅིག་སོ་སོ་ལྷག་པར་དུ་སོ་སོ་གི་ཉེ་བོ་ཡིན་པ། ཆུང་བ་ཡིན་པ། ཚ་བོ་ཡིན་པ། ག་རེ་ལབ་འགྲོ་ཡོད་ན་བསམ་སེམས་ལ་དངངས་སྐྲག་བྱུང་གི་འདུག་བཤད་ཚར་དུས་སྒང་ལ་དངོས་གནས་དྲང་གནས་སེམས་ལ་ཡ་ཅིག་ག་སོགས་དགའ་ཚོར་ཆེན་པོ་བྱུང་། ག་རེ་གསུངས་སོང་ལབ་ཡིན། ད་ག་སེ་རེད་གསུངས་སོང་དེ་ཚོ། བོད་པའི་ཀླད་པ་དང་བོད་པའི་རྣམ་དཔྱོད་དང་བོད་མི་རིགས་ཀྱི་བསམ་བློ་དང་ཁྱད་ཆོས་ད་ག་སེ་རེད་གསུངས་སོང་། ང་ཚོ་གི་ཆོས་ཀྱི་རྣམ་པའི་ཐོག་ནས་འགྲེལ་བཤད་རྒྱག་ན་ད་ལྟ་དཔེ་གཏིང་ཟབ་པོ་ཞེ་པོ་རེད། གཞན་པ་ཕར་བཞག་ནས་མཐོང་ཡས་ཡོད་པའི་གི་དཔེ་མཚོན་གཅིག་ཞུས་པ་ཡིན་ན། བོད་ཀྱི་ཕོ་བྲང་པོ་ཏཱ་ལ། མཐུན་རྐྱེན་གང་ཡང་མེད་པའི་སྐབས་དུ་ལ་བཞེངས་མཁན་དེ་བོད་མི་རིགས་རེད་ད་ཞེས་གསུངས་སོང་། རེད་བ། བྱེད་དུས་དངོས་གནས་བོད་པའི་རྣམ་དཔྱོད་དང་བོད་མི་རིགས་ཀྱི་ག་ཟེར་རེད། ད་ནུས་པ་དེ་ཏན་ཏན་ཡོད་རེད་ད། ཡིན་ན་ཡང་ང་ཚོ་ད་བེད་སྤྱོད་བཏང་དགོས་ཀྱི་འདུག་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་ཀྱི་འདུག་ནུས་པ་གཅིག་ཏུ་སྤུངས་དགོས་ཀྱི་འདུག་དཔེར་ན་ངས་འདི་ཞུ་དགོས། དཔེར་ན་མན་དཱ་ནི་འདྲ་བོ། ད་ནིའུ་ཡོག་གི་མེ་ཡར་ལྷན་རྒྱས་ཚོ་འདུག་བ་ལ་ཏན་ཏན་ཡོད་ཀྱི་རེད། དཔེ་མཚོན་འདི་ནས་མན་དཱ་ནི་འདྲ་བོ་ཡིན་ན་ཐོབ་ཡས་ཀྱི་ཆ་ཡོད་ཁོ་ར་ཡོད་མ་རེད་བ། བརྒྱ་ཆ་1་མ་ཡོད་མ་རེད། གཞན་པ་འདི་ཚོ་བེད་ཁོ་ར་ཞེ་པོ་ཤུགས་ཆེན་པོ་རེད། ཡིན་ན་དཀའ་ལས་བརྒྱབ་སོང་། སོ་སོའི་ཁོར་ཡུག་འདི་གིས་རྒྱབ་སྐྱོར་བྱས་སོང་བ། དང་པོ། ཁོར་ཡུག་འདི་གིས་རྒྱབ་སྐྱོར་བྱས་དུས་ཨ་ནི་ཁོར་ཡུག་འདི་གི་གཞི་ལ་བཞག་ནས་མང་དུ་མང་དུ་མང་དུ་ཕྱིན་བྱས་ནས་མཐའ་མ་གང་ལྟར་ཁོ་རའི་དཀའ་ལས་བརྒྱབ་པ་རེད། གྲུབ་འབྲས་ཆེན་པོ་ཐོན་པ་རེད། དེ་ཡིན་དུས་ང་རང་ཚོ་ངོས་ནས་ང་རང་ཚོ་མི་ལ་རྒྱབ་སྐྱོར་བྱེད་དགོས་གལ་ཆེན་པོ་རེད་བསམ་འདུག་རེད་བ། ད་ལྟའི་གནས་སྟངས་གཞི་ལ་བཞག་པའི་གི་ག་ཟེར་བ་རེད། བསམ་བློ་མ་མཐུན་པ་ཡོད་པ་ཡིན་ན། བོད་པའི་མི་གཅིག་ཁེ་ན་ཌ་གཞུང་གི་དཔོན་པོ་གཅིག་ལ་སླེབས་པ་ཡིན་ན་འདི་བོད་པ་རེད་མ་གཏོགས། རེད་བ་ལ། དེ་ཏན་ཏན་ངོས་འཛིན་བྱེད་སྟངས་ནོར་རྒྱུ་མི་འདུག་དེ་འདྲ་ཡིན་དུས་རྣམ་པ་ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་། དེ་འདྲའི་གནས་སྟངས་གཞི་ལ་བཞག་པའི་ད་གང་ལྟར་མཐའ་མ་དེ་ལ་ཡང་ལྷན་རྒྱས་ཚོ་ལ་ཞུ་ཡས་དེ་གང་ལྟར་ཕྱི་ཟླ་4་པའི་ཏ་རིག་26་ལ་འོས་ཤོག་བླུག་ག་ལ་ཕེབས་རོགས་གནང་། ཡིན་གཅིག་མིན་གཅིག་དཔེ་གལ་ཆེན་པོ་རེད་ཞུ་གི་ཡོད། ད་གིན་གོང་དུ་གསུངས་པ་ནང་ལྟར་དངོས་གནས་གལ་ཆེན་པོ་རེད། ད་ལྟའི་དུས་ཚོད་ལ། དཔེ་དེ་ཅི་ཡིན་བྱས་ནས་བོད་མི་རིགས་ཀྱི་འགན་དེ་འཁྱེར་དགོས་བསམ། ང་ཚོ་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་གསོལ་རས་གནང་བ་རེད། དམངས་གཙོ་གསོལ་རས་གནང་བ་རེད་གསུངས་རེད་དེ། ཡིན་ན་ཡང་དམངས་གཙོ་གསོལ་རས་གནང་བ་དེ་ལག་ལེན་དུ་བཏང་ཡས་ཀྱི་དུས་ཚོད་གལ་ཆེ་ཤོས་ཅིག་དེ་ཉིན་ཀ་ཆགས་དགོས། དེ་ཡིན་གཅིག་མིན་གཅིག་ཕེབས་དགོས་རེད་བསམ་འདུག་སོ་སོ་འདྲ་བོ་ཅིག་ན་འདས་པའི་བལ་ཡུལ་གཞོན་ནུ་ད་གཞོན་ནུ་བྱེད་པའི་སྐབས་མཚམས་ལ་ང་ཚོ་གདམ་བྱ་འདེམས་བྱེད་བཞིའི་སྒང་ལ་ཡང་བགྲོ་གླེང་གནང་སོང་ཨ། ངས་བལ་ཡུལ་གྱི་ཕྱུག་པོ་རྣམ་པ་ཚོ་ལ་དངོས་གནས་བསྟོད་བསྔགས་ཡོད། གུས་བརྩི་ཡོད། དགའ་མོས་ཡོད། རེད་བ། ཡིན་ན་ཡང་ཁོང་རྣམ་པ་ཚོ་གིས་ག་རེ་གསུངས་རེད་ཞུས་པ་ཡིན་ན། དེའི་སྐབས་དུ་ང་གཞོན་ནུ་ཚོགས་གཞོན་ཡིན། གཞོན་ནུ་ཚོགས་གཙོ་དེ་སྤྱི་པའི་གི་ད་ལས་བྱེད་གཞུང་འབྲེལ་ལས་བྱེད་ཡིན་དུས་བཀའ་མོལ་གནང་མ་ཆོག་སོང་ཙང་ང་སྐད་ཆ་བཤད་སོང་། ཁོ་རང་ཚོ་གིས་གྲོས་གཞི་ལྔ་པ་ཅིག་བཏོན་བྱས་ནས་སྐུ་དབང་ཆ་ཚང་རྒྱལ་བ་རིན་པོ་ཆེ་ལ་ཕུལ་ཞེས་གསུངས་སོང་། དངོས་གནས་ཐོབ་སྟེ་བསམ་བློ་བཏང་བ་ཡིན་ན་ཞེ་དྲག་གི་གཟི་བརྗིད་རེད་ད། རེད་བ། ཡིན་ན་ཡང་གཞོན་སྐྱེས་གཅིག་དང་བསམ་བློ་བཏང་ཕྱོགས་གཅིག་གི་ཐོག་ནས་ངས་འདི་ངོས་ལེན་ཞུ་ཐུབ་མ་སོང་། དེའི་སྡིངས་ཆ་ད་ག་རང་ལ་ངས་ཞུས་པ་ཡིན། ང་འདི་ངོས་ལེན་ཞུ་གི་མེད་ཞུས། ག་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཁྱེད་རང་རང་གནང་རོགས་གྱིས་ཟེར་ནས་ད་མི་མང་ལ་འགན་སྤྲད་རྒྱུ་དེ་འགན་མ་འཁྱེར་ནས་ཡར་ཕུལ་གི་ཡིན་ལབ་ཡིན་ན་འདི་ངས་ངོས་ལེན་ཞུ་ཐུབ་ས་མ་རེད་ལས། དམངས་གཙོ་མར་གསོལ་རས་གནང་བ་དེ་དམངས་གཙོ་དེ་འཇུག་པ་བྱེད་དགོས་རེད་ད། ང་ཚོ་དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་བཅར་དུས་བྱིན་རླབས་གནང་སྦྱང་དུས་གནང་ན་དེ་དཔེ་དེ་ཞུས་བྱས་ནས་བྱིན་རླབས་འཇུག་པ་བྱེད་ཀྱི་རེད་མ་གཏོགས་ང་ཚོ་བྱིན་རླབས་མི་དགོས་ཟེར་སུ་གཅིག་གིས་ཞུ་གི་མ་རེད། དེ་ཡིན་དུས་ང་ཚོའི་དམངས་གཙོ་དེ་དེ་བཞིན་གྱི་དཔེ་ལ་བཞག་བྱས་ང་ཚོ་མི་མང་གིས་འཇུག་པ་བྱས་བྱས་ནས་དངོས་གནས་དྲང་གནས་ང་ཚོ་འགན་འཁྱེར་དགོས་རེད་ཞུ་གི་ཡོད། དེ་ཡིན་དུས་ལྷན་རྒྱས་ཚང་མས་ཀྱིས་གནང་ཡང་གནང་གི་རེད། གནང་རོགས་གནང་། ད་དེ་ཕེབས་མཁན་ཚོ་ལ་ཞུས་པ་དང་དྲ་རྒྱའི་ནང་ལ་གསན་མཁན་ཚོ་ལ་ཡང་དངོས་གནས་དེ་འདྲའི་ཞིག་གི་ཐུགས་ཕན་གསོས་པའི་ཐོག་ནས་ཕེབས་ཐུབ་ཡ་ཅིག་གནང་རོགས་གནང་། ཨ་ནི་སོ་སོ་ལྟ་བུ་ཡིན་པ་ན་དངོས་གནས་རྒྱབ་སྐྱོར་གནང་བ་ཡིན་ན་བཀའ་དྲིན་ཆེ་ཞུ་ཡ་ཡིན། ཞབས་ཕྱི་ཞུ་གི་ཡིན། མ་གནང་བ་ཡིན་ན་གལ་ཡོད་མ་རེད། འོས་ཤོག་བླུག་ག་ཕེབས་རོགས་གནང་། རེད་བ། མི་ད་ལྟ་འོས་བསྡུ་ནང་ལ་ཕེབས་བསྡད་མཁན་རྣམ་པ་ཚོ་དངོས་གནས་སྤྱི་པའི་ནང་དཀའ་ལས་རྒྱག་གི་ཡིན། ལས་ཀ་བྱེད་ཀྱི་ཡིན་ཞེས་གསུངས་ནས་ཕེབས་བསྡད་ཀྱི་ཡོད་རེད། དེ་འདྲའི་ཡག་པོ་རེད། སོ་སོ་ལྟ་བུ་ཡིན་ན་དངོས་གནས་ད་ད་ལྟའི་རྩིས་གཞི་ལ། གང་ལྟར་གྲ་སྒྲིག་ཆ་ཚང་བྱས་ནས་ཡོང་བ་ཡིན། རྣམ་པ་ལྷན་རྒྱས་ཚོའི་རྒྱབ་སྐྱོར་དང་ཨ་ནི་ག་རེ་ཟེར་དགོས་རེད། གོ་སྐབས་སྤྲད་པ་ཡིན་ན་ཞབས་ཕྱི་ཞུ་ཡས་ཀྱི་ད་འདུན་པ་ཆ་ཚང་ཡོད། ཨ་ནི་མཐའ་དོན་དེ་འདྲ་ཞུས་པའི་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ད་དེ་རིང་འདིར་ཕེབས་པ་ལ་བཀའ་དྲིན་ཆེ། དངོས་གནས་དགའ་བོ་ཞེ་དྲག་བྱུང་། ཡིན་པ་ཡིན་ན་ཡང་ང་ཚོ་དེ་རིང་འདིར་ཀལ་ག་རི་ལ་འཛོམས་པ་རེད། མ་འོངས་པ་ཏན་ཏན་ང་ཚོ་འཛོམས་ཡས་ཡོང་གི་རེད་བསམ་གྱི་འདུག་ར། ཡིན་ནའི་ང་ཚོའི་འཛོམས་ས་ངོ་མ་དེ་འདིར་མ་རེད་བསམ་གྱི། ངས་ང་ཚོ་བོད་ལ་འཛོམས་དགོས་ར། ཕོ་བྲང་པོ་ཏཱ་ལ་ནི་གོང་ས་མཆོག་དངོས་གནས་གསེར་ཁྲི་དབུ་བཞུགས་ཀྱི་ཐོག་ནས་བསྟན་བདག་བླ་ཆེན་རྣམ་པ་དང་བོད་གཞིས་བྱེས་མཉམ་འཛོམས་དགོས་རེད། འདི་ང་ཚོ་ཡོང་ཡས་ཀྱི་སྨོན་འདུན་དང་ང་ཚོ་ཚང་མའི་ངོས་ནས་དཀའ་ལས་བརྒྱབ་པ་ཡིན་ན་ཏན་ཏན་འགྲུབ་ཀྱི་རེད་བསམ་འདུག་ངའི་བསམ་པ། འདི་འདྲས་ཅིག་ཞུས་པའི་ཐོག་ནས་ནི་ང་ཚོ་དངོས་གནས་མ་འོངས་པ་ལོ་5་རྗེས་ལ་ར་འོས་ཤོག་དེ་འདིར་མ་ཡིན་པ་བོད་ལ་བླུག་ཡས་བྱུང་ཡས་ཀྱི་རེ་བ་དང་སྨོན་འདུན་ཐོག་ནས་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བཀའ་དྲིན་ཆེ། སྐུ་ཚེ་རིང་། ཐུགས་རྗེ་ཆེ་ཞུ་ཡས། ཐུགས་རྗེ་ཆེ་གནང་། ཨོ་ད་དེ་སི་པི་ཀར་དེ་འགྲོ་མི་འདུག་ག་ཅིག་ཅིག་འགྲོ་འགྲོ་འགྲོ། སྤྱི་འཐུས་འོས་མི་ཀུན་དགའ་ལགས་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཁྱེད་ཀྱིས་ད་ལྟ་སྔོན་མ་ ཆུང་དུས་རེད། ཨ་ནི་ད་ག་ནང་བཞིན་ད་ལྟ་བར་དུ་ཕྱག་ལས་སྤྱི་པའི་གི་ཕྱག་ལས་ག་འདྲའི་ཐུགས་འགན་བཞེས་མིན་དང་། ཨ་ནི་དེ་ག་ནང་བཞིན་གྱི་དེ་ནས་མང་གཙོའི་གི་ངོས་ནས་ཡིན་ན་ཡང་ད་ད་ལྟ་འོས་འཕེན་དེ་ཚོ་གལ་ཆེན་པོ་ཡིན་པ། ཨ་ནི་ང་རང་ཚོ་གི་གྲྭ་མ་ནོར་བ་དང་དགོན་མ་ནོར་བ་དེ་འདྲ་བྱེད་དགོས་ཡ་དེ་འདྲ་ད་ག་འདྲ་སློབ་གྲྭའི་སྐབས་ལ་རྒན་པ་རྣམ་པ་ཚོ་གི་བཀའ་སློབ་གནང་བཞག་རྒྱུ་དེ་ཚོ་ད་ག་འདྲ་དཔེ་མི་སྲིད་ཀྱི་གསལ་པོ་བྱས་དེ་འདྲའི་བཀའ་སློབ་གནང་སོང་། འདི་དང་འབྲེལ་བའི་ཐོག་ནས་ད་ཀུན་དགའ་ལགས་ལ་ད་ལྟ་ང་རང་གིས་དྲན་པ་གཅིག་ག་རེ་ཡོད་ཟེར་ན། ཀུན་དགའ་ལགས་ད་གིན་ངའི་མིང་བོས་རྗེས་ཨ་ནི་ཀུན་དགའ་ལགས་ཨ་ཅག་གིས་སྔོན་མ་གཞོན་ནུ་གི་ད་ལྟ་ཟས་བཅད་ངོ་རྒོལ་སྐབས་ལ་ཨ་ནི་ལས་ཀ་བཞག་དགོས་རེད་ཟེར་ལབ་ཡ་དེ་ང་རང་སྒེར་ལ་ད་ག་ལབ་དགོས་རེད། ཚོར་བ་འདྲ་བོ་ཅིག་སླེབས་སོང་ཞུ་ཡ་ཡིན་རོ། འདི་དཔེ་མི་སྲིད་ཁག་པོ་རེད། ཨ་ནི་དེ་དུས་སྐབས་ནས་སྐད་གྲགས་འདྲ་བོ་ཞིག་བཞག་ཡོད་རེད། གང་ལྟར་ཀུན་དགའ་ལགས་ཡོད་རོ། འདི་ཡིན་དུས་སྐབས་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་ད་ལྟ་ང་ཚོ་འདི་དང་འབྲེལ་བའི་ཐོག་ནས་དྲི་བ་དྲིས་ལན་སོ་སོ་སོའི་འདོད་པ་ག་རེ་ཡོད་པ་ཨ་ནི་ཚང་མ་ཐམས་ཅད་ཀྱིས་དྲིས་ཆོག་གི་རེད། ཨ་ནི་དྲི་བ་སུས་བཏང་པ་ཡིན་ན་དེ་ཕེབས་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ད་ངས་རྟེན་འབྲེལ་ཆེད་དུ་དྲི་བ་ཁ་ཤས་ཤིག་ཕུལ་དགོས་ར། ཐད་གཏོང་ལ་མི་མང་པོ་ཞིག་ལྟ་བསྡད་པ་རེད། ཁོ་ཚོ་སྒུག་བསྡད་ཡོད། སྐུ་ངོ་འཕྲིན་ལས་ལགས་ཀྱི་གཏམ་བཤད་ཆ་ཚང་ཞིག་ཉན་པ་ཡིན། དེའི་ནང་ནས་ད་སོ་སོའི་སེམས་པ་ལ་ཐད་ཤོས་གཅིག་ག་རེ་བྱུང་ཞུས་པ་ཡིན་ན། དུས་ཚོད་བཏང་གི་ཡིན་གསུངས་སོང་། ད་དེ་དཔེ་དགའ་པོ་བྱུང་། གཞན་པ་ལ་ད་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་དུས་ཚོད་དེ་དཀའ་ལས་ཁག་ཤོས་རུ་བྱུང་བ་ད། དེ་ཡིན་དུས་ཀུན་དགའ་ལགས་ཁོ་རང་ད་སྤོ་བོ་ཚོ་ཆེན་པོ་བྱས། ཨ་ནི་བཟའ་ཟླ་གི་ཐོག་ནས་རྒྱབ་སྐྱོར་100%ཞུས་བྱས་ད། དེ་འདྲ་ཡིན་དུས་དགའ་པོ་ཞེ་པོ་བྱུང་ཞུས། ད་ངས་དྲི་བ་ཁ་ཤས་ཤིག་བཏང་བྱས་ན་བསམ་སོང་ར། དེ་ནས་གཅིག་དེ་ག་རེ་དགའ་པོ་བྱུང་ཞུས་པ་ཡིན་ན། ཀུན་དགའ་འཕྲིན་ལས་ལགས་ཀྱི་གཏམ་བཤད་ཆ་ཚང་ཉན་པ་ཡིན་ཏེ། ཀུན་དགའ་ལགས་འདི་གསུངས་མ་སོང་། ང་ཡར་སླེབས་སོང་ན་འདི་འགྱུར་བ་བཏང་གི་ཡིན། འདི་འགྱུར་བ་བཏང་གི་ཡིན་རེད་པ། དེ་འདྲ་ཁྱེད་གསུངས་པ་དེ་དགའ་པོ་ཞེ་པོ་བྱུང་། འདི་ག་རེ་བྱས་ལབ་དགོས་ཞུས་པ་ཡིན་ན། ཁ་སང་ཉི་མ་སྤྱི་འཐུས་ཁ་ཤས་ཤིག་གིས་གཏམ་བཤད་དེ་ནས་ཉན་པ་ཡིན་ལ། ཁ་ཤས་ག་རེ་ལབ་ན་ང་ཡར་སླེབས་ན་འདི་ཡོད་པ་བཟོ་གི་ཡིན། འདི་མེད་པ་བཟོ་གི་ཡིན་ལབ་མཁན་དེ་འདྲ་འདུག་ལ། དེ་ཚོ་གྲས་དེ་དྲང་པོ་ཞུ་བ་ན་མང་ཚོགས་ལ་མགོ་སྐོར་བཏང་སྐོར་དང་རྣམ་པ་ཚོ་ནས་དྲང་པོ་བཤད་པ་ལ། ག་རེ་བྱས་ལབ་ཡོད་ན་སྤྱི་འཐུས་དཔེར་ན་ཀུན་དགའ་འཕྲིན་ལས་ཡ་དཔེར་ན་ཀུན་དགའ་འཕྲིན་ལས་ཡོད་པ། ཀེལ་གེ་རི་བོད་རིགས་ཚོགས་པ་མེད་པ་བཟོ་གི་ལབ་པ་ཆ་བཞག་དཔེ་བཞག་མེད་པ་བཟོ་གི་ལབ་ནི་གྲོས་ཚོགས་ནང་སྐད་ཆ་བཤད་ཆོག་གི་རེད། ཡིན་ན་མེད་པ་བཟོ་ཡ་ལ་གྲོས་ཚོགས་ནང་ལ་འོས་ཤོག་བླུག་དགོས་རེད། འོས་ཤོག་བླུག་ན་ཀུན་དགའ་འཕྲིན་ལས་མི་གཅིག་ལ། སོང་ཙང་གྲོས་ཚོགས་ནང་ལ་ཐོབ་པ་ལ་ཉུང་མཐའ་ལ་མི་25འོས་ཤོག་ཐོབ་དགོས་རེད་ད། ཁོ་སྤྱི་འཐུས་24ག་ནས་འཚོལ་ག་འགྲོ་བ་རེད། ཀུན་དགའ་འཕྲིན་ལས་དྲང་པོ་བཤད་ད། ཆང་ཁ་རེ་སྤྱི་འཐུས་རོགས་པ་དེ་གིས་རྒྱབ་སྐྱོར་བྱེད་པ་ཆ་བཞག་དེ་གིས་བྱས་ན་མི་གཉིས་མ་རག་མ་སོང་། ད་ཡུ་རོབ་ཀྱི་མི་གཉིས་རྒྱབ་སྐྱོར་བྱས་ན་བཞི་མ་རག་མ་སོང་། ཨོ་སི་ཀྲེ་ལི་ཡ་གི་གཅིག་བྱས་པ་ལྔ། ད་ད་དུང་ཅོག་གི་ཅོག་གི་འཚོལ་ག་འགྲོ་བ་ད། ག་ནས་ལེན་ག་འགྲོ་བ་ཚོ་ཚང་མ། སོང་ཙང་ད་ལན་ཀུན་དགའ་འཕྲིན་ལས་ཀྱིས་འདི་ཅེས་གསུངས་མ་སོང་། ང་ཡར་སླེབས་ན་འདི་འགྱུར་བ་བཏང་གི། འདི་མེད་པ་བཟོ་གི། འདི་ཡོད་པ་བཟོ་གི། འདི་ཅེས་གསུངས་མ་སོང་། དེ་ཚོ་ཡང་ངེད་ཀྱིས་ཡག་པོ་མཐོང་སོང་ཙང་རྣམ་པ་ཚོ་ཡང་སང་ཉིན་ནས་ཡིན་འདུག་སྤྱི་འཐུས་ཀྱི་གཏམ་བཤད་དེ་ནས་ངས་འདི་འདྲ་འགྲོ་བཤད་མཁན་ཡོད་ན་ཚང་མ་སྐྱག་རྫུན་རྐྱང་རྐྱང་རེད། ད་རྣམ་པ་ཚོ་མགོ་སྐོར་བཏང་དགོས་རེད། དེ་ན་ག་རེ་བཤད་ཆོག་གོ་ལ། ང་ཡར་སླེབས་ན་འདིའི་ཐོག་ལ་ཤུགས་རྒྱག་གི་ཟེར་དེ་རེད་འདུག་ང་ཡར་སླེབས་ན་འདིའི་ཐོག་ལ་ཤུགས་རྒྱག་ང་ཡར་སླེབས་ན་འདིའི་ཐོག་ལ་གྲོས་འཆར་འཁྱེར་ཡོང་གི་ཟེར་དྲན་འདུག་ན། འདིའི་ཐོག་ལ་བསམ་ཚུལ་བཤད་ཀྱི་རེད། དེ་ཚོ་དངོས་གནས་བཤད་བྱེད་ཆོག་གོ་ལ། བསམ་ཚུལ་བཤད་ཆོག་འདུག་ཁ་ཤས་ཀྱིས་འདི་འདྲ་འདུག་ར། ང་ཡར་སླེབས་ན་འདི་ཡོད་པ་བཟོ་གི། འདི་མེད་པ་བཟོ་གི་ལབ་ཡ་སྐད་ཆ་དེ་འདྲ་གོ་སོང་། དེ་ཚོ་མང་ཚོགས་ལ་མགོ་སྐོར་བཏང་གོ་རེད། སྐྱག་རྫུན་རྐྱང་རྐྱང་རེད་ཞུ་བྱེད་ཀྱི་ཡིན། ངས་ཀུན་དགའ་འཕྲིན་ལས་དྲི་བ་ག་རེ་ཡིན་ལབ་པ་ཡིན་ན། ད་བར་སྐབས་ཤིག་ནས་ང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་ཅིག་ག་རེ་སླེབས་ཡོད་ཞུ་བ། ད་མི་མང་བ་དེ་ཕྱི་རྒྱལ་ལ་འདུག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཕྱི་རྒྱལ་ནང་ལ་ནི་སྤྱི་འཐུས་རྐུབ་བཀྱག་དེ་ཡང་སྤར་དགོས་འདུག་ཟེར་མཁན་བསམ་ཚུལ་ཅིག་ཡོང་གི་ཡོད་རེད་ད། ཨ་ནི་ད་སྤྱི་འཐུས་རྐུབ་བཀྱག་སྤར་ཡས་དེ་ཐོག་ལ་ཡང་ཁ་ཤས་ཀྱིས་ལབ་ན་ཆོལ་ཁ་སྤྱི་འཐུས་དེ་ད་ལྟའི་ཆ་ལ་ཆོལ་ཁ་སྤྱི་འཐུས་10་10་10་30ཡོད་ལ། 30དེ་ནས་ད་ག་ནས་བཀོག་ཡོད་ན་གཉིས་གཉིས་བཀོག་ཡོད་ན་གསུམ་གསུམ་བཀོག་ཡོད་ན་གཅིག་བཀོག་བྱས། ཨ་འདི་གི་ཚབ་དེ་དེ་ནས་ཚུར་དཔེར་ན་ཊོ་རོན་ཊོ་འགྲོ་བ་ཡིན་ན་ད་ཉུང་མཐའ་ལ་མི་ཁྲི་གཅིག་གཉིས་ཡོད་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ནིའུ་ཡོག་ནིའུ་ཇར་སི་འགྲོ་བ་ཉི་མ་གཉིས་གོ་ཡ་ཅག་སྟོང་ཕྲག་18འགྲོ་ཡོད་རེད་ལབ་ཀྱི་འདུག་ར། དེ་འདྲ་ཡོད་དུས་མི་ཡི་གྲངས་ཀ་རེ་བའི་སྤྱི་འཐུས་བགོ་བཤའ་འགྲོ་རྒྱབ་བྱས། ཡང་མིན་མི་7000ལ་སྤྱི་འཐུས་གཅིག་འགྲོ་བཟོ་བ་ཡིན་ན་ཊོ་རོན་ཊོ་ལ་སྤྱི་འཐུས་གཅིག་བྱས། དེ་ནས་ཝེན་ཀུ་ཝར་བྱས། ཨེཌ་མོན་ཊོན་བྱས། ང་ཚོ་ཀེལ་གེ་རི་ད་དུང་ས་ཆ་ཁ་ཤས་ཤིག་ཡོད་རེད་ད། ང་ཚང་མ་ལ་སྤྱི་འཐུས་གཅིག་འདྲ་བོ་བྱས། ནིའུ་ཡོག་ནིའུ་ཇར་སི་ལ་གཅིག་འདྲ་བོ་བྱས། དེ་ནས་མི་ནི་སོ་ཊ་ལ་ཡང་ཁོ་རང་ཁོ་རང་མི་མང་པོ་ཤོར་རེད་ད། ཡང་མིན་ན་མི་ནི་སོ་ཊ་དང་ཁེ་ན་ཌ་གཅིག་བསྡོམས་བྱས་སྤྱི་འཐུས་གཅིག་འདྲ་བོ་བྱས། དེ་ནས་ཀ་ལི་ཧྥོར་ནི་ཡ་དང་ག་རེ་དེ་བ་ས་ཆ་ཁ་ཤས་ཤིག་དང་ཝ་ཤིང་དེ་ཚོ་བསྡོམས་གཅིག་བྱས། དེ་འདྲའི་འདྲ་བོ་བཟོ་ཡས་ཀྱི་འཆར་གཞི་གཅིག་བྱས། དེ་འདྲའི་འཆར་གཞི་དེ་ནས་མང་པོ་ཡོང་གི་འདུག་སོང་ཙང་དེའི་ཐོག་ལ་ཀུན་དགའ་ལགས་ཀྱིས་དགོངས་ཚུལ་ག་རེ། ཡང་མིན་ན་ད་ལྟ་45དང་རང་འཇགས་བཞག་བྱས། དེའི་སྒང་ལ་ཁ་སྣོན་བརྒྱབ་བྱས་ང་ཚོ་ཆང་ཁ་རེ་ད་ལྟ་དེ་ནས་ག་ནས་ག་ནས་བཟོ་དགོས་ན། འདིའི་ཐོག་ལ་ནི་ཀུན་དགའ་ལགས་ཀྱི་དགོངས་ཚུལ་ག་རེ་ཡོད་ཅེས། ཞུ་ཡས་གཅིག་འདི་ཡིན་ར། དེ་ནས་ཀུན་དགའ་ལགས་ལ་ངེད་ཀྱི་དྲི་བ་གཅིག་དེ་ག་རེ་ཞུ་དགོས་འདུག་ཞུ་བ་ཡིན་ན། ད་ང་རང་གིས་འདུག་བསམ་བཏང་དུས་ག་ལ་ང་ཚོ་ནཱ་ཊ་ཡིན་ཀྱང་ལབ་ཀྱི་འདུག་ཨིན་ཇི་ནང་ལ། ག་ན་མ་ན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཆེན་ཡིན་ན་ད་ཆ་ཚང་གི་ཚོགས་འདུ་རུ་ཡོད་ས་རེད། དེ་ལོ་གསུམ་གསུམ་ཅིག་ཚོགས་ཀྱི་ཡོད་ས་རེད། ཁ་སང་ཉེ་ཆར་ཅིག་ཚོགས་པ། དེ་འདྲའི་རེད། ཚོགས་དུས་ག་ལ་སྔོན་མ་ཡུ་རོབ་ལ་ཡིན་ན་དེ་འདྲའི་ལོ་གསུམ་གསུམ་ཁོ་ཚོ་ས་གནས་གཅིག་ལ་ཚོགས་ནས་སྐད་འབོད་རྒྱག་ཞིག་འདུག་སྔོན་མ་ང་པེ་རི་སི་ཡོད་དུས་ག་ལ་པེ་རི་སི་ལ་སྐད་འབོད་རྒྱག་རེད། ང་ཚོ་ཡུ་རོབ་ཚང་མ་འཛོམས་རྒྱག་རེད། དེ་དུས་སྲིད་སྐྱོང་དེ་བློ་བཟང་སེང་གེ་ལགས་རེད། ཁོ་རང་ཕེབས་བྱས་རེད། འདི་གི་རྗེས་མ་ལོ་གསུམ་དེ་ལ་སུད་སི་ལ་བརྒྱབ་རེད། དེ་དུས་ང་ཚོ་པེ་རི་སི་ནས་སུད་སི་ལ་བྷ་སི་གཉིས་ཕྱིན་པ་རེད། འདིའི་རྗེས་དེ་ལ་ཕལ་ཆེར་སྦེལ་ཇམ་ལ་བྱས་སོང་བསམ་སོང་། ལོ་གསུམ་གསུམ་བྱས་ཡོང་སྲོལ་ཞིག་འདུག་དེ་འདྲ་འདྲ་པོ་དེ་ནས་ང་ཚོ་བྱང་ཨ་རི་ལ་བྱེད་ཐུབ་ས་ཐུབ་ས་མ་རེད་ཟེར་བ། གལ་སྲིད་ཁྱེད་རང་ཡར་སླེབས་པ་ན་འདིའི་ཐོག་ལ་ཅིག་བསམ་ཚུལ་དེ་འདྲ་དེ་ངའི་ཐོག་ནས་སྟོན་རོགས་ཅིག་ཞུ་ཡིན་ར། ངས་སྟོན་མ་ཐུབ་ཁྱེད་རང་འདོད་པ་རེད་སོང་ཙང་། ངས་འདི་འདྲ་ཞིག་ཞུ་ན་ཡག་པོ་ཡོང་ས་རེད་བསམ་གི། ད་ང་ཚོ་སྤྱི་ཚོགས་ནང་ལ་ངོ་རྒོལ་ལས་འགུལ་སྤེལ་མཁན་ནི་ཉུང་དུ་ཉུང་དུ་འགྲོ་གི་འདུག་ར། ཁ་སང་ཉེ་ཆར་ང་ཚོ་གི་ད་ཀུན་དགའ་ལགས་མཁྱེན་གྱི་རེད། ཀ་ལི་ཧྥོར་ནི་ཡ་ལ་བཀྲ་ཤིས་རྡོ་རྗེ་འཇུ་བ་ལགས་ཡོད་པ། ཁོ་རང་གིས་ཐོག་མར་དགོངས་ཚུལ་ཅིག་འཁྱེར་རྗེས་ང་ཚོ་ཕི་ལ་ཌེལ་ཕི་ཡ་ནས་ནིའུ་ཡོག་བར་དུ་མོ་ཊ་རྒྱབ་མ་ཟིན་བྱས་ང་ཚོ་གི་བོད་ཀྱི་དར་ཆ་དང་ཨ་རིའི་དར་ཆ་བཀར་བྱས་ང་ཚོ་གི་ལས་འགུལ་ཅིག་སྤེལ་ཏེ་ཁ་སང་ཉེ་ཆར་རང་རེད། འདི་བཀྲ་ཤིས་རྡོ་རྗེ་ལགས་ཀྱིས་དང་པོ་བསམ་ཚུལ་དགོངས་ཚུལ་སླེབས་སྟངས་ནས་ཁོ་རང་ནཱ་ཊ་གི་ཚོགས་འདུ་ལ་ཕེབས་ཤག་པ། ནཱ་ཊ་ལ་ཚོགས་འདུ་ལ་ཕེབས་དུས་བར་ལ་ཚོགས་འདུའི་ནང་ལ་ད་གོང་ས་མཆོག་གི་ཞབས་བརྟན་དང་གཟའ་མཇུག་སློབ་གྲྭ་དེ་འདྲས་མ་གཏོགས། ལས་འགུལ་དེ་འདྲའི་ཐོག་ལ་བསམ་ཚུལ་འདོན་མཁན་སུ་གང་མི་འདུག་གསུངས་དང་ཁོ་རང་ཏོག་ཙམ་ཅིག་བློ་ཕམ་རུ་བྱུང་ཤག་ཁོ་རང་གིས་དེ་ནས་དེའི་རྗེས་སུ་བསྟན་འཛིན་འཇིགས་མེད་དེ་དུས་སྤྱི་འཐུས་ཡིན་དུས་བསྟན་འཛིན་འཇིགས་མེད་ལ་ཁོ་རང་གིས་བཀའ་མོལ་བྱུང་། དེ་ནས་ཁོ་རང་གིས་ང་ལ་འབྲེལ་བ་བྱས་སོང་ར། དེ་ནས་ད་ང་ཚོ་མི་ཁ་ཤས་ཤིག་གིས་ང་ཚོ་འདུག་བྱས་ད་གང་ལྟར་མཐའ་མ་དེ་ང་ཚོས་ལས་འགུལ་སྤེལ་རེད། ང་ཚོས་ལས་འགུལ་སྤེལ་དུས་ག་ལ་ཡིན་པ་ཡིན་ན་ང་ཚོའི་གི་བྱང་ཨ་རིའི་གི་ད་བོད་རིགས་སྤྱི་མཐུན་ཚོགས་མང་པོ་ཅིག་ལ་ང་ཚོས་ཡིག་འབྲེལ་བྱས་ཡོད་རེད། ཨ་ནི་ང་ཚོ་འདི་ད་དེ་འདྲ་ཞིག་ལས་འགུལ་སྤེལ་གྱི་ཡོད། ད་གང་ཚེ་མཁྱེན་རྟོགས་ཆེད་དུ་ང་ཚོས་སྤེལ་གྱི་བཏང་བ་རེད། དེ་ནས་ང་ཚོ་ལ་ལན་རྒྱག་མཁན་འགྲོ་གི་ཁེ་ན་ཌ་ག་དེ་ལན་རྒྱབ་སོང་ར། ཁོ་ཚོ་ཡོང་གི་ཡིན་ལབ་བྱས། དེ་ནས་ཕལ་ཆེར་ཝར་མོན་ཡིན་པ་ཡོད། ཝར་མོན་གྱི་ཚོགས་གཙོ་ཨ་ཅག་ལགས་ཤིག་འདུག་ཨ་ཅག་ལགས་མོ་རང་བྲེལ་བ་བྱུང་སོང་རྗེས་ལ་ང་ཚོ་ཁ་པར་བྱས་ཏེ་འདི་མ་གཏོགས་མང་ཆེ་བ་ཡ་མེད་འདྲ་པོ་རེད་ཤག་ལ། ཁ་ད་ཁ་ཡོད་རྒྱུ་མི་འདུག་ང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་དུས་ག་ལ་བོད་རིགས་ཚོགས་པ་མང་པོ་ཅིག་གིས་འདི་ལ་ལན་འདུག་ལན་འདུག་རྒྱག་གི་མི་འདུག་ཨ་ནི་ལས་འགུལ་སྤེལ་མཁན་དེ་སུ་རེད་ཤག་ལ་དེ་ལྟ་གི་འདུག་བསམ་ཚུལ་མཐུན་གི་འདུག་མཐུན་གི་མི་འདུག་མི་དེ་རང་བཙན་རེད་དབུ་མ་རེད་ཤག་ཨ་ནི་ད་བསམ་ཚུལ་མཐུན་པ་ཞིག་ལྟ་བ་མཐུན་གི་ཡོད་ན་ཡང་བོད་གཞུང་གི་དེ་ལ་དགག་བྱ་འདུག་མི་འདུག་དེ་འདྲས་ལྟ། མང་པོ་ཅིག་རྟོག་པས་ཀྱིས་མང་པོ་ཅིག་སྒྲོ་བཏགས་བྱས་ནས་ལས་འགུལ་དེ་ལ་མཉམ་ཞུགས་བྱེད་རོགས་བྱེད་ཀྱི་མི་འདུག་ཨ་ནི་ལས་འགུལ་མ་སྤེལ་བ་ཡིན་ན་གྱོང་འདི་ང་ཚོ་རེད། དམིགས་བསལ་གྱི་མི་རབས་རྒན་པ་ཚོ་ད་སེམས་པ་ནང་ལ་བོད་དྲན་ནས་ཕེབས་འགྲོ་གི་རེད། དེ་ཡིན་ནའི་མི་རབས་གཞོན་པའི་མིག་ནང་ལོགས་ལ་ཡ་བོད་པ་ལ་ཡ་དེ་ལས་འགུལ་ནི་གང་ཡང་སྤེལ་གྱི་མི་འདུག་རང་བཙན་ཡོད་ན་མེད་ན་ཁྱད་པར་གང་ཡང་མི་འདུག་ཟེར་ནས་ཚོར་སྣང་དེ་ཡོང་མི་སྲིད་པ་དེ་ནི་མ་རེད་དོ། དེ་འདྲའི་ནི་ངའི་གི་རེ་བ་ལ་གལ་སྲིད་ཀུན་དགའ་ལགས་ཡར་ཕེབས་སོང་ན་ལོ་གསུམ་གསུམ་ལ་ང་ཚོ་ཨ་རི་དང་ཁེ་ན་ཌ་ཚང་མ་མཉམ་དུ་ས་ཡ་གཅིག་ལ་འཛོམས་བྱས་ལས་འགུལ་ཆེན་པོ་དེ་འདྲའི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲའི་སྤེལ་ཐུབ་པ་ཡིན་ན། ཡག་པོ་ཡོད་ས་རེད་བསམ་གི། དེ་འདྲའི་གི་དགོངས་ཚུལ་ཅིག་ང་རང་ལ་ད་ག་ས་ཀུན་དགའ་ལགས་ཡར་ཕེབས་ན་དེ་འདྲའི་ཅིག་ཞུ་རོགས་ཞེས་ཅིག་ཞུ་ཡས་ལ། འདི་དང་གཅིག་བྱས། ཨ་ནི་ཀུན་དགའ་ལགས་གཅིག་དེ་སྤྱི་བཏང་སྤྱི་འཐུས་དེ་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་ཡིན་ན་ཕྱོགས་བསྐྱོད་ཀྱི་སྤྱི་འཐུས་དེ་ཚོ་ས་གནས་དེ་བ་ལ་འགྲོ་ཡ་ལུགས་སྲོལ་ཞིག་འདུག་ང་ཚོ་མཁྱེན་གྱི་ཡོད་རེད། ཡིན་ན་ང་ཚོ་བྱང་ཨ་རི་དང་ཡུ་རོབ་སྤྱི་འཐུས་དེ་ཚོ་དམིགས་བསལ་འགྲོ་གི་མི་འདུག་ཁ་སང་བསྟན་འཛིན་འཇིགས་མེད་ལགས་ཐེངས་མ་ཞིག་དེ་ཕེབས་རེད་པ། ཁ་སང་ཅིག་ཕེབས་ཤག་སྔོན་མ་ནས་འདི་འདྲའི་འགྲོ་ཡ་ལུགས་སྲོལ་ཞིག་མཁྱེན་ན། ཁ་སང་སྔོན་མ་ངས་སྤྱི་འཐུས་དེ་ནས་སྐད་ཆ་དྲིས་ཡིན། ཨ་ཀྲུག་ཚེ་བརྟན་ལགས་དེ་ཕེབས་དུས་བར་ཁོང་ཚོའི་གི་ད་ཨ་ཀྲུག་ཚེ་བརྟན་ལགས་ལན་ཅིག་གནང་སོང་། ཨ་ནི་འཛིན་པ་བྱས་ཤག་གང་ལྟར་ཁྱེད་རང་རྗེས་མ་སྤྱི་འཐུས་ཐོབ་པ་ཡིན་ན་དེ་འདྲའི་གི་ལམ་ལུགས་ཅིག་བཟོས་ཐུབ་པ་ཡིན་ན། སྤྱི་འཐུས་སུ་ཡ་རྣམ་པ་གཉིས་མི་གཉིས་ཕེབས་ཀྱི་ཡོད་དུས་ཕེབས་ཚར་བའི་རྗེས་ལོ་ལྔའི་རིང་ལ་ཡ་བྱང་ཨ་རི་གི་ས་གནས་ཡོངས་རྫོགས་ཐེངས་མ་རེ་རེ་ཡིན་གཅིག་མིན་གཅིག་འགྲོ་དགོས་ཡོད་ཅེས་པ། ཨ་ནི་འགྲོ་སོང་དེ་དབུས་ནས་བཏང་གི་ཡོད་ན་རེད། ཡང་བོད་རིགས་ཚོགས་པའི་ཕྱག་ལས་དང་ཨ་ནི་སོ་སོ་སྦ་ཁུག་ནས་ཕྱག་ལས་དང་ན་དེ་འདྲའི་རེད། ག་འདྲ་མ་འདྲ་ག་འདྲ་བྱེད་དགོས། ཐེངས་མ་གཅིག་ཡིན་གཅིག་མིན་གཅིག་ཕེབས་ཐུབ་ཡོད་ཅེས། དེ་འདྲའི་ཅིག་བྱུང་ཐུབ་ན་ཡག་པོ་འདུག་བསམ་གི་འདུག་ལ། དེ་ནས་གཅིག་ང་ག་རེ་འཁོར་སོང་ན། ད་ངས་ནམ་རྒྱུན་ནས་བསམ་བསྡད་ཡོད་རེད་པ། རྣམ་པ་ཚོ་སྤྱི་འཐུས་སུ་ཕེབས་པ་ཡིན་པ་ཡིན་ན་ལོ་གཅིག་ལ་ཐེངས་མ་གཉིས་རྡ་རམ་ས་ལ་བཅར་དགོས་ཀྱི་རེད། རྡ་རམ་ས་ལ་ཡར་མ་འགྲོ་སྔོན་ལ་རྣམ་པ་ཚོ་གི་དྲ་ཐོག་ནས་ཡིན་ན་ག་འདྲ་བྱེད་དགོས་ཅིག་བསམ་ཚུལ་ཅིག་བསྡུས་བྱས་རེད་པ། ད་དཔེར་ན་སྔོན་རྩིས་ཡིན་པ་ཡིན་ན་སྔོན་རྩིས་གྲོས་ཚོགས་ལ་སྤྱི་ཟླ་གསུམ་པ་དེ་འདྲ་དེ་འདྲ་ནས་ཚོགས་ཀྱི་ཡོད་རེད། ངས་དེ་རིང་འདི་ནས་འདི་བར་དུས་ཚོད་སྟོང་པ་ཞིག་ཁྱེད་ཚོར་སྤྲད་ཀྱི་ཡིན། བྱང་ཨ་རི་ཁྱེད་རང་ཚོར་བསམ་ཚུལ་ག་རེ་ཡོད་པ་ཡིན་ན། གྲོས་ཚོགས་ལ་བཤད་དགོས་སྐད་ཆ་ག་རེ་ཡོད་པ་ཡིན་ན། ཨི་མེལ་ང་ལ་བཏང་རོགས་བྱེད་ཟེར་ནས་དུས་ཚོད་ཅིག་བཟོས་པ་ཡིན་ན། ང་ཚོ་གི་གྲོས་ཚོགས་ལ་ག་རེ་བཤད་ཡོད་ན། དཔེར་ན་ཀུན་དགའ་འཕྲིན་ལས་ལ་ཐོབ་པ་ཡིན་ན། ང་ཚོ་ཀུན་དགའ་འཕྲིན་ལས་ཁྱེད་རང་འདི་ཨི་མེལ་ལ་བཏང་ཕུལ་བྱས་ཡོད་ར་གློག་འཕྲིན། འདི་ནས་ཁྱེད་རང་འདི་ནང་ལ་གདམ་སྒྲུག་རྒྱབ་བྱས་པ། ནང་སྲིད་དང་འབྲེལ་བ་ཡོད་བཀའ་མོལ་བྱེད་པ་ན་ནང་སྲིད་སྐབས་སུ་མར་བཤད། ཨ་ནི་ཆོས་རིག་ཡིན་ན་ཆོས་རིག་སྐབས་སུ་བཤད། འཕྲོད་བསྟེན་འབྲེལ་བ་བཤད། ཨ་ནི་ཕ་ནས་གྲོས་ཚོགས་ཚར་ནས་ཁྱེད་རང་ཚོ་ཚུར་ལོག་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ད་དེ་སླེབས་ཚར་བའི་རྗེས་ལ་ཡང་ ཐད་གཏོང་ནས་བྱེད་དགོས་བྱུང་ན་རེད། ག་རེ་བྱེད་དགོས་བྱུང་མ་གསལ་བཤད་ཅིག་བྱེད་རོགས། ང་གྲོས་ཚོགས་མ་ཚོགས་སྔོན་ལ་ངེད་ཀྱིས་དུས་ཚོད་འདི་འདྲ་ཞིག་དྲི་བ་འདོན་ཡས་ཀྱི་དུས་ཚོད་ཞིག་སྤྲད་པ་ཡིན། འདིའི་རིང་ལ་ཨ་ནི་ཊོ་རོན་ཊོ་ནས་དྲི་བ་འདི་ག་ཟེར་དྲི་བ་འདི་འདྲ་འདི་འདྲ་སླེབས་སོང་། ཨ་ནི་མང་པོ་ཅིག་བསྐྱར་ཟློས་ཡང་ཟློས་དྲི་བ་རེད་ཤག་ངེད་ཀྱིས་དྲི་བ་དེ་ག་ཞིག་གྲོས་ཚོགས་ལ་ཕུལ་ཡོད། ལན་འདི་འདྲ་འདི་འདྲ་ཞིག་རག་སོང་ཟེར་ཞིག་བྱུང་བ་ཡིན་ན། ཨ་ནི་ག་རེ་ཡོང་གི་རེད་བསམ་པ་ཡིན་ན་མང་ཚོགས་དང་སྤྱི་འཐུས་བར་གྱི་འབྲེལ་བ་དེ་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། གཞན་པ་སྐབས་རེ་སྤྱི་ཚོགས་ནང་རྙོག་དྲ་དེ་འདྲ་བྱུང་བྱས་ནི། སྤྱི་འཐུས་ག་རེ་བྱེད་དགོས་རེད་ཟེར་དྲི་བ་དེ་འདྲ་ཡོང་གི་འདུག་འདི་འདྲའི་ཅིག་ད་ང་རང་གིས་འདི་བསམ་གྱི་འདུག་འདི་འདྲའི་ཅིག་བྱུང་བ་ཡིན་ན། སྤྱི་འཐུས་ཁོ་རང་ཚོ་ལ་ཡིན་ན་ལས་འགན་ཅིག་ཆགས་ཀྱི་རེད། ང་སྤྱི་འཐུས་ཆགས་ཚར་ང་གྲོས་ཚོགས་མ་འགྲོ་མཉམ་པོ་ཡིན་ངེད་ཀྱིས་ང་ལ་འོས་ཤོག་བླུག་མཁན་ཚོ་ལ་ང་ཡང་སྐད་ཆ་ཅིག་དྲི་དགོས་ཡོད་བསམ་བསམ་ཁོ་ཚོ། ང་ཚུར་སླེབས་པའི་སྐབས་སུ་ཡིན་པ་ཡིན་ན་ང་ཁོ་ཚོ་ལ་ལན་ཞིག་རྒྱག་དགོས་ཡོད་བསམ་བསམ་ན། གྲོས་ཚོགས་ནང་ལ་ཡིན་པ་ཡིན་ན་ཁོ་ཚོ་ང་ལྟ་བདེ་པོ་ངས་ཡར་ལངས་ནས་དྲི་བ་མ་བཏང་ན་འགྲིག་གི་མ་རེད་བསམ་གྱི། བསམ་ན་སྤྱི་འཐུས་གྲོས་ཚོགས་ཉི་མ་10་ཚོགས་ན་སྤྱི་འཐུས་ཁ་ཤས་དྲི་བ་གཅིག་མ་ཞིག་བཏང་གི་མི་འདུག་ད་ང་ལ་རྟག་པར་ལྟ་བདེ་པོ་རེད། རྣམ་པ་ཚོ་གཟིགས་ཀྱི་ཡོད་རེད། སྤྱི་འཐུས་ཁ་ཤས་ཁྱེད་རང་ཚོ་གཟིགས་དང་རོགས། གྲོས་ཚོགས་ཉི་མ་10་ཚོགས་ཀྱི་རེད། དྲི་བ་གཅིག་གི་བཏང་མ་བཏང་བྱེད་ཀྱི་རེད། ད་དྲི་བ་རྐང་གཅིག་གྲོས་ཚོགས་ཉི་མ་10་ནང་ལ་ཉི་མ་གཅིག་ལ་ཚོགས་ཐེངས་བཞི་ཚོགས་ཀྱི་རེད། དྲི་བ་རྐང་གཅིག་གི་མ་བཏང་བ་ཡིན་ན་གནམ་གྲུ་ཅི་ག་སྐོར་འཕྲོ་བརླག་པ་རེད། དྲང་གནས་གནམ་གྲུ་འཛིན་བྱང་ལབ་ར་ང་ཚོ། ག་ནས་སླེབས་ཀྱི་ཡོད་ན་ད་གནམ་གྲུ་འཛིན་བྱང་དེ་བོད་གཞུང་བཏང་དགོས་རེད། རྡ་རམ་ས་ལ་བཞུགས་པའི་སྐབས་སུ་མགྲོན་ཁང་གི་རིན་པ་བཏང་དགོས་རེད། ཚང་མ་འཕྲོ་བརླག་རེད། དྲི་བ་གཅིག་གི་མ་བཏང་ན་ཟེར་གྱི་རེད་ར། དེ་འདྲ་ཡིན་དུས་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ད་འདི་ང་རང་བསམ་ཚུལ། ད་ག་ནས་གཅིག་ངས་ག་རེ་བསམ་གྱི་ཡོད་ཞུས་པ་ཡིན་ན། སྤྱི་འཐུས་ཚོ་ཡ་གི་སླེབས་ཚར་བའི་རྗེས་ལ། སོ་སོས་དྲི་བ་ག་རེ་བཏང་བ་ཡིན་ན་ད་ཆ་ཤས་ག་ཚོད་སླེབས་པ་ནི་ཐོ་རྒྱབ་བྱས་ར། མ་འོངས་པའི་ལོ་ལྔ་གི་རྗེས་ལ་བྱུང་ན་ཡང་མིན་ན་ལོ་གཉིས་དང་ཕྱེད་ཀ་ནང་ལོགས་ལ་མང་ཚོགས་ནང་ནས་གསལ་བཤད་བྱེད། ངས་ལོ་གཉིས་དཔེར་ན་ལོ་གཉིས་ནང་ལོགས་ལ་གྲོས་ཚོགས་ཐེངས་མ་འདི་ག་ཙམ་བཅར་ཡོད། དྲི་བ་འདི་ག་ཙམ་བཏང་ཡོད་དམ་ཟེར་ལན་བྱེད་ན། དཔེར་ན་རྒྱ་གར་དུ་བ་འདུག་བ། ར་ཇ་ས་བྷ་མེམ་བར་དུ་ཚོ་ལ་ཨེ་ཊེན་ཌེན་སི་ལབ་ཡོད་དོ། མང་ཤོས་བཅར་མཁན་མང་ཡག་ཤོས་ཁོ་རེད་ཤག་ལབ་བྱས་རྔན་པ་སྤྲད་ཡ་དེ་འདྲ་འདུག་བ། གྲོས་ཚོགས་ནང་དྲི་བ་མང་ཤོས་ཁོས་བཏང་སོང་རྔན་པ་སྤྲད་ཡ་དེ་འདྲ་འདུག་བ། དེ་ཚོ་མི་ཁོ་རང་ཚོ་མང་ཚོགས་ཀྱིས་ལ་ནི་དགའ་མོས་བྱེད། མང་ཚོགས་ཀྱིས་དགའ་བསུ་བྱེད། དངོས་གནས་ང་ཚོའི་གི་ཁོ་ཚོའི་གི་ད་ག་ལ་ཡོད་གི་ནེ་ཏ་ཇི་ལ་ཡོད་པ། འོ་དེ་འདྲ་འདུག་བ། དེ་འདྲ་ཡོད་དུས་དེ་ཚོ་ང་ཚོ་གི་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། བྱེད་ཐུབ་པའི་ཅིག་དང་བྱེད་ན་ཡང་ཕན་ཡོན་ཡོད་པ་ཞིག་ཡོད་མ་གཏོགས། དེ་བྱས་ན་ང་ཚོ་གནོད་བྱ་རྒྱལ་ཡོད་མ་རེད། མཚམས་མཚམས་ང་ཚོ་དེ་འདྲ་ལབ་ཡོད་ད། ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་བྱེད་དགོས་འདུག་ལབ་དུས་ག་རེ་ཁྱོད་ང་ཚོ་རང་བཙན་ཡོད་མ་རེད་ད། རང་བཙན་རྒྱ་གར་ལ་དཔེ་བལྟས་ཡོད་མ་རེད་ད་དེ་འདྲ་ལབ་ཡོད་དོ། ཡང་སྡུག་ག་དེ་འདྲ་བྱེད་དུས་ག་ལ་ཨ་རིས་བྱེད་ཀྱི་འདུག་ང་ཚོས་བྱེད་དགོས་རེད་ལབ་ཀྱི་དེ་འདྲ་འདུག་བ། སོང་ཙང་ང་ཚོ་ད་དེ་ངའི་བསམ་ཚུལ་ཡིན་ར། ད་དེ་སྟོང་པ་མེད་ཅིག་ད་དེ་ནས་དེའི་ཐོག་ནས་མང་ཚོགས་ལ་དྲི་བ་དེ་འདྲ་སླེབས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། གསན་གྱི་འདུག་ལགས་སོ། ཐུགས་རྗེ་ཆེ་གསུངས་སོང་ལགས། ད་ལྟ་འདི་ང་ཚོ་སྤྱི་འཐུས་མང་དུ་བཏང་ཡས་སྐོར་ལ། ད་ག་རེ་ཟེར་བ་རེད། ད་འདས་པའི་གི་སོ་སོ་དོ་སྣང་བྱས་བསྡད་དུས་བསམ་ཚུལ་ཤུགས་ཆེན་པོ་བཏོན་བསྡད་མཁན་ཞིག་ང་འདྲ་བོ་ཞིག་མེད་ན། ད་འདི་ནས་ཡིན་པའི་ཡིན་ནའི་ད་འདི་གོང་དུ་ཁོང་གིས་གསུངས་པ་ནང་ལྟར་རེད། མི་གཅིག་གི་ནུས་པ་ཐོན་ཡས་གང་ཡང་ཡོད་མ་རེད། ཚང་མའི་གི་ངོས་ནས་བྱང་ཨ་རིའི་ནང་གི་མི་འབོར་དེ་ད་གལ་ཆེན་པོ་དཔེ་ཆགས་ཀྱི་འདུག་ད་འདི་གཞི་བཟུང་གི་ང་ཚོ་ཁ་སང་སྔོན་འགྲོ་ཚར་ནས་དངོས་གཞི་བར་ལ་བཀའ་མོལ་ཡོང་བའི་སྐབས་མཚམས་ལ་བྱེད་དུས་ད་དུ་བ་ལ་ཟུར་པ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ལ་བཀའ་བསྡུར་ཞུ་ཡོང་དུས་ཀྱི་ང་ཚོའི་མི་མང་གི་མཉམ་ཞུགས་དེ་ཆེན་པོ་དགོས་ཀྱི་འདུག་ཞེས་གསུངས་འདུག་དཔེར་ན་ཊོ་རོན་ཊོ་འདྲ་བོ་ཡིན་ན་མི་འབོར་ཆེན་པོ་རེད་དེ་མི་1900་ཙམ་ཞིག་འོས་བསྡུ་ནང་ལ་མཉམ་ཞུགས་གནང་མི་འདུག་བ་ལ། ནིའུ་ཡོག་འདྲ་བོ་ཞིག་ན་མི་དཔེ་མང་པོ་རེད། 7000་ནས་8000་། ད་ང་ཚོ་འོས་བསྡུ་དེབ་སྐྱེལ་ཁོ་ར་དེ་གམ་གསུང་དགོས་པ་རེད། 3000་ལྷག་ཙམ་ཞིག་ཕེབས་མི་འདུག་དེ་འདྲ་བྱེད་དུས་མཉམ་ཞུགས་འདི་དཔེ་མ་སྲིད་གལ་ཆེན་པོ་ཆགས་འདུག་དེ་གཞི་ལ་བཞག་པའི་གི་ད་ཅིག་ག་ཚོད་རེད། འདས་པའི་གི་ང་ཚོ་བསམ་བློ་བཏང་བའི་གི་བརྒྱུད་རིམ་ནང་ལ་བྱུང་ན། ང་ཚོ་ག་ཚོད་རེད། ཁོ་ས་གནས་ཀྱི་ཆ་བགོས་ལ་དཔག་པའི་གི་ད་དཔེར་ན་མིཌ་ཝེ་སི་ལ་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་ཆ་ནས་ང་ཚོ་སྤྱི་འཐུས་བྱུང་བ་ཡིན་ན་ཡག་པོ་འདུག་ད་འདི་ཡང་མ་བྱུང་བ་ཡིན་ན་གང་ལྟར་ཨ་རིའི་ནང་ལ་མི་འབོར་མང་བ་ཡོད་པའི་ཆ་ནས་གཉིས་བྱས། ཨ་ནི་ཁེ་ན་ཌ་ལ་གཅིག་འདི་ཏན་ཏན་ངེས་པར་དགོས་འདུག་ང་ཚོ་སྐུ་ཚབ་མི་འབོར་གྱི་ཆ་ནས་རོ། ད་མི་འབོར་ང་ཚོ་མང་བ་ག་ཚོད་ཡོད་པ་འདིའི་རྣམ་པ་དེ་གཅིག་ཐོན་ཡས་དང་མང་དུ་བཏང་ཡས་དང་། ལྷག་པར་དུ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། ད་དེང་སང་བཀའ་མོལ་གཅིག་འདི་ང་ཚོ་གྲོས་ཚོགས་ནང་ལ་སྤྱི་འཐུས་ཀྱི་གྲངས་ཀ་ད་ལྟ་ནས་45་ལས་མང་བ་མ་བཏང་བ་ཡིན་པ་ཡིན་ན་ཡང་། ང་ཚོ་ད་དཔེར་ན་ད་ལྟ་ང་ཚོ་དབུས་གཙང་ནས་10། མདོ་སྟོད་ནས་10། མདོ་སྨད་ནས་10། ཆོས་བརྒྱུད་ནས་གཉིས་གཉིས་བྱས་ཡོང་གི་ཡོད་རེད་པ། འདིའི་གི་རྣམ་པའི་ཐོག་ནས་ཡང་ང་ཚོ་འདུ་བ་ལ་ཕ་གི་གི་སྐུ་ཚབ་མང་པོ་ཞིག་དང་མི་མང་མང་པོ་ཞིག་ཚུར་ཕེབས་ཚར་དུས། འདིའི་གི་ངོ་ཚབ་མཚོན་ཐུབ་ཡས་ལ་ང་ཚོ་ཐབས་ལམ་གཞན་པ་ག་རེ་འདུག་པས་ཟེར་ནས་གསུང་དུས་ད་ལྟ་གསུངས་པ་ད་ག་རང་རེད། དཔེར་ན་ང་ཚོ་སྤྱི་འཐུས་ནང་ལ་ཡང་བུད་མེད་གཉིས་གཉིས་ཉུང་མཐར་དགོས་ཀྱི་ཡོད་རེད། བཅུ་ཆ་བྱུང་བ་ཡིན་ན་ཁོ་འགྲིག་གི་ཡོད་རེད་པ། ཉུང་མཐར་དགོས་ཀྱི་རེད་ཞེས་གསུངས་པ་ནང་ལྟར་གྱི་འདུ་བ་ནས་ཡང་ང་ཚོ་གཉིས་གཉིས་དེ་འདྲ་གི་ལམ་ལུགས་བཟོ་ཐུབ་ཡས་འདུག་པས། ད་ཡིན་ན་འདི་སྤྱི་འཐུས་མང་མོས་ཀྱི་ད་ དང་ལྷག་པར་དུ་དཔེར་ན་ད་འདི་ཚོ་སྒྲིག་གཞི་བསྐྱར་བཅོས་སྒང་འགྲོ་གི་ཡོད་རེད། རྦད་དེ་བསྐྱར་བཅོས་རྩ་ཁྲིམས་ཀྱི་འགྱུར་བ་བཏང་ཡ་གནས་སྟངས་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་གསུམ་ཆ་གཉིས་ཀྱི་མོས་མཐུན་དགོས་ཀྱི་ཡོད་དུས་སྒང་ལ། ཁག་སང་ད་རེད་དེ། ཡིན་ན་ཡང་ང་ཚོ་ཐབས་ལམ་ཅིག་དང་གྲོས་བསྡུར་ཅིག་བྱས་བྱས་ཏན་ཏན་ང་ཚོ་འབད་བརྩོན་ཅིག་ཞུ་ས་འདུག་ད་འདི་ལས་དང་སོ་སོ་འདྲ་བོ་ཕྱིན་པ་ན་ད་ལྟ་བྱང་ཨ་རིའི་ནང་ནས་སྤྱི་འཐུས་མང་རུ་བཏང་ཡས་ཀྱི་གསུམ་ནས་བཞི་བར་ལ་ཡང་དངོས་གནས་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་བཀའ་མོལ་བཀའ་བསྡུར་ཞུ་དགོས་ཀྱི་འདུག་ཟེར་ནས་བསམ་བློ་ཡོད་བསྡད་མཁན་ཅིག་ཡིན། དེ་ཡིན་དུས་ད་ཡ་གིར་སླེབས་བྱས་ནས་ང་ཚོ་དཔེར་ན་ག་རེ་ཡོང་གི་འདུག་བས། ལྷག་པར་དུ་མི་མང་ངོས་ནས་མཉམ་ཞུགས་ག་ཚོད་འདུག་བས། འདི་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཏན་ཏན་དེ་ལ་ཡང་དྲི་བ་དེ་ལ་གུས་བརྩི་དང་ལྷག་པར་དུ་སོ་སོ་སླེབས་པའི་དབང་དུ་བཏང་ནས་ཤུགས་རྒྱག་གི་ཡིན། དེ་ནས་དེ་དང་འབྲེལ་བའི་སྒང་ལ་སྐད་ཆ་གཅིག་ཞུས་པ་ཡིན་ན། ད་ལྟ་མི་ནི་སོ་ཊ་ལ་རྣམ་པ་ལྷན་རྒྱས་ཚོས་མཁྱེན་ཡོད་འགྲོ། ད་འདི་ང་རང་དང་འབྲེལ་བ་ཡོད་པ་སོང་ཙང་ཞུས་བཞག་ན་བསམ། དེ་རིང་འདི་ནང་ཚགས་བྱས་བྱས། རྒན་དབང་རྒྱལ་ལགས་གསུང་མཁན་ཅིག་ད་ཁོ་རང་སྔོན་མ་ནས་མ་སུ་རི་དུ་བ་དགེ་རྒན་གནང་། ད་ལྟ་ཕ་གིར་ལ་བོད་པ་ལ་དགེ་རྒན་སློབ་ཕྲུག་ལ་དགེ་རྒན་གནང་མཁན་ཞིག་འདུག་ཁོ་རང་སྔོན་མ་ང་ཚོ་2011་ལ་བགྲོ་གླེང་གྲུབ་པའི་རྗེས་ལ། ཕ་གི་གི་ལས་དོན་དགེ་རྒན་གཟའ་ཉི་མའི་སློབ་གྲྭ་ཚར་ནས་ང་སྐད་ཆ་བཤད་བྱས་པ་རེད། ངས་དེ་ལ་དུས་ཚོད་ལྕོགས་མ་ལྕོགས་བྱས་ནས་ཕེབས་སོང་། རྒན་ལགས་ཀྱིས་དེ་དུས་ག་དུས་ག་རེ་གསུངས་སོང་ཞུས་ན། ད་རྒན་ལགས་བཞུགས་ཡོད་མ་རེད། དགོངས་པ་རྫོགས་ཚར་བ་རེད། ཡིན་ན་རྒན་ལགས་དེ་དུས་ག་རེ་གསུངས་སོང་ལབ་ཡིན་ན། སོ་སོ་ལ་ཅིག་དགའ་ཚོར་སྐྱེ་ཡས་ཅིག་ཁོ་དངོས་ཡོད་གསུངས་པ་དང་དྲ་རྒྱ་ནང་ལ་ཡོད་པ་སོང་ཙང་ངས་ཞུས་བཞག་ན། རྒན་ལགས་དེའི་སྐབས་དུ་རྣམ་པ་ལྷན་རྒྱས་ཚོ་སྐུ་ཚབ་ངོས་ནས། ཨ་ནི་ག་རེ་བྱས་ནས་དགོས་ཀྱི་ཡོད་རེད། སྤར་དགོས་ཡས་དེ་རྒྱུ་མཚན་ག་རེ་རེད། འདི་གསལ་བཤད་ནུས་པ་ཐོན་པ་བྱེད་ཐུབ་མ་སོང་། འདི་ཕ་གི་གི་ནང་ལ་ཡོད་མཁན་གྲོས་ཚོགས་ནང་ལ་ཡོད་མཁན་ཚོགས་གཙོ་ཚོགས་གཞོན་འབྲེལ་ཡོད་རྒན་པ་རྣམ་པ་ཚོ་དེ་འདྲས་གསུང་གི་འདུག་རྒན་ལགས་ཀྱིས་གལ་སྲིད་ཀུན་དགའ་སླེབས་པ་ཡིན་ན། ང་རང་ཡིད་ཆེས་ཡོད་དེ་ཐུབ་ས་རེད་གསུངས་སོང་། ད་གང་ལྟར། ད་འདི་ཡིན་དུས་སྒང་ལ་ང་ཕ་གིར་ཕྱིན་བྱས་ནས་རྒན་ལགས་ཀྱིས་ད་དངོས་གནས་འདི་ཚོ་ད་རྦད་དེ་ཁ་སང་ང་ཚོ་བོད་པས་གསུང་བ་ནང་བཞིན་མི་ས་འོག་ཕྱིན་གྱི་གཏམ་ས་སྟེང་ལ་རེད། འབད་བརྩོན་ཞུ་གི་ཡིན། ཐུབ་ཡས་ཀྱི་རེ་བ་སྨོན་འདུན་ཡོད། དེ་ཡིན་དུས་ད་ལྟ་ལུང་རྟོགས་ལགས་ཀྱི་དྲི་བ་དང་པོ་དེ་ལ་ཏན་ཏན་ངོས་ལེན་ཞུ་གི་ཡིན། དེ་ནས་ད་ལྟ་ན་ཌ་གི་ཚོགས་འདུ་དེ་ལོ་གསུམ་གསུམ་ནས་ལས་འགུལ་རེ་རེ་སྤེལ་ཐུབ་ན་གསུང་ཡོད་འདུག་དེ་ཏན་ཏན་རྒྱབ་སྐྱོར་ཡོད། ད་ལྟ་ཁ་སང་མོ་ཊ་གི་ད་ལྟ་ལས་འགུལ་བཀྲ་ཤིས་རྡོ་རྗེ་འཇུ་པ་ལགས་ཀྱི་གནས་སྟངས་དེ་ཆ་ཚང་ཤེས་ཀྱི་ཡོད། དེའི་ཉིན་གང་ཕི་ལ་ཌེལ་ཕི་ཡ་ནས་མོ་ཊ་བཏང་བྱས་ནས་ནིའུ་ཡོག་བར་དུ་ད་ཡོང་ཐུབ་མ་སོང་སྟེ། ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་སོ་སོ་ཡིན་ན་བཅར་བ་ཡིན། མཉམ་ཞུགས་ཞུས་པ་ཡིན། ཏན་ཏན་ང་ཚོ་བྱེད་དགོས་ཀྱི་རེད་བསམ་འདུག་ང་ཚོ་ཆབ་སྲིད་ཀྱི་འཐབ་རྩོད་པ་ཅིག་རེད། ང་ཚོ་དེ་འདྲ་ཡིན་དུས་ལས་འགུལ་སྤེལ་དགོས་ཀྱི་རེད། སྤེལ་ས་དེ་ཡང་ནོར་ཡོད་མ་རེད། རྒྱ་མིའི་གཞུང་ཚབ་དང་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་ལ་ང་ཚོ་སྤེལ་དགོས་ཀྱི་རེད། དེ་ཏན་ཏན་སོ་སོའི་ངོས་ནས་ཡིན་པ་ཡིན་ན་འདི་སྒང་ལ་ཤུགས་རྒྱག་གི་ཡིན། ཡིན་པ་ཡིན་ན་ཡང་ད་ལྟ་ན་ཌ་གི་ཚོགས་འདུ་འདི་ཕལ་ཆེར་ལོ་རེ་ལ་རེ་རེ་ཚོགས་ཀྱི་ཡོད་ས་ཡོད་བསམ་གྱི་ཡོད། ད་ཡིན་ན་ཁོ་ལས་འགུལ་ལོ་ལྟར་ཐུབ་ཡས་ཁག་པོ་རེད། དེ་ཡིན་དུས་དཔེར་ན་ལོ་ལྔ་དུས་ཚོད་ཡོད་པའི་ནང་ནས་ད་དེ་དཔེར་ན་ཕྱག་རོགས་ག་འདྲ་ཞིག་ཕེབས་ཀྱི་འདུག་གནས་སྟངས་གཅིག་རེད། ད་སོ་སོ་སླེབས་པའི་དབང་དུ་བཏང་ཡིན་ན་ད་དེ་གཞི་བཟུང་གིས་ཡང་ང་ཚོ་ལོ་གཉིས་ནས་རེ་རེ་སྤེལ་ཐུབ་ཡས་རེད། ད་གང་ལྟར་ཏན་ཏན་ཤུགས་རྒྱག་གི་ཡིན། བྱེད་ཀྱི་ཡིན་ཟེར་ཞུ་ཡས་ཡིན། འདི་ལ་ཡང་གནས་སྟངས་དེ་གཅིག་དེ་བྱས། ད་ག་ནང་བཞིན་གྱི་དཔེར་ན་སྤྱི་མཐུན་ཚོགས་པ་རྣམ་པ་ཚོ་མཉམ་ཞུགས་གནང་དང་མ་གནང་གསུང་ཡས་ཞིག་འདུག་འདི་ཏན་ཏན་སྤྱི་མཐུན་ཚོགས་པ་རྣམ་པ་ཚོ་ལ་ང་ཚོ་དེ་སྤྱི་བཏང་ཁེ་མེད་དགེ་རྩ་རེད། དེབ་སྐྱེལ་གྱི་ཆ་ནས་ཆབ་སྲིད་ཀྱི་ལས་འགུལ་སྤེལ་ཆོག་གི་མ་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་གིན་གོང་དུ་ངས་ཞུས་པ་ནང་བཞིན་ཆུ་ཚོད་5་པའི་རྗེས་ལ་ཁོ་རང་བོད་མི་ཞིག་རེད། བོད་མི་འགན་ཡོད་རེད། སྤྱི་མཐུན་ཚོགས་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་བོད་པའི་གི་སྤྱི་པའི་མི་ཅིག་བྱས་ནས་བདམས་ཐོན་བྱུང་བ་ཅིག་རེད། དེའི་གི་བོད་པའི་གནད་དོན་སྒང་ལ་ཡང་དགོངས་པ་ཅིག་བཞེས་ས་རེད། བྱེད་ས་རེད་བསམ་པའི་བདམས་པའི་མི་ཅིག་ཡིན་དུས་ཏན་ཏན་བོད་ཀྱི་གནད་དོན་སྒང་ལ་ངའི་བསམ་པ་ལ་དགོངས་པ་བཞེས་དགོས་རེད། ཡང་འབོད་སྐུལ་ཞུ་གི་ཡིན། དཔེར་ན་འདས་པའི་སོ་སོ་སྤྱི་མཐུན་ཚོགས་པ་བྱས་པའི་སྐབས་མཚམས་འདྲ་བོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་དགའ་མོས་བྱས་ཡོད་པ་དང་གཞོན་ནུ་བྱས་པའི་སྐབས་མཚམས་ལ་ཡིན་ན་ཡང་དགའ་མོས་བྱས་ཡོད་པ་ཅིག་ལ་དཔེར་ན་དཔེ་མཚོན་རེད་བ། དེ་ཚོ་ད་དངོས་གནས་དྲང་གནས་སྐུ་ན་བགྲེས་པོ་རེད། བཀྲ་ཤིས་ལྷ་དར་ལྟ་བུ་ཡིན་པ་ཡིན་ན་མ་སུ་རི་གི་སྔས་མ་སློབ་སྤྱི་རེད་གསུང་གི་རེད། དངོས་གནས་ཤེས་འཇོན་གཉིས་ལྡན་རེད། མི་དངོས་གནས་བསམ་ཤེས་ཐུབ་མཁན་རེད། བསམ་བློ་རྒྱ་ཆེན་པོ་ཡོད་མཁན་རེད། གལ་སྲིད་ཁྲིམས་ཀྱི་ཐོག་ནས་གནང་ཆོག་གི་མེད་ན། ང་རང་ཚོ་གིས་དེ་ལ་ཡང་བསམ་ཤེས་བྱས་བྱས་ནས་ལས་དོན་སྤེལ་ཏན་ཏན་ཡོང་གི་རེད་ད་བྱས་ནས་ཁོ་རང་གིས་ག་དུས་ཡིན་མིན་གཞོན་ནུ་སྔོན་དུ་བཞག་དེའི་ནང་ལ་ཡང་ལས་འགུལ་སྤེལ་མཁན་གྱི་སྤྱི་མཐུན་ཚོགས་པ་ལ་མིང་མ་འདྲ་ལས་འགུལ་རྒྱབ་བྱས་ནས་ང་ཚོ་བྱས་འདི་འདྲ་གི་རྣམ་པ་ཡོང་གི་འདུག་བ། དེ་འདྲ་ཏན་ཏན་ང་ཚོ་དགོངས་པ་བཞེས་ཡོད་ཀྱི་རེད། དེ་གནང་དགོས་ཀྱི་འདུག་སོ་སོ་ངོས་ནས་དེ་འདྲ་ཅིག་ཞུ་འདོད་བྱུང་སོང་། དེ་ནས་ད་ལྟ་ཕྱོགས་བསྐྱོད་ལ་ཕེབས་ཡས་དེ་ས་གནས་ལ་འགྲོ་ཡས་དེ་ད་2011་སྐབས་དུ་ཡིན་པ་ཡིན་ན་ངའི་ངོས་ནས་ག་རེ་ཞུས་པ་རེད་ཟེར་ན། ལོ་ལྔ་ནང་ལ་ས་གནས་གང་ལོ་རེ་རེ་ལ་ས་གནས་མང་པོ་བཅར་ཐུབ་པའི་བྱེད་ཀྱི་ཡིན་གསུངས་རེད། ད་དེ་དངོས་ཡོད་ཆ་ནས་ག་ཚོད་ཐུབ་དང་མ་ཐུབ་ལབ་ཡས་དེ་གནས་སྟངས་གཅིག་རེད་དེ། ཡིན་པ་ཡིན་ན་ཡང་སྤྱི་མཐུན་ཚོགས་པ་དང་ས་གནས་འབྲེལ་ཡོད་ངོས་ནས་མགྲོན་འབོད་གནང་བ་ཡིན་ན་བཅར་དང་བཅར། དེ་མེད་པ་ཡིན་ན་ཡང་ང་ཚོ་འགན་ཅིག་ཡོད་པའི་ཆ་ནས་སྤྱི་མཐུན་ཚོགས་པའི་གི་ངོས་ནས་མ་གནང་བ་ཡིན་ན་ཡང་མི་མང་གི་ངོས་ནས་འདུ་འཛོམས་གནང་བྱས་ནས་སྐད་བཏང་གི་ཡོད་པ་དང་ཡོང་དགོས་ཡའི་གནས་སྟངས་ཆགས་པ་ཡིན་ན་ཏན་ཏན་ཡོང་གི་ཡིན། ད་དེ་ལས་ད་དུང་ བསྡོམས་བརྒྱབ་ནས་ཞུས་པ་ཡིན་ན། གང་ལྟར་ལོ་ལྔ་ནང་ལ་ས་གནས་ཁག་ཆ་ཚང་ཅིག་ང་ཚོ་སྤྱི་འཐུས་རྣམ་པ་གཉིས་ཀྱིས་ཆ་བགོས་གནང་གི་ཡོད་པ་ཡིན་ན་རེད། མེད་པ་ཡིན་ན་རེད། ང་ཚོ་ཀེམ་པེན་བྱས། ད་ད་ལྟ་འོས་བསྡུ་དྲིལ་བསྒྲགས་སྐབས་ལ་སོ་སོ་སོ་འགྲོ་གི་ཡོད་རེད་བ། ཐོབ་ཚར་དུས་ན་ངའི་བསམ་པ་ལ་ས་གནས་ཁག་ལ་རེ་རེ་ད་ཏན་ཏན་བཅར་དགོས་ཀྱི་རེད། ང་ཚོ་མ་བཅར་ན་ད་ལས་རྒྱུ་འབྲས་འགྲོ་མི་ཡོང་བསམ་གྱི་འདུག་དེ་ཡིན་དུས་སོ་སོ་ངོས་ནས་བཅར་ཐུབ་ཡའི་འབད་བརྩོན་ཏན་ཏན་བྱེད་ཀྱི་ཡིན། བཅར་ཐུབ་པ་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ཚོ་སྐུ་མདུན་ལ་ཞུས་པ་ཡིན་ན་ཡང་ངས་ཧམ་བཤད་འགྲོ་གི་མ་རེད་བསམ་གྱི་ཡོད། དེ་ནས་ད་ལྟ་མི་མང་གི་དགོངས་ཚུལ་ད་འདི་ད་ལྟ་ཁོང་གིས་གསུངས་པ་དེ་ཡག་པོ་ཞེ་དྲག་འདུག་ང་ཚོ་ད་ག་རང་དྲན་བསྡད་ཀྱི་ཡོད། དཔེར་ན་དེང་སང་ང་ཚོ་དྲ་རྒྱའི་བརྒྱུད་ལམ་ལས་སླ་པོ་རེད། དྲ་རྒྱའི་བརྒྱུད་ལམ་ལས་སླ་པོ་རེད། དེ་ཡིན་དུས་དངོས་གནས་དེ་འདྲའི་གི་གནས་སྟངས་ཅིག་བཟོས་བྱས་ནས་ཚོགས་འདུ་མ་འགྲོ་སྔོན་ལ་རྣམ་པ་ལྷན་རྒྱས་ཚོ་ངོས་ནས་དགོངས་ཚུལ་བསྡུ་རུབ་བྱས་རེད། གྲུབ་པའི་རྗེས་ལ་ད་ང་ཚོ་དཔེར་ན་ཚོགས་པ་སྐྱིད་སྡུག་ཁག་ཡིན་ན་གྲུབ་པའི་རྗེས་ལ་གྲོས་ཆོད་མར་བཀྲམ་ཡས་བྱས་པ་རེད་བ། དེའི་སྐབས་དུ་ལ་སོ་སོ་ངོས་ནས་ག་རེ་བྱས་པ་དང་གནས་སྟངས་དེ་ཚོ་གསལ་བཤད་བྱས་ཏེ་ངའི་བསམ་པ་ལ་དཔེ་གལ་ཆེན་པོ་རེད་བསམ་འདུག་དེ་མི་མང་དང་ཅིག་ག་སོགས་རེད། གཞུང་གཉིས་ལྷག་པར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་དང་མི་མང་བར་གྱི་འབྲེལ་ལམ་བཟང་དུ་བཏང་ཡས་ཀྱི་བརྒྱུད་ལམ་ཡག་ཤོས་ཅིག་འདི་རེད་བསམ་གྱི་འདུག་ད་ད་ག་ནང་བཞིན་ཁ་སང་ཊོ་རོན་ཊོ་ལ་ངའི་ངོས་ནས་ག་རེ་ཞུས་པ་ཡིན་ཟེར་ན་ཡིན་ན། སྤྱི་འཐུས་གྲོས་ཚོགས་མ་ཚོགས་ཀྱི་གོང་ལ་གལ་སྲིད་སླེབས་པའི་དབང་དུ་བཏང་། རྣམ་པ་ལྷན་རྒྱས་ཚོ་ངོས་ནས་མ་འགྲོ་སྔོན་ལ་ཡང་མི་མང་དངོས་གནས་གང་ལྟར་50་སྒང་ལ་ཡང་འཛོམས་ཐུབ་ཡས་ཀྱི་གནས་སྟངས་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཤོག་ལབ་པ་ཡིན་ན་ང་ཡོང་གི་ཡིན་ཞུས་པ་ཡིན། བཅར་དགོས་ཀྱི་རེད་བསམ་འདུག་ངས་ག་ཟེར་ན་ང་ཚོ་ད་ད་གིན་གསུངས་པ་ནང་བཞིན་ཡར་རྒྱས་ལ་མཐའ་ཡོད་མ་རེད། ད་ང་ཚོ་ད་ལྟ་བར་དུ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་མིག་དཔེ་འོས་པ་དང་འཛམ་བུ་གླིང་ལ་ཡང་ངོམ་སོ་ཆོག་པ་ཡོད་གསུང་གི་ཡོད་རེད། ཡིན་ན་ཡར་རྒྱས་ལ་མཐའ་མེད་པ་སོང་ཙང་ད་དུང་ང་ཚོ་ཡག་རུ་བཏང་དགོས་ཀྱི་འདུག་བ་ལ། ཕྱི་རྒྱལ་གྱི་མཐུན་རྐྱེན་ཡོད་པའི་ཐོག་ནས་གོ་སྐབས་དེ་ལེན་པའི་ཐོག་ནས་ང་ཚོ་ནུས་པ་བཏོན་ཡས་ལ་ཏན་ཏན་ང་ཚོས་ཤུགས་རྒྱག་དགོས་རེད། འདི་ཏན་ཏན་ཞུ་གི་ཡིན། དེ་ནས་ཁ་སང་ད་ལྟ་འདི་གྲོས་ཚོགས་ནང་ལ་ཡང་བཀའ་མོལ་ག་ཚོད་གནང་མ་གནང་མཉམ་ཞུགས་ག་འདྲས་བྱས་མ་བྱས་ཟེར་དེ་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་ད་དེང་སང་བྱུང་མ་སོང་སྟེ་སྔས་མ་ཕལ་ཆེར་ད་ང་འདྲ་བོ་ཞིག་ན་གྲོས་ཚོགས་ཀྱི་དུས་ཚོད་ད་སྔས་མ་ད་ལྟ་དྲ་རྒྱ་ཡོད་མ་རེད། གློག་ཀླད་རེད། དེ་འདྲས་ཀྱི་བརྒྱུད་རིམ་ནང་ལ་འགྲོ་བསྡད་དུས་སྒང་ལ་གྲོས་ཚོགས་ནང་ལ་གསུང་མ་བྱོན་ངེས་ཟེར་ནས་འདུན་པ་དེ་འདྲས་བྱུང་ཡོད་རེད། དེ་འདྲས་ཀྱི་གནས་སྟངས་ཐོག་ནས་དངོས་གནས་ང་རང་ཚོ་གི་ད་ཅིག་ག་ཚོད་རེད། གསར་འགོད་པ་རྣམ་པ་ཚོ་ཡིན་པས་ན་དངོས་གནས་བཀའ་མོལ་ག་འདྲས་གནང་བ་དང་དེ་ལས་དཔྱད་ཞིབ་ད་ག་ནང་བཞིན་གྱི་ག་ཚོད་གནང་བ་དེ་ཚོ་ཅིག་བྱུང་ན་ཡག་པོ་འདུག་དེའི་ནང་ནས་ཁ་སང་ད་ལྟ་ང་ཚོ་སྲིད་སྐྱོང་གི་འོས་བསྡུ་དྲིལ་བསྒྲགས་སྐབས་ལ་དེ་འདྲས་བཀའ་མོལ་བྱུང་སོང་བ། དེའི་གི་ཅིག་ཁོ་རང་ད་ཨིན་ཇི་གང་ཞུས་པ་ཡིན་ན་རི་ཀོར་ཌི་འདྲ་བོ་ཅིག་ཡོད་པ་ཡིན་ན། ཨ་ནི་མི་མང་གི་ངོས་ནས་ཡིན་པ་ཡིན་ན་ཡང་ད་ལྟའི་གི་ཡོད་པའི་སྤྱི་འཐུས་རྣམ་པ་ཚོ་མ་འོངས་པ་ལ་འདེམས་དགོས་ས་རེད་དགོས་ས་མ་རེད་པས། དེའི་གནས་སྟངས་ལ་ཏན་ཏན་ཁྱད་པར་འགྲོ་གི་རེད། ད་འདི་བཟོ་ཐུབ་ཡས་དང་སོ་སོ་ངོས་ནས་ཡ་གི་མི་མང་གི་སྐུ་ཚབ་བྱས་བྱས་ནས་ཏན་ཏན་འདི་ཚོ་ཞུ་ཡས་དང་ཐུབ་ཡས་སྒང་ལ་ཡང་ཤུགས་རྒྱག་གི་ཡིན། ད་ཞུས་པ་ཙམ་གྱིས་མ་ཡིན་པ་ཁོ་བརྒྱུད་ལམ་གཅིག་གི་ཐོག་ནས་ཡང་ཤུགས་རྒྱག་བྱས་མི་དང་མིའི་འབྲེལ་བའི་ཐོག་ནས་ཡང་ཏན་ཏན་ནུས་པ་ཐོན་པ་བྱས་བྱས་ནས་ནུས་པ་ཐོན་ཡས་དེ་འདྲ་ཡོད་པ་ཡིན་ན་ཏན་ཏན་ཞུ་གི་ཡིན། འདི་ཚོ་དངོས་གནས་མིག་དཔེ་ང་ཚོ་ཡར་ལྟ་རེད་བ་ལ། མིག་དཔེ་ཡར་ལྟ་བྱེད་དགོས་ཀྱི་ཡོད་སོང་ཙང་ཏན་ཏན་ང་ཚོ་བྱེད་ཀྱི་ཡིན། འོ་འདི་འདྲ་ཞུ་ཡིན། ཐུགས་རྗེ་གནང་། ད་དེའི་སླད་རོ་ཡང་དྲི་བ་བརྗེད་འགྲོ་རེ་འགྲོ་བྱས་ཤག་མི་ཚང་མ་ཡར་ལྟ་རེད་ད། དང་པོ་དེ་ཀུན་དགའ་ལགས་དེ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡིན། ས་གནས་ཀལ་གྷ་རི་ལ། ཨ་ནི་སྤྱིར་བཏང་ད་ད་ལོ་གི་འོས་ཤོག་འདི་ནང་ལ་ཡ་འོས་ཤོག་བླུག་ཡས་ཀྱི་འདུན་པ་ཅིག་མེད་པ་རེད་ཆགས་སོང་ལ། འདི་ནང་བཞིན་ལུང་རྟོགས་ཅིག་ལབ་སོང་བ་དེ་ཏག་ཏག་ང་རང་འདི་འདྲ་ཞིག་ཡོད། གང་ཡིན་ཟེར་ན་སྔོན་འགྲོའི་གི་འོས་ཤོག་གི་འགྲོ་སྟངས་དེ་ཚོ་དཔེ་སྐྱོ་བོ་ཅིག་ཨ་ནི་བློ་ཕམ་པོ་དེ་འདྲ་འདྲ་ཞིག་ང་རང་མཐོང་སོང་བ། འདི་ང་རང་རང་གི་མཐོང་ཆོས་ཡིན་པ། ཨ་ནི་འདི་ག་རེ་ཞུས་ན་ཨ་ནི་སྤྱིར་བཏང་གི་ང་རང་ཚོ་ད་ད་ལྟ་ང་དེ་ཀུན་དགའ་ལགས་དེ་ཕེབས་རྒྱུ་དེ་ལ་ང་དེ་བཅར་ཡས་དེ་ཀུན་དགའ་ལགས་ལ་ཡ་ཨ་ནི་ཆོག་ཤེས་ཐོག་ང་ཡོང་མེད། འདི་ངས་གསལ་བོ་ཞུས་ན་བསམ་སོང་། རེད་བ། ང་དེ་ཡོང་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཞུས་ན། ཨ་ནི་ད་རེས་དེ་ཀུན་དགའ་ལགས་དེ་ཕེབས་ཡས་དེ་བཀའ་མོལ་ག་རེ་གསུངས་པ་དང་འདི་ཉན་ག་ལེ། འདི་གལ་ཆེན་པོ་ཞེ་པོ་ཤག་ད་རེས་ང་ཚོ་ས་གནས་ཀྱི་འོས་ཤོག་གི་འགྲོ་སྟངས་འགྲོ་ལུགས་དེ་ཚོ་དཔེ་སྐྱོ་བོ་ཆགས་ཤག་ག་རེ་ཟེར་ན་ང་རང་ཚོ་མི་མང་ཚོ་གི་ད་དེང་སང་མིག་བཙུམ་བླུག་པའི་འོས་ཤོག་དེ་ཆགས་ཤག་མི་གི་རྣམ་དཔྱོད་ཡོན་ཏན་ག་ཚོད་ཡོད་པ་དེ་ང་ཚོས་དཔྱད་མ་ཉན་པའི་ཐོག་ནས་སོ་སོ་དགའ་མིན་དགའ་མདོག་ཐོག་ནས་རང་འོས་ཤོག་བླུག་ཡ་དེ་དེ་འདྲ་ཅིག་ཨ་ནི་ཆགས་འོང་དུས་ཧ་ལས་པའི་བློ་ཕམ། ད་རེས་ང་དེ་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི་དེ་ལ་ཧ་ལས་པའི་སེམས་པ་སྐྱོ་སོང་། གང་ཡིན་ཟེར་ན་ང་ཚོའི་གི་ཨ་ནི་སྐུ་ངོ་སྐལ་རྡོར་ལགས་དང་ སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁོང་རྣམ་པ་གཉིས་ཀྱི་མ་འོངས་པ་གི་འཆར་གཞི་ག་འདྲ་ག་རེ་ཡོད་མེད་ང་ཚོ་ཉན་བྱུང་མ་སོང་། དེ་དཔེ་སེམས་པ་སྐྱོ་སོང་། ཨ་ནི་ང་རང་ཚོ་མི་མང་ཡིན་ནའི་དེ་འདྲའི་གི་ཉན་གྱི་འདོད་པ་དེ་གས་མེད་ཡིན་ས་རེད། ད་ལན་འོས་ཤོག་འགྲོ་སྟངས་ལ་བལྟས་རོགས། ད་དུང་ཁ་ཤས་ཀྱིས་བསམ་ཚུལ་འདི་འདྲའི་གསུང་མཁན་འདི་འདྲ་འདུག་ད་རེས་ང་ཚོ་སྲིད་སྐྱོང་གི་འོས་ཤོག་འདི་ཨ་ནི་60%གི་ཐོག་ཧ་ལས་པའི་རྟེན་འབྲེལ་ཆེན་པོ་རེད་འདུག་བཤད་མཁན་འདི་འདྲ་མཐོང་སོང་། བཤད་མཁན་འདི་འདྲ་བྱུང་སོང་། དེ་ཚོ་ངས་ཀྱི་ཧ་ལས་པའི་སྐྱོ་པོ་མཐོང་སོང་། དེ་འདྲའི་གི་60%ཐོབ་པའི་གི་འོས་ཤོག་ཐོབ་པའི་དེ་ཡག་པོ་བྱས་ན་འཛམ་བུ་གླིང་ཨ་མི་རི་ཀ་དེ་ཚོ་དེ་འདྲའི་འོས་ཤོག་དེ་འདྲའི་སྔོན་མ་བྱེད་ས་ཡོད་པ་རེད། དེ་ཡག་པོ་མེད་ཙང་ཨ་ནི་ང་ཚོ་མིག་བཙུམ་ལུང་འོས་ཤོག་དེ་གི་བལྟས་ནས་ད་ད་ལན་ང་ཚོ་མ་འོངས་པ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མ་འོངས་པ་ལོ་5ནང་ལ་འཆར་གཞི་ག་རེ་ག་རེ་ཡོད་མེད་དེ་ང་ཚོ་ཉན་བྱུང་མ་སོང་། ཁོ་རང་གི་འཆར་གཞི་ག་འདྲ་ཅིག་ཡོད་མེད་དང་། ལོ་5ནང་ལ་ཡང་འཐུས་ཤོར་ག་ཚོད་ག་ཚོད་འགྲོ་མེད་དེ་ཚོ་གི་གསལ་བཤད་བྱས་ཡོད་ང་ཚོ་གས་གོ་ཡ་བྱུང་མ་སོང་། ད་ཐག་ཆོད་ཚར། སྲིད་སྐྱོང་ཆགས་ཚར། ཡག་པོ་ཡོད་ན་རུང་སྡུག་ཅག་ཡོད་ན་རུང་གང་ལྟར་ལོ་5ལ་སྲིད་སྐྱོང་ཁོ་རང་ཆགས་ཡ་ཆགས་ལས་ན་ཡ་ཐག་ཆོད་ཚར། དེ་གི་ཨ་ནི་ད་དུང་ཅིག་མ་འོངས་པ་ཡ་སྐལ་རྡོར་ལགས་ཀྱིས་ཨ་ནི་ཅིག་མ་འོངས་པ་འཆར་གཞི་ག་འདྲ་ག་འདྲ་ཡོད་མེད་དེ་ཚོ་ང་ཚོ་བགྲོ་གླེང་གས་བྱུང་མ་སོང་། ང་ཚོ་དངོས་གནས་བྱས་ན་ཡོན་ཏན་གྱི་མི་སྐད་ཆ་སུ་ཡིན་ནའི་ཅིག་ཀེན་ཌི་ཌེ་ཊི་ཡར་བཞག་མཁན་དེ་ཚོ་གི་གནས་ཚུལ་ཁོ་རང་གི་ཡོན་ཏན་མ་འོངས་པ་འཆར་གཞི་ག་རེ་ཡོད་མེད་དེ་ཚོ་ཚང་མ་ཅིག་གོ་ན་མི་མང་གི་ཨ་ཙི་ཁོ་ལོ་ན་ཡག་ས་རེད། ཁོས་གི་འཆར་གཞི་ཡག་པོ་འདུག་མ་འོངས་པ་ཁོས་གི་དེ་འདྲས་ཅིག་བྱེད་ས་རེད། དེ་འདྲས་ཀྱི་ང་ཚོ་གནས་ཚུལ་ཐོས་ཡ་ཅིག་རེད། ད་ལྟའི་གནས་ཚུལ་ཐོས་དེ་ང་ཚོ་མེད་པ་གོ་སྐབས་དེ་ཤོར་རེད། དེ་ངས་དཔེ་མི་སྲིད་པའི་བློ་ཕམ་པོ་རང་བྱུང་སོང་། ཨ་ནི་ང་དེ་ད་ལྟའི་ཀུན་དགའ་ལགས་ཀྱི་བཀའ་མོལ་དེ་སྔོན་ལ་ཀུན་དགའ་ལགས་ཀྱིས་ཁོ་རང་གི་ཨ་ནི་འདས་པའི་ལོ་རྒྱུས་ཁྱེད་ཤེས་ཀྱི་མེད། དྲང་པོ་བཤད། གནས་ཚུལ་ཤེས་ཀྱི་མེད་དུས་ཙམ་པ་ནི་འོས་ཤོག་བླུག་ཡས་ཀྱི་ཐེ་ཚོམ་འདུག་ད་ལྟའི་ཀུན་དགའ་ལགས་ཀྱིས་ཅིག་གིས་ད་ཁོ་རང་གི་སྔོན་མ་ཕྱག་ལས་གནང་བཞག་རྒྱུ་དེ་ཚོ་ཅིག་ཉན་དུས་ཧ་ལས་པའི་ཕྱག་ལས་མང་པོ་གནང་བཞག་ཕྱག་ལས་གནང་རྒྱུ་དེ་ཚང་མ་སྤྱི་པ་ལ། ཁོ་རང་ཡང་ཆུང་དུས་འཚར་ལོངས་བྱེད་ས་དེ་དངོས་གནས་ས་གནས་ས་ཆ་དཔེ་ལུང་ཁུག་ཆུང་ཆུང་ཅིག་དེ་ནས་ཡང་འཚར་ལོངས་བྱེད་རྒྱུ་དང་། དེ་ཁོ་རང་མི་དེ་ཨ་ནི་ཁོ་རང་ད་ལྟ་དེ་ཡང་ཨ་ནི་ཅིག་གི་སྤྱི་འཐུས་བཞེངས་ཡ་གི་ཁོ་རང་གི་དགོངས་པ་བཞེས་ཡ་དང་མ་འོངས་པ་བོད་རྩ་དོན་དང་མི་རིགས་དོན་དག་ལ་ཡང་ཨ་ནི་ཞབས་ཕྱི་ཞུ་ཡ་དེ་ཚོ་ང་རང་ཚོ་དངོས་གནས་སུ་ས་གནས་ལུང་ཁུག་དེ་འདྲས་ཅིག་གི་ཕྲུ་གུ་ཅིག་ཡང་དེ་འདྲས་བྱས་འཆར་གཞི་དེ་འདྲས་བྱས་དུས་ང་ཚོ་དགའ་བོ་སྐྱེ་དུས་ཚོད་ཅིག་རེད་འདུག་བསམ་གྱི་འདུག་དེ་ཡིན་ཁྱེད་ཡང་ཅིག་གིས་དེ་འདྲས་གསུངས་པ་དེ་ད་རེས་ང་ཅིག་གིས་ཁྱེད་ཀྱི་བཀའ་མོལ་གསུང་སྟངས་དང་ཅིག་གིས་ཁྱེད་ཀྱི་སྔོན་མ་ཕྱག་ལས་གནང་སྟངས་དང་དེ་ཚོ་ལ་བརྟེན་ནས་ཏན་ཏན་ང་ད་རེས་དེ་ཡང་ང་ཁྱེད་རང་ལ་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཨ་ནི་ཅིག་གིས་མ་འོངས་པ་ལ་ཡིན་ན་ཡང་ཅིག་གིས་ཏན་ཏན་ཨ་ནི་ཅིག་གིས་དཀའ་ལས་རྒྱག་མཁན་མི་དེ་གིས་འབྲས་བུ་ཏན་ཏན་སྨིན་ཡ་ཡོད་རེད། ད་ལྟ་ཁོ་རང་ཅིག་གི་སྤྱི་འཐུས་ཐོབ་ཡོད་ན་རུང་མེད་ན་རུང་གང་ལྟར་ཁོ་རང་དེ་ཕེབས་བྱས་དཀའ་ལས་རྒྱབ་བྱས་མི་མང་ལ་ཡང་གསལ་བཤད་བྱེད་བྱས་ཨ་ནི་ཁོ་རང་གི་ཕྱག་ལས་ག་རེ་ག་རེ་གནང་ཡ་ཡིན་པ་དང་མ་འོངས་པ་ཏན་ཏན་ཕྱག་ལས་དེ་འདྲ་ཞིག་སྒྲུབ་འདོད་ཀྱི་འབད་བརྩོན་ཞུ་གི་ཡོད་ཟེར་དེ་ཚོ་ཚང་མ་ལོ་ཁོ་རང་དཀའ་ལས་རྒྱག་གི་ཡོད་རེད། ཁོ་རང་རང་གི་དངུལ་བཏང་བྱས་གནམ་གྲུ་ནང་ཡོང་བྱས་བསྡད་ཡོང་གི་ཡོད་རེད། དེ་ཚོ་དཀའ་ལས་རྒྱག་མཁན་དེ་དཀའ་ལས་ཏན་ཏན་རྗེས་མ་མ་འོངས་པ་སྤྱི་འཐུས་ཅིག་བཞེངས་སོང་ན་ཡང་སྤྱི་འཐུས་ཅིག་ཕེབས་སོང་ན་ཡང་དེ་འདྲས་ཅིག་ག་ནས་ཁོ་རང་གི་ཕྱག་ལས་ཡག་པོ་སྒྲུབ་ཐུབ་རེད་བསམ་ང་རང་གི་རེ་བ་ཡིད་ཆེས་ཡོད། འདི་ཚང་མ་ནས་སྤྱི་བཏང་གི་ད་ལྟ་ཀུན་དགའ་ལགས་དེ་ཕེབས་བྱས་ང་ཚོ་ས་གནས་ཀལ་ག་རི་གི་ཅིག་ཚོགས་འདུ་ད་རེས་དེ་ལ་ཡང་མི་མང་མཉམ་དུ་འབྲེལ་བ་བྱེད་དུས་མི་མང་ཉུང་མདོག་ཁ་པོ་མཐོང་མདོག་ཁ་པོ་རེད་བསམ་གྱི་འདུག་སྟེ། ཡིན་ནའི་དེ་ཁྱེད་ལ་ཡང་ཨ་ནི་ཅིག་གི་དེ་འདྲའི་ཐུགས་སེམས་སྐྱོ་དགོས་མ་རེད་ཞུ་ཡས་ཡིན། གང་ཡིན་ཟེར་ན་ང་ཚོ་ས་གནས་ཀལ་ག་རི་མི་མང་དེ་དེ་འདྲ་རང་རེད། ད་ལྟ་བར་དུ་སྤྱི་འཐུས་ཕེབས་མཁན་ཚང་མ་ལ་ཡང་མི་15 20་སྐོར་རྐྱང་རྐྱང་རེད། དྲང་པོ་བཤད། དེ་གང་ཡིན་ཟེར་ན་ང་རང་ཚོ་མི་མང་གི་ཅིག་གི་ད་ཅིག་གི་སྤྱི་འཐུས་ག་འདྲས་བྱོན་མེད་དང་དེ་ཚོ་གི་ཡོན་ཏན་མ་རྟོགས་པའི་ཐོག་ནས་ཨ་ནི་མིག་བཙུམ་ནས་འོས་ཤོག་བླུག་གི་ཡོད་རེད། ག་ས་འདི་གི་ཡོན་ཏན་ཤེས་ཀྱི་ཡོད་མ་རེད། ཡོན་ཏན་མི་ཤེས་དུས་ཙམ་པ་ནས་ཨ་ནི་མི་ཁ་ཤས་ཅིག་གིས་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་ཁོ་རང་བླུག་ཤོག་ཁོ་བྱེད་ཀྱི་རེད་ཟེར་དུས་ཨ་ནི་མི་ཚང་མ་མཆོང་འགྲོ་གི་བ། འདིས་ང་ཚོ་ད་རྩ་དོན་ལ་འཐུས་ཤོར་འགྲོ་ཡ་དེ་100%འཐུས་ཤོར་འགྲོ་ཡ་དེ་དུས་དེ་ཆགས་ཀྱི་ཡོད་རེད། དེ་ཙམ་པ་ནས་ད་རེས། སྤྱིར་བཏང་ང་ད་སྐད་ཆ་བཤད་དེ་གང་ཉུང་ཉུང་ཅིག་ང་རང་འབད་བརྩོན་ཞུ་ཡ་ཡིན། འདི་ལ་གཅིག་བྱས། ག་དུས་ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་སོ་སོ་གི་དངོས་གནས་ཀྱི་མི་རིགས་དང་བོད་རྩ་དོན་དང་དེ་འདྲའི་ཐོག་ནས་དངོས་གནས་ཁོ་རང་སེམས་པ་ག་དུས་ཡིན་ན་ཡང་དངོས་གནས་ཁོ་རང་ཅིག་ས་གནས་ཀལ་ག་རི་གི་ཅིག་སོ་སོ་གི་སྤྱི་འཐུས་ཚོགས་པ་དེ་གལ་ཆེ་ཤོས་བརྩི་གི་ཡོད། ང་རང་ཚོ་མི་མང་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལ་ཡང་ག་དུས་ཡིན་ནའི་རྩ་དོན་གྱི་དོན་དག་དང་མི་རིགས་དོན་དག་ལ་ཡང་ལས་འགུལ་ག་རེ་སྤེལ་གྱི་འདུག་ན་དེ་ལ་ཡང་དངོས་གནས་ག་དུས་ནས་འབད་བརྩོན་བྱེད་ཡ་དང་མཉམ་ཞུགས་བྱེད་ཡ་དང་། དེའི་ཐོག་ནས་ཡང་ཅིག་གིས་ད་ཅིག་གིས་སོ་སོ་གི་སྤྱི་འཐུས་ཚོགས་པ་དེ་འཐུས་ཤོར་དེ་འགྲོ་གི་འདུག་ན་ཡང་དེའི་ཐོག་ལ་ཡང་ཅིག་སེམས་པ་མ་བཟོད་ནས་ག་དུས་ནས་ཁ་ཐུག་ཞུ་ཐུབ་པ་བྱེད་ཀྱི་ཡོད། ཡིན་ན་ཡང་ད་དེ་ཅིག་གིས་དེ་འདྲས་ཀྱི་ཞུས་ནས་སྤྱི་པར་ཕན་གྱི་ཡོད་དམ་མེད་ངས་ཤེས་ཀྱི་མེད་དེ། ཡིན་ན་ཡང་སོ་སོ་ལ་ཡང་ད་ཅིག་གིས་ག་རེ་ཟེར་དགོས་རེད། ད་སོ་སོའི་གི་ལས་བསོད་ནམས་བག་ཆགས་དེ་འདང་གི་མེད་ན་རུང་གང་ལྟར་ཅིག་ག་དུས་ནས་དཀའ་ངལ་ཞིག་སྤྲད་བསྡད་ཀྱི་འདུག་དྲང་པོ་བཤད་དེ་སོ་སོ་སྒེར་གྱི་ཐོག་ཉི་མ་གཅིག་དེ་འདྲས་བསམ་བློ་བཏང་མ་མྱོང་། ག་དུས་ནས་རྩ་དོན་དང་མི་རིགས་དོན་དག་རང་ཡིན། དེ་ཙམ་མ་ནས་ད་ད་རེས་སྤྱི་འཐུས་དེ་ག་ ཀུན་དགའ་ལགས་ཕེབས་ཡ་དེ་དངོས་གནས་ཁོ་རང་ཨ་ནི་ཅིག་གི་ཏན་ཏན་བརྒྱ་ཆ་100་ང་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། དེ་ཨ་ནི་རྗེས་མ་མ་འོངས་པ་ཡིན་ན་ཡང་དེ་སྔོན་ལ་ཡང་སྤྱི་འཐུས་མང་པོ་ཕེབས་ཡོད་རེད། ང་རྒྱབ་སྐྱོར་མང་པོ་ཞུས་ཡོད། སྤྱི་འཐུས་ཚང་མ་ལ་ཡང་འོས་ཤོག་མ་བླུགས་པ་བཅས་དེ་ཡིན་མིན། ཨ་ནི་ག་རེ་ཟེར་ན་འདི་གལ་ཆེ་ཤོས་རེད། ང་རང་ཚོ་གཅིག་གི་འོས་ཤོག་ཟེར་དེ་དཔེ་གལ་ཆེན་པོ་རེད། ད་ལན་ང་ཚོའི་སྔོན་འགྲོ་འོས་ཤོག་དེ་ལ་གཅིག་གཟིགས་ན་རེད་བ། ད་ང་ཚོ་གི་རང་དབང་ལུང་པ་ལ་ཡང་ཧ་ལམ་ད་མི་གི་གཅིག་གི་མི་འབོར་ཅིག་ད་ཧ་ལམ་ཚོད་དཔག་བྱེད་དུས་འབུམ་གཅིག་དང་སྟོང་ཕྲག་70་80་ཡོད་པའི་ཚོད་དཔག་ཞིག་དེ་རེད། ད་ང་ཚོ་གི་ཤེས་ཀྱི་ཡོད་རེད་བ། སྤྱི་བཏང་ད་རེས་སྔོན་འགྲོ་འོས་གཞི་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་ནི་སྐལ་རྡོར་ལགས་ཁོ་རང་གཉིས་ཀྱི་འོས་ཤོག་ཅིག་བསྡོམས་ཡོང་ཙམ་པ་ནས་50000་ཡོད་མ་ཡོད་ཅིག་རེད་ད། དེ་མཉམ་དུ་ལ་སྲིད་སྐྱོང་གི་འོས་མི་ད་ཁོ་རང་གཉིས་དང་གཞན་དག་ཁ་ཤས་ཡོད་རེད། ཞེ་དྲག་ཡོད་མ་རེད་ད། ད་གང་ལྟར་50000་གི་ད་འོས་ཤོག་དེ་ཐག་གཅོད་འགྲོ་གི་རེད། དེ་ཙམ་ང་ཚོ་མི་འབུམ་གཅིག་ལྷག་བཟོས་པ་དེ་འོས་ཤོག་ག་ཚོད་བླུགས་ཡོད་མེད་ད་ང་ཚོ་དེ་ལ་ཟེར་ཡ་རེད། དེ་བྱས་ན་ང་ཚོས་དེ་ལ་དོ་སྣང་མེད་པ་དང་གང་ལྟར་དེ་འདྲས་ཀྱི་དཀའ་ངལ་དེ་འདྲས་བྱས་ནས་ང་ཚོ་ད་རེས་དངོས་གཞི་གི་ཨ་ནི་སྲིད་སྐྱོང་གི་འོས་ཤོག་དེ་ང་ཚོ་ལ་ཡང་ཨ་ནི་འོས་ཤོག་བླུགས་ཡ་མ་རག་དེ་དཔེ་ཕངས་པོ་བྱུང་སོང་། ཨ་ནི་མ་འོངས་པ་དེ་འདྲས་ནམ་ཡང་མ་ཡོང་ཞུ་ང་རང་སྨོན་ལམ་དང་རེ་བ་ཡོད། གང་ཡིན་ཟེར་ན་ང་ཚོའི་སྲིད་སྐྱོང་བཞེངས་མཁན་གྱི་ཡོན་ཏན་མེད་པའི་རྟགས་བསྟན་དགོས་རེད་དེ་དུས། གང་ཟེར་ན་མི་གཅིག་ཐོབ་དགོས་ཟེར་དུས་མ་རེད། ང་ཚོའི་སྲིད་སྐྱོང་གི་འོས་མི་དེ་ཚོ་དཔེ་སྐྱོ་བོ་ཡོད་པའི་རྟགས་དེ་རེད། དེ་ང་ཚོ་ཡག་པོ་མ་རེད། ཁ་ཤས་དགའ་ཚོར་བྱེད་འདུག་དེ་ཡག་པོ་མ་རེད། དཔེ་སྐྱོ་བོ་རེད། ང་ཚོ་འོས་ཤོག་དེ་གཅིག་ནང་བཞིན་ཕར་ཚུར་འདྲ་འདྲ། ཨ་མེ་རི་ཀ་དེ་ཚོ་སྲིད་འཛིན་དང་རྒྱ་གར་ག་བ་ཡིན་ན་ཡང་འོས་ཤོག་གི་འགྲོ་དུས་དུ་མ་རེད། བརྒྱ་ཆ་1་དང་2་ཀྱི་ཁྱད་པར་བྱས་ནས་དེ་འདྲ་བྱས་ནས་འོས་ཤོག་འགྲོ་གི་ཡོད་རེད། འགྲོ་དུས་ཡང་གཅིག་དངངས་སྐྲག་དང་ད་རེས་སུ་ཐོབ་ཀྱི་རེད་སུ་ཤོར་གྱི་རེད་ཟེར་ཐག་ཆོད་ཡ་མེད་པ་དེ་རེད། དཔེ་ཞེད་སྣང་ཚ་བོ། སུ་དེ་ཆུ་ཚོད་ཁ་ཤས་ནང་ད་མཐའ་མ་དེ་ལ་ནི་འོས་ཤོག་གི་གསལ་བསྒྲགས་བྱེད་ཡིན་ཟེར་དུས་ཚོད་དེ་འདྲ་རེད། ཤི་ནས་བྱས་ནི་ད་འོས་ཤོག་ཁོ་ཐོབ་ས་རེད་ཟེར་ཅིག་དེ་འདྲས་ཅིག་མ་གཏོགས་ཅིག་གི་ཐོབ་འདུག་ཟེར་དེ་འདྲས་ཅིག་ཡོང་གི་ཡོད་མ་རེད། ཡོད་མ་རེད། ད་ང་ཚོའི་གི་ད་ལྟ་འགྲོ་སྟངས་དེ་ཧ་ལས་པའི་སྐྱོ་བོ་རེད་བ། དྲང་པོ་བཤད་ན་ང་ཚོ་ད་དངོས་གཞི་གི་ང་ཚོ་སྲིད་སྐྱོང་གི་འོས་ཤོག་གི་ཁོ་རང་གཉིས་ཀྱི་བགྲོ་གླེང་ང་ཚོ་མཇལ་རག་གི་མ་རེད། ཨ་ནི་ཅིག་ང་རང་ཚོ་མ་འོངས་པ་ཡ་ཅིག་གི་སྲིད་སྐྱོང་ཨ་ནི་སློབ་སྦྱོང་ཡག་པོ་དེ་འདྲས་ཀྱི་གནས་ཚད་ཀྱི་ཡོན་ཏན་དེ་འཛམ་བུ་གླིང་མི་པོ་ར་ལྟ་དགོས་རེད། ད་ང་ཚོ་གཅིག་པུ་མ་རེད། འཛམ་བུ་གླིང་མི་པོ་ར་ལྟ་དགོས་རེད། སྐྱབས་བཅོལ་བ་གི་དེ་ད་ཁོ་རང་ཚོ་གི་སྲིད་སྐྱོང་འགྲོ་སྟངས་དེ་ག་འདྲས་བྱུང་། ཡག་པོ་འགྲོ་མ་སོང་། ད་ལོ་ད་ཡག་པོ་འགྲོ་མ་སོང་། ག་རེ་ཟེར་ན་ཁོ་ཚོ་གལ་པོ་བྱུང་མ་སོང་། དང་པོ་ཁོ་རང་ནས་དེ་ཁོ་མིག་བཙུམ་འགྲོ་ཐོབ་ཚར་དེ་འདྲས་ཟེར་ན་ང་ཚོ་མི་གི་ཅིག་ཡོད་རེད་བ། ཀོམ་པི་ཊི་ཤན་ལབ་དེ་མི་གི་གཟི་བརྗིད་བསྟན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས། ད་རེས་ང་ཚོ་དེ་འདྲའི་བྱུང་བ་དེ་དཔེ་མི་སྲིད་ཕངས་པོ་བྱུང་སོང་། དྲང་པོ་བཤད། འདི་ན་ཤི་བའི་གི་གཅིག་གི་ག་ལ་བར་ད་མི་མང་པོ་ཅིག་ལ་འགྱོད་པ་སྐྱེ་མདོག་ཁ་པོ་རེད་བསམ་གྱི་འདུག་རེད་བ། དྲང་པོ་བཤད་ན། ད་ངས་ནི་དྲང་པོ་བཤད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་མ་འོངས་པ་ལོ་5་ལ་འཆར་གཞི་ག་རེ་ཡོད་ངས་ཤེས་ཀྱི་མེད། ག་རེ་ཡོད་མེད་ཧ་གོ་མེད་རེད་བ། ལོ་5་ནང་ནི་ཚར་ཚར་ཡོད་དེ་ང་ཚོས་མཇལ་ཡོད་རེད་ད། ཡག་པོ་ཆགས་ཡོད་ན་རེད། སྡུག་ཅག་ཆགས་ཡོད་ན་གང་ལྟར་མཇལ་བྱུང་བ་རེད་བ། ད་མ་འོངས་པ་ཅིག་གི་སྐལ་རྡོར་ལགས་ཀྱིས་མ་འོངས་པ་འཆར་གཞི་ཅིག་ཁོང་གིས་ག་རེ་ག་རེ་ཡོད་མེད་དེ་ང་ཚོ་ཧ་གོ་གི་མ་རེད། སུ་གཅིག་རེད་བ། སྐལ་རྡོར་ལགས་འདྲ་བོ་བྱས་ན་དངོས་གནས་ཀྱི་སློབ་སྦྱོང་དྲང་པོ་ཞིག་ཧ་ལས་སློབ་སྦྱོང་ཐོན་བཞག་གི་དེ་འདྲ་རེད། དེང་དུས་ཀྱི་སློབ་སྦྱོང་ཧ་ལས་ཚད་ལས་བརྒལ་བ་ཡོད་མཁན་དེ་འདྲ་རེད། ཁོ་རང་གི་མ་འོངས་པ་འཆར་གཞི་ཆེན་པོ་ཡོད་མདོག་ཁ་པོ་རེད། ཡིན་ནའི་ད་ང་རང་ཚོ་མི་མང་གི་མིག་བཙུམ་འགྲོ་གི་འོས་ཤོག་དེ་གི་དཔེ་མི་སྲིད་ཕངས་པོ་དང་དེ་འདྲ་ཅིག་ལ་འགྲོ་བའི་བྱུང་རེད། དེ་ཙམ་པ་ནས་ང་རང་ཡིན་ནའི་དངོས་གནས་གསུམ་ད་རེས་འོས་ཤོག་བླུག་ཡས་ཀྱི་འགྱོད་པ་ཅི་མེད། དྲང་པོ་བཤད། དངོས་གནས་ཁོ་རང་ང་རང་ནང་མི་མི་བདུན་ཡོད་རེད་བ། མི་ལྔ་འོས་ཤོག་བླུག་ཡོད། དྲང་པོ་བཤད། ཚང་མ་བླུག་བཅུག་ཡོད། གལ་ཆེན་པོ་བརྩི་གི་ཡོད། རང་བཙན་ཉི་མ་རང་བཙན་ལ་ཉི་མ་གཅིག་མ་ཆད་ལ་སྤུ་གུ་དང་བཅས་པ་ངའི་སྤུ་གུ་བདུན་རྐྱང་ལ་རང་བཙན་ལ་ཉི་མ་གཅིག་མ་ཆད་པ་སྤྲད་རོགས་བྱེད། ངས་གལ་ཆེ་ཤོས་བརྩི་ཡོད་དེ། ངས་ག་དུས་ནས་ང་རང་ནས་དྲ་རྒྱ་ནང་བཤད་ཀྱི་ཡོད། རང་བཙན་ལ་དེ་མ་སྤྲད་མཁན་དེ་རྗེས་མ་མ་འོངས་པ་བོད་པའི་མི་རིགས་སྐྱེ་བ་ཐོབ་ཀྱི་མ་རེད། བརྒྱ་ཆ་100་ངས་ལབ་ཀྱི་ཡོད། སོ་སོ་བོད་པའི་འགན་མ་འཁྱེར་ན་བོད་པའི་མི་རིགས་ལ་གོ་ཐོབ་མེད་ལ་རེ་བ་ཡོད་རེད། དྲང་པོ་བཤད་ན་སོ་སོ་རྩ་དོན་དང་མི་རིགས་དོན་དག་ལ་སོ་སོ་འགན་འཁྱེར་ན་རྗེས་མ་མ་འོངས་པ་མི་རིགས་ཐོབ་པའི་རེ་བ་ཡོད་རེད། རེ་བ་ཏན་ཏན་ཡོད་རེད། རང་བཙན་ལ་མ་སྤྲད་མཁན་དེ་བརྒྱ་ཆ་100་སྐྱེ་བ་ཐོབ་ཀྱི་མ་རེད། ངས་ཐག་ཆོད་ནས་ལབ་ཐུབ་ཡོད་བསམ་གྱི་འདུག་དྲང་པོ་བཤད་དུས་ཚང་མ་ང་ཚོ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་རེད་བ། ཨ་ནི་ཅིག་ད་རིང་ངས་ད་དེ་ཀུན་དགའ་ལགས་ལ་ཡ་དྲི་བ་སྐྱེས་མེད། དྲང་པོ་བཤད། ཁོ་རང་གིས་མར་གསལ་བཤད་མང་པོ་གནང་སོང་། ཅིག་ཁོ་རང་གིས་འདས་པའི་ཕྱག་ལས་མང་པོ་གནང་ཤག་དྲང་པོ་བཤད་ན། དེང་སང་ང་ཚོའི་གི་ད་དྲ་རྒྱ་ནང་ལོགས་ལ་དངོས་གནས་དེ་དྲང་པོ་བཤད་བློ་ཕམ་པ་ཅིག་ལ་ཡ། ཨ་ནི་ཅིག་གི་དེང་སང་མི་མང་གི་སྤྱི་འཐུས་ཀྱི་འོས་མི་དེ་ཚོ་བླུག་རྟགས་དེ་ཚོ་དང་དངོས་གནས་ཁོ་རང་ཉི་མ་གཅིག་རྩ་དོན་དོན་དག་ལ་ཕྱག་ལས་གནང་གི་ཡོད་དམ་མེད་ཟེར་ངས་གོ་མ་མྱོང་། དྲང་པོ་བཤད། དྲང་པོ་དང་བྱང་ཨ་རི་ནང་ལ་ད་ལྟ་ང་ཚོ་གི་སྔོན་འགྲོའི་འོས་གཞི་ནང་ལ་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་དང་པོ་དེ་ལ་འོས་ཤོག་དེ་འདྲ་མང་པོ་ཐོབ་དགོས་ཡ་དེ་ངས་རྒྱུ་མཚན་མགོ་ཚོས་མ་སོང་། ག་འདྲས་ཐོབ་རེད། རེད་བ། ངས་ད་ལྟ་བར་དུ་ཁོ་རང་མཇལ་མ་མྱོང་། དྲང་པོ་བཤད། འདི་ག་ལ་ཅིག་གི་སྤྱི་འཐུས་ཚོགས་པ་དེ་ལ་གལ་གོ་མ་མྱོང་། ཁོ་རང་གི་ཕྱག་ལས་གནང་སྐོར་ཟེར་དེ་རེད། ངས་ཁོ་རང་ག་དུས་མཐོང་སོང་ན་བོད་གཞུང་ལ་ངོ་རྒོལ་བྱས་པ་དེ་མཐོང་སོང་། དེ་དུས་ཙམ་པར་ཁོ་རང་སྐད་གྲགས་བཞག་བཞག་རེད་བ། མི་མང་གིས་དེ་འདྲའི་ཅིག་ལ་ཡང་ནི་ཁོ་རང་ལ་འོས་ཤོག་བླུག་ཡ་དེ་དངོས་གནས་ཁོ་རང་ཧ་ཧ་རེད་ཟེར་རེད་ཟེར། དྲང་པོ་བཤད། ལས་ཀ་བྱེད་རྒྱུ་དུ་བཤད་རེད་བ། སོ་སོ་གི་སྡེ་བའི་ལས་ཀ་ག་རེ་བྱེད་ག་རེ་བྱེད་པ། ཞབས་ཞུ་ག་རེ་ག་རེ་ཞུ་བ་དེ་ཚོ་ཏོག་བཤད་རེད་བ། བོད་གཞུང་གི་མདུན་ལ་ཡ་ངོ་རྒོལ་བྱས་ཏེ་བློ་ཕམ་ཤོས་དེ། ང་ཚོའི་སྤུན་ཟླ་གསུམ་བཙན་བྱོལ་ནང་བསྡད་ཡོད་པ། བཙན་བྱོལ་བསྡད་ས་ཡུལ་དེ་ང་ཚོའི་གི། ང་ཚོ་བཙན་བྱོལ་བསྡད་དགོས་རྒྱུ་མཚན་ག་རེ་ཆགས་སོང་། སོ་སོ་ལུང་པ་འཕྲོག་རེད། འཕྲོག་མཁན་སུ་རེད། རྒྱ་གུང་ཁྲན་རེད། རྒྱ་གུང་ཁྲན་མདུན་ལ་འགྲོ་དགོས་རེད། ངོ་རྒོལ་བྱེད་དགོས་རེད་མ་གཏོགས་ང་ཚོ་བོད་གཞུང་མདུན་ལ་ངོ་རྒོལ་བྱེད་ན་ཧ་ལས་པའི་སེམས་པ་སྐྱོ་པོ་རེད་བ། གནས་སྟངས་འགྲིག་གི་མི་འདུག་ན་ཡ་བཀའ་ཤག་ཡོད་རེད། གྲོས་ཚོགས་ཡོད་རེད། དེ་འདྲ་ཡི་སྙན་སེང་ཞུ་ཡས་ཡོད་རེད་མ་གཏོགས་ཀྱི་ཡ་མདུན་ལ་ཡོང་བྱས་ཨ་ནི་ཁོང་ཚོའི་གི་མི་ཁ་ཤས་ཀྱིས་རུག་རུག་བཟོས་བྱས་དེ་འདྲ་ཞིག་ངོ་རྒོལ་བྱས་ཏེ་ཧ་ལས་བློ་ཕམ། དེ་འདྲའི་སྐུ་མགྲོན་གསུམ་གྱི་ད་ལྟའི་མཐའ་མ་གི་འུ་ཐུག་ན་ཁོང་ཚོས་ཟས་བཅད་ངོ་རྒོལ་བྱེད་ཀྱི་ཟེར་ནས་ཧང་གར་སི་ཊ་རའིཀ་བྱས་ནས་རང་ཤི་རྒྱག་གི་འདུག་སྐད་ཆ་དེ་འདྲའི་བཤད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་ཧ་ལས་པའི་སྐྱོ་བོ་རེད། ང་ཚོ་རྩ་དོན་མི་རིགས་དོན་དག་མ་རེད་བ་དེ། དྲང་པོ་བཤད་ན་ང་ཚོ་རྩ་དོན་མི་རིགས་དོན་དག་ལ་རྒྱ་མི་གུང་ཁྲན་མདུན་ལ་དངོས་གནས་གསུམ་ཟས་བཅད་ངོ་རྒོལ་དང་རང་ཤི་རྒྱག་གི་ཡོད་ན་ཁོང་ཚོ་གསུམ་ཕོ་ཁྱོ་ག་རེད། དྲང་པོ་བཤད་མི་འཛམ་བུ་གླིང་མི་པོ་ར་སྨོན་ལམ་རྒྱག་གི། ང་ཚོ་བོད་མི་ཡོད་དོ་ཅོག་སྨོན་ལམ་རྒྱག་གི། འདི་ཐག་ཆོད་ནས་ཞུ་ཆོག་རེད་བ། དེ་ཙམ་པ་ནས་ང་ཚོ་མ་འོངས་པ་ཡ་ད་ཕྱིན་ཆད་མ་འོངས་པ་ང་ཚོ་བོད་གཞུང་མདུན་ལ་ཡ་དྲང་པོ་བཤད་ན་བོད་པའི་གཞུང་ལ་ཡ་ངོ་རྒོལ་བྱས་དེ་ང་མཚམས་འཇོག་གནང་རོགས་གནང་། ད་རེས་ངས་དེ་ཨ་ནི་མི་མང་མདུན་ལ་ཡ་ཨ་ནི་འབོད་སྐུལ་དང་སྦྲགས་བྱས་ཅིག་མ་འོངས་པ་ང་རང་ཚོ་སུ་ཡིན་ནས་རྒྱལ་བ་རིན་པོ་ཆེའི་ཞལ་གཅིག་མཇལ་དང་དྲང་པོ་བཤད་ན་དེ་འདྲ་བྱས་ནས་བོད་གཞུང་མདུན་ལ་ངོ་རྒོལ་རྒྱག་མཁན་དེ་འདྲ་སླེབས་སོང་ན་རྒྱལ་བ་རིན་པོ་ཆེ་ག་རེ་དགོངས་པ་ཚོམ་གི་རེད། སེམས་པ་ག་འདྲའི་སྐྱོ་སྣང་བྱེད་ཀྱི་རེད། དེ་དགོངས་པ་བཞེས་དགོས་རེད། ང་ཚོ་དེ་ཡིན་ཙམ་པ་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ན་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་ག་རེ་ཞུ་བ་དེ་ལྷག་བསམ་རྣམ་དག་ཞུ་ཐུབ་ན་ཡག་པོ་ཡོད་རེད། ད་རེས་ཀུན་དགའ་ལགས་ཁོ་རང་དེ་ཕེབས་བྱས་དངོས་གནས་ཀྱི་དཀའ་ལས་བརྒྱབ་བྱས་ད་རིན་པོ་ཆེ་དེ་ཡོང་ཁོ་རང་གི་ལྷག་བསམ་རྣམ་དག་ཐོག་ནས་ཡ་གཅིག་གི་མ་འོངས་པ་སྤྱི་འཐུས་ཅིག་དེ་འདྲ་ཡ་ཁོ་རང་གོ་སྐབས་ཅིག་ཕུལ་ན་ཨ་ནི་ཁོ་རང་གིས་ཏན་ཏན་ལྷག་བསམ་རྣམ་དག་ཏུ་ཞབས་ཕྱི་ཞུ་རྒྱུ་གསུངས་སོང་། དེ་ལ་ངས་ཐུགས་རྗེ་ཆེ་ཞུ་ཡིན། ངས་ད་རེས་སྐད་ཆ་མང་པོ་རེ་ཆགས་སོང་། དགོངས་དག་ཞུ། ང་སྤྱིར་བཏང་སློབ་སྦྱོང་ཡག་པོ་མེད། སྐད་ཆ་བཤད་སྟངས་ཡག་པོ་མེད་རོ། ད་གཅིག་གི་དྲང་པོ་བཤད་འུ་ཐུག་ཐབས་མེད་ཐོག་ནས་སྐད་ཆ་མཛད་དེ་མ་བཤད་ཀ་མེད་ལ་ཆགས་སོང་། དེ་ཡིན་ཙང་མ་ནས་ཡང་བྱས་ནས་པ་ཡང་གཅིག་མ་འགྲིག་པ་དེ་འདྲ་བྱུང་སོང་ན་དགོངས་དག་ཞུ་ཡིན། ཐུགས་རྗེ་ཆེ། དགོངས་ཚུལ་རེད། དེ་ཡིན་དུས་དམིགས་བསལ་ཞུ་ཡས་གལ་མི་འདུག་ཡིན་པ་ཡིན་ན་ད་ལྟ་ཁོ་རང་ལ་བསྔགས་བརྗོད་ཞུ་ཡས་གཅིག་ལ། ནང་མི་བདུན་ཆ་གིས་དཔྱ་ཁྲལ་ལག་དེབ་ཕུལ་གྱི་ཡོད། དེའི་ནང་ནས་ལྔ་བླུགས་ཆོག་ཆོག་ཡོད་གསུངས་འདུག་ཨ་ནི་ཡིན་པ་ཡིན་ན་ཡང་དེ་ཁ་སང་ད་རེས་ཁོ་རང་གི་བསམ་བློ་དང་དགོངས་པ་བཞེས་ཕྱོགས་ཐོག་ནས་བློ་ཕམ་བྱུང་བྱས་ནས་ཨ་ནི་ཅིག་ཕྱིར་འཐེན་རྒྱག་འགྲོ་རྒྱག་འགྲོ་ཡོད་གསུངས་འདུག་དེ་ཡིན་དུས་ད་རིང་དེ་འབོད་སྐུལ་ཞུས་བྱས་འདི་འདྲ་མ་གནང་རོགས་གནང་། ཡིན་གཅིག་མིན་གཅིག་བླུག་ག་ཕེབས་རོགས་གནང་། ད་ཕེབས་ཀྱི་ཡིན་གསུངས་སོང་། དེ་ཡིན་དུས་འདི་རྗེས་ཞུ་ཡས་དང་པོ་དེ་ལ། དངོས་གནས་ལྷག་པར་དུ་ཕྲུ་གུ་དང་ཆ་ཚང་གི་དངོས་གནས་ཁོ་ཡོད་པ་དང་ཕུལ་བ་དང་དེ་ཚོ་ཡང་མིག་དཔེ་རེད་བསམ་གྱི་འདུག་ཡག་པོ་རེད་ཞུ་ཡིན། འདི་ནས་གཉིས་པ་དེ་ལ་ཡང་ད་ལྟ་ད་ང་ཚོ་ད་རེས་ཀྱི་འོས་བསྡུ་གི་སྲིད་སྐྱོང་འདྲ་བོ་བྱས་ན་གྲུབ་འབྲས་ཚར་བ་རེད་བ་ལ། ད་ཚར་བ་ལ་ང་ཚོའི་ངོས་ནས་བོད་མི་ཅིག་ཡིན་པའི་ཆ་ནས་ད་ངོས་ལེན་ཞུ་ཡས་དང་ང་རང་ཚོ་དང་ག་རེ་ཟེར་དགོས་རེད། གཅིག་པ་གཅིག་གིས་འོས་འཕེན་བྱས་ནས་ཐོབ་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ང་ཚོས་ངོས་ལེན་ཞུ་དགོས་ཀྱི་རེད། རྒྱབ་སྐྱོར་ཞུ་དགོས་ཀྱི་རེད། ལྷག་པར་དུ་དཔེ་ཆ་བཞག་ན་འདས་པའི་2016ལོ་ལ་རེད། ད་འཁྲུག་ཆ་དོད་པའི་སྐབས་དུ་རེད། ང་ཚོས་ད་དགོད་བྲོའི་གཏམ་གླེང་ཞུ་གི་མ་རེད། ང་ཚོས་བསོད་ནམས་དབང་འདུས་ལགས་ཡོད་ཨ་ལ་ཆོབ་ལ་ངས་ཁོ་རང་གིས་ནིའུ་ཡོག་ལ་བཀའ་མོལ་ཞིག་གནང་སོང་། འདི་སེམས་ལ་ཡང་ཟུག་པོ་ཞེ་པོ་བྱུང་། ཁོ་རང་ག་རེ་གསུངས་སོང་ཞུས་པ་ཡིན་ན། དེ་དུས་2016གི་འོས་བསྡུ། 2011རེད་16རེད་ཅིག་ད་ག་འདྲ་དེ་འདྲ་ཞིག་རེད། འོས་བསྡུ་དྲིལ་བསྒྲགས་གནང་ཡོད་མ་རེད། ཡིན་པ་ཡིན་ན་ཡང་གྲུབ་འབྲས་ང་ཚོ་ག་ལ་གང་འཚམ་ཚོད་དཔག་ཐེབས་ཀྱི་ཡོད། དེ་ཡིན་དུས་ཁོ་རང་གིས་གསུངས་སོང་། ད་ལྟ་སྲིད་སྐྱོང་ཡིན་ན་དེ་དུས་བཀའ་བློན་ཁྲི་པ་ཡིན་ན་ཐོབ་བཞག་གསུང་ཡས་དེ་ལ་ངེད་ཀྱིས་འོས་ཤོག་བླུགས་མེད། ཡིན་ན་ཡང་། ཨ་ནི་ད་ཁོ་རང་སང་ཉིན་ཐོབ་བྱས་ནས་བོད་པའི་གི་གཞུང་འགན་འཁྱེར་བའི་སྐབས་མཚམས་ལ་བོད་མི་ཡོད་དོ་ཅོག་གིས་རྒྱབ་སྐྱོར་གནང་དགོས་རེད། ང་ཚོའི་གི་དབུ་ཁྲིད་རེད། ཨ་ནི་ཁ་གཏད་བཅག་མཁན་དང་འདོད་པ་མེད་པའི་རྣམ་འགྱུར་སྟོན་མཁན་གཅིག་ཡོད་རེད། འདི་གྲྭ་རྒྱ་མི་རེད་ཅེས་གསུངས་ལ་སོང་། ད་ལྟ་ཡིན་པ་ཡིན་ན་ཡང་ད་ཁོང་གིས་ད་ལྟ་ང་རང་ཚོ་གི་གནས་སྟངས་གཞི་ལ་བཞག་པའི་གི་ཨ་ནི་གྲུབ་འབྲས་ཡག་པོ་ཡོང་ཡས་དང་ལས་དོན་ཚགས་ཚུད་པོ་ཡོང་ཡས་ཅིག་ང་ཚོའི་ངོས་ནས་སྨོན་འདུན་དང་རེ་བ་ཞུ་དགོས་རེད། སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ད་རྣམ་པ་ལྷན་རྒྱས་ཚོས་གོ་སྐབས་གནང་བྱས་སྤྱི་འཐུས་ལ་སླེབས་པ་ཡིན་ན། འགྲིག་པ་ལ་འགྲིག་ཤག་ཟེར་ནས་དངོས་གནས་ག་རེ་ཟེར་དགོས་རེད། ཨ་ནི་རྒྱབ་སྐྱོར་ཞུ་ཡས་དང་མ་འགྲིག་པ་དང་མ་འོས་པ་བརྗོད་པས་ན་དེ་འགྲིག་མི་འདུག་ཞུ་ཡས་དེ་ང་ཚོ་ཏན་ཏན་སོ་སོའི་ངོས་ནས་ཞུ་གི་ཡིན། ད་ལྟ་བར་དུ་ལ་དེ་འདྲ་རང་བྱས་ནས་སླེབས་པ་ཡིན། ད་དུང་ཡིན་ན་དེ་འདྲ་བྱེད་འདོད་པ་ཡོད། སྐུ་མདུན་མདུན་ལ་ཞུ་དགོས་ཀྱི་རེད། ང་ཚོ་ཡིན་དང་ཡིན། དེ་ནས་དེ་ལས་གལ་ཆེ་ཅིག་ཁོང་ག་རེ་གསུངས་སོང་ཟེར་ན། མ་འོངས་པའི་གི་ད་2030 31ལ་ད་ང་ཚོས་འོས་བསྡུ་དྲིལ་བསྒྲགས་བྱས་བྱས་བསྐྱར་དུ་ང་ཚོ་གདམ་ཡས་དུས་ཚོད་ཅིག་སླེབས་ཀྱི་རེད་བ། དེའི་སྐབས་དུ་ལ་ད་ལྟ་ནས་རང་དངོས་གནས་ང་ཚོ་དགོངས་པ་བཞེས་བྱས་གཞོན་སྐྱེས་དངོས་གནས་ཤེས་འཇོན་གཉིས་ལྡན་བོད་པའི་གནས་སྟངས་དང་ལྷག་པར་དུ་འཛམ་བུ་གླིང་སྡིངས་ཆའི་སྒང་ལ་ཡང་བོད་པའི་གནད་དོན་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་འདི་དངོས་གནས་ནུས་པ་ཐོན་པའི་ལས་འགུལ་སྤེལ་ཐུབ་མཁན་འདི་འདྲའི་སྒང་ལ་ཡང་ང་ཚོས་ད་ལྟ་ནས་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་དེ་ཡིན་དུས་སྒང་ལ་རྣམ་པ་ལྷན་རྒྱས་ཚོ་ཚང་མས་ཀྱིས་ད་ག་རང་གནང་གི་རེད། དེ་ནས་ད་ ད་ལྟ་དེ་ཀལ་ག་རི་ལ་མི་མང་མང་པོ་འཛོམས་ཐུབ་མི་འདུག་གསུང་གི་འདུག་དེ་ངའི་ངོས་ནས་དེ་རིང་རེ་བ་འདི་གམ་བྱས་མེད། ལྷན་རྒྱས་ཚོ་མང་པོ་ཕེབས་ཤག་ཐུགས་རྗེ་ཆེ། དེ་ཡིན་དུས་ད་རྩ་བའི་ང་ཚོ་སྔོན་མ་རྒན་པ་རྣམ་པ་གཅིག་གིས་ང་ལ་ལམ་སྟོན་ཞིག་གནང་མྱོང་། ང་ཚོ་བོད་པའི་སྤྱི་ཚོགས་ག་དུས་འཛོམས་པ་ཡིན་ན་མང་པོ་འཛོམས་ཀྱི་མི་འདུག་ཡོང་གི་མི་འདུག་བྱེད་ཀྱི་མི་འདུག་གསུངས་བསྡད་ཡོད། ག་རེ་གསུང་གི་འདུག་ཞུས་པ་ཡིན་ན། སོ་སོའི་ངོས་ནས་ག་རེ་བྱེད་དགོས་ཡ་དེ་བྱེད་དང་། རེད་བ། དེ་ཕར་ཕྱོགས་འདི་གི་བསམ་ཤེས་མ་བྱས་པ་ཡིན་ན་བྱེད་རྒྱུ་ཡོད་མ་རེད། དེ་འདྲའི་ཅིག་གི་རྣམ་པའི་ཐོག་ནས་ཅིག་ང་རང་ཚོའི་ངོས་ནས་དཀའ་ལས་བརྒྱབ་གོ་སྒྲིག་བྱས་བྱས་པ་ཡིན་ན། ཨ་ནི་ཏན་ཏན་ངའི་བསམ་པ་ལ་མང་པོ་ཅིག་ག་རེ་གསུང་གི་འདུག་ལབ་ན། ཁྱེད་རང་གི་སྐད་ཆ་བཤད་ས་ལ་ང་ཡོང་ཡས་ཀྱི་འདོད་པ་འདུག་སྟེ། ཡིན་པ་ཡིན་ན་ཡང་ད་ལྟ་སྤྱི་ཚོགས་ཀྱི་ཁོར་ཡུག་འདི་གི་ཡོང་ཐུབ་ཀྱི་མི་འདུག་རྒྱབ་སྐྱོར་ཡོད་གསུང་མཁན་འདི་འདྲའི་མང་པོ་ཡོང་གི་འདུག་ཁོང་ཚོ་གསན་བསྡད་ཀྱི་འདུག་ད། དེ་ཡིན་དུས་ད་རེས་ང་ཚོ་བཀའ་མོལ་དེ་ཚོ་ཏན་ཏན་གསན་བསྡད་ཀྱི་རེད་བསམ་འདུག་དེ་ཡིན་དུས་ཚང་མའི་ངོས་ནས་འགན་འཁྱེར་དགོས་ཡ་ཅིག་རེད། ལྷག་པར་དུ་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་གཅིག་ཞུས་བཞག་པའི་གནད་འགག་མི་འདུག་བསམ་ཤོག་ད་ལྟ་སྤྱི་འཐུས་ཀྱི་འོས་བསྡུ་ནང་ལ་ང་ཚོ་བཞི་ཕེབས་བསྡད་ཡོད་རེད། དང་བླངས་ལྔ་ཡོད་རེད། ཁ་སང་རྡོ་རྗེ་དགྲ་འདུལ་ལགས་ཀྱིས་བགྲོ་གླེང་ཅིག་གནང་གི་ཡིན་གསུངས་སོང་། བགྲོ་གླེང་ཅིག་གནང་གི་གསུངས་དུས་སྒང་ལ་ཨ་ནི་སོ་སོ་ངོས་ནས་ཞུས་པ་ཡིན། དང་བླངས་དེ་མཉམ་ཞུགས་བྱས་ན་ཡག་པོ་ཡོད་རེད། བྱེད་དུས་ང་ཚོ་ལྔ་ཡོད་རེད། ཨ་ནི་རྗེས་ལ་ཁོང་རྣམ་པ་ཚོ་ད་ལྟ་དུས་ཚོད་དང་གནས་སྟངས་ཆ་ནས་འགྲིག་གི་མི་འདུག་ཟེར་གནང་མ་སོང་། དེ་ཡིན་དུས་ངའི་ངོས་ནས་ག་རེ་ཞུས་ཡོད་ཞུས་པ་ཡིན་ན། ད་དུང་ཡིན་པ་ན་ད་གིན་ཞུས་པ་ནང་བཞིན་གྱི་ད་དུང་ཕྱི་ཟླ་4་པའི་ཏ་རིག་24་བར་དུ་ལ་སུས་ཀྱི་བགྲོ་གླེང་གོ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན་ཡང་བཅར་ཡས་ཀྱི་འདུན་པ་ཡོད། དམངས་གཙོའི་གི་འཕེལ་རིམ་ནང་ལ་མེད་དུ་མི་རུང་བའི་གི་གནས་སྟངས་གཅིག་འདི་བརྒྱུད་རིམ་ཟེར་དགོས་རེད། ད་གནས་སྟངས་གཅིག་འདི་བགྲོ་གླེང་འདི་ཆགས་དགོས་རེད། སོ་སོ་བཅར་གྱི་ཡིན། ད་འདི་ནས་གཉིས་པ་དེ་ལ་ད་ལྟ་ཁྱེད་ཀྱི་ལྟ་ཕྱོགས་གཅིག་གི་ཐོག་ནས་ཕྱོགས་གཅིག་ལ་ཡང་མང་པོ་ཞེ་པོ་སླེབས་ཤག་གསུང་ཡས་ཅིག་ཡོད་རེད་པ། དེ་དངོས་འབྲེལ་རེད། ཁོས་ང་ཚོས་ག་རེ་ཟེར་བ་ཡིན། དབྱིན་ཇི་ཡིན་ན་དབྱིན་ཇི་ཚིག་བརྒྱབ་ཡོད་ན་གོང་དང་number never lies གསུངས་འདུག་ཨང་ཀི་དེ་གིས་རྫུན་བཤད་ཀྱི་མ་རེད། མཐོང་བསྡད་ཡས་ཅིག་རེད་པ་ང་ཚོ། ཡིན་པ་ཡིན་ན་ཡང་དྲི་བ་གཅིག་རེད་པ། ད་ལྟ་ང་ཚོ་མི་50000་མི་མཉམ་ཞུགས་བྱས་མི་འདུག་གསུང་ཡས་ཅིག་རེད། ང་ཚོ་50000་ཡོད་རེད་པ། 50000་གིས་མི་རེ་ངོ་རེ་ངོས་ནས་སོ་སོ་སོ་ལ་མཛུབ་གུ་བཙུགས་ནས་དྲི་བ་ཅིག་གནང་དང་། ག་རེ་བྱས་ནས་ཀླུ་མཁར་ཕེབས་མེད་པས། རེད་པ། གལ་སྲིད་ཁྱེད་རང་ཕེབས་ཡོད་པ་ཡིན་ན། འོས་བསྡུ་གི་གྲུབ་འབྲས་ཀྱི་གནས་སྟངས་དེ་གཞན་པ་ཅིག་ཡོང་གི་རེད་པས། ཡོང་ཐུབ་ཡས་ལ་ཁྱེད་རང་གི་ནུས་པ་སྤུངས་ཐུབ་ཀྱི་རེད་པས། རེད་པ། མ་ཡོང་པ་ཡིན་ན་ད་ག་རང་གི་གནས་སྟངས་འདི་སྒང་ལ་མང་དུ་འགྲོ་གི་ཡོད་པ་ཡིན་ན་ཡང་འགྲིག་བསྡད་ཀྱི་ཡོད་རེད་པ། བྱེད་དུས་དེ་མཉམ་ཞུགས་མ་གནང་བ་དེ་ངའི་བསམ་པ་ནོར་གྱི་ཡོད་རེད་བསམ་གྱི་འདུག་ངའི་བསམ་པ་ལ་ཞེ་དྲག་ནོར་གྱི་ཡོད་རེད་བསམ་གྱི་འདུག་དཔེར་ན་ནིའུ་ཡོག་འདྲ་པོ་ཅིག་མེད་ན་ང་ས་གནས་འདི་གི་མི་རེད། སྤོབས་པ་གདེང་ཚོད་ཡོད་དམ། ག་རེ་བྱས་ནས་ཞུས་པས་ན་ཁ་ཤས་གསུང་གི་འདུག་ནིའུ་ཡོག་ལ་གཅིག་གཅིག་གཅིག་དཀའ་ངལ་ཡོད་རེད། གཉིས་གཉིས་གཉིས་དཀའ་ངལ། མང་ས་ལ་ག་རེ་ཟེར། བོད་པའི་སྔོན་མ་གཏམ་དཔེ་ཞུ་བ་ལྷ་མང་ས་ལ་འདྲེ་མང་གསུང་གི་འདུག་ད་འདྲེ་ད་མ་རེད། ང་ཚོ་བོད་མི་རང་རེད། ཡིན་པ་ཡིན་ན་ཡང་དཀའ་ངལ་ཡོང་གི་རེད། བསམ་བློ་མ་མཐུན་པ་ཡོང་གི་རེད། ལྷག་པར་དུ་ནིའུ་ཡོག་ནང་ལ་ཚང་མ་ང་ཡིན་གསུང་མཁན་ཤ་སྟག་འཛོམས་བསྡད་ཡོད་ད། རྒྱ་གར་བལ་ཡུལ་ནས་དང་རྒྱ་བལ་འབྲུག་གསུམ་ནས་ཕེབས་བསྡད་དུས་ཚང་མས་ཀྱི་ད་ང་ཡིན་གསུང་དུས་སྒང་ལ་དེ་ལ་གཅིག་གི་འོག་ལ་གཅིག་ཞུགས་མེད། བྱེད་དུས། ཡིན་ན་ཡང་རྣམ་དཔྱོད་ཀྱི་བརྡར་ཤ་མ་བྱས་བྱས་དེ་ལ་ཡང་དོན་དག་མེད་སའི་གི་བཀའ་མོལ་དེ་འདྲ་ཡོང་བྱས་ནས་ཏན་ཏན་དཀའ་ངལ་ཡོང་གི་བ། ཡིན་པ་ཡིན་ན་ཡང་ང་ཚོ་ཡང་བསམ་བློ་བཏང་ཡས་ཅིག་ལ་བཟང་ཕྱོགས་ནས་བསམ་བློ་བཏང་བ་ཡིན་ན་ཡང་དངོས་གནས་སྤྱི་ཁང་ཉོ་ཐུབ་ཡས་རེད། ད་ག་ནང་བཞིན་གྱི་ངས་ཁ་སང་ཞུས་པ་ཡིན། མོན་གྷོ་ལ་ཡང་དཀའ་ངལ་འཕྲད་ནས་ནད་པ་བྱུང་བྱུང་དུས་ཌོ་ལར་100000་དེ་འདྲའི་ཞལ་འདེབས་གནང་བ་རེད། རྒྱ་གར་སྒོར་མོ་10000་ཟེར་བ་དེ་འདྲའི་ཞལ་འདེབས་བསྡུ་ཐུབ་པ་རེད། གཞིས་ཆགས་ཁག་གི་ལམ་ཁ་བཟོ་ཐུབ་ཡས་རེད། སྤྱི་ཁང་སྤུས་སེ་ཐུབ་ཡས་རེད། བོད་དོན་གྱི་ལས་འགུལ་སྒང་ལ་ཡང་མཉམ་ཞུགས་གནང་ཡས་རེད། དེ་འདྲའི་སྒང་ལ་ཡང་ཏན་ཏན་ནུས་པ་ཐོན་གྱི་ཡོད་རེད། ང་ཚོ་དེ་ང་ཚོ་སྤོབས་པ་བྱས་ཅིག་རེད་བསམ། ཡིན་པ་ཡིན་ན་ཡང་ད་རེས་ང་རང་ཚོ་གི་འོས་བསྡུ་ནང་ལ་མཉམ་ཞུགས་བྱས་རེད། བོད་པའི་སྤྱི་པའི་སྒྲིག་འཛུགས་སྒང་ལ་འགན་འཁྱེར་ཡས་ལ་དངོས་གནས་འཐུས་ཤོར་ཏན་ཏན་འགྲོ་གི་འདུག་དེ་མ་འགྲོ་ཡས་ཚང་མས་དགོངས་པ་བཞེས་རོགས་གནང་། དེ་ཡིན་དུས་སྒང་ལ་ད་གྲུབ་འབྲས་ཚར་བའི་རྗེས་ལ་ཨ་ནི་འགྲེལ་བཤད་མང་པོ་རྒྱབ་མཁན་དེ་འདྲ་ཏན་ཏན་ཡོང་གི་ཡོད་རེད། ང་ཚོ་ཞིབ་འཇུག་བྱས་དང་མཁས་དབང་ཁག་གིས་དཔྱད་ཞིབ་བྱས་བྱས་ནས་བཀའ་མོལ་ཡོང་གི་ཡོད་རེད། དེ་ཚོ་ཁོ་གནས་སྟངས་གཅིག་རེད། ཡིན་པ་ཡིན་ན་ཡང་སྔོན་མ་ང་ཚོ་འདས་པའི་གི་ད་གཞོན་ནུ་བྱས་བསྡད་པའི་སྐབས་མཚམས་ལ། ང་ཚོ་རྒྱུན་ལས་ཞོར་ཁོ་རང་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་བྱས། སློབ་གྲྭ་ཐོན་ཚར་བྱས་གཞོན་ནུ་གནང་། ཨ་ནི་དེ་དུས་ཕ་ཡུལ་དྲ་རྒྱ་ནང་ལ་སྡུག་རི་སྡུག་ཚད་བྲིས་ཀྱི་འདུག་ཟེར་བཀའ་མོལ་ཞིག་སྐབས་དེ་རེད། སེམས་ཤུགས་ཆག་ནས་དཔེ་དེ་སྐད་བཀའ་མོལ་དང་སྐད་དེ་འདྲའི་དགོངས་པ་ཞུ་ངེས་གསུངས་རེད། ངས་ཁོ་རང་ལ་ཞུས་པ་ཡིན། ཁྱེད་རང་ཆ་ཚང་བློ་ཡིན་པས་ལ་ཡིན། རེད་བ། བློ་ཡིན་ཙང་ཨ་ནི་གོང་ས་མཆོག་ལ་གང་བྱུང་མང་བྱུང་བཤད་མཁན་དེ་ནས་གཅིག་གཉིས་འདུག་བ་ཞུ་ཡིན། ཧ་ལས་པའི་བློ་ཕམ་རེད་བ། ཨ་ནི་དེའི་སྐབས་ལ་ཕལ་ཆེར་འགན་འཁྱེར་དེ་ངས་ང་ཚོ་ བཀའ་ཤག་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་ལ་ཞུ་མཁན་འདུག་བ་ཞུས། བཀའ་བློན་རྣམ་པ་ཚོ་ལ་གསུང་གི་འདུག་བ་ལས། བོད་པའི་དབུ་ཁྲིད་གཅིག་ལ་ནག་པོ་མེད་པ་ཡོད་མ་རེད་ད། འདས་པའི་སྲིད་ཟུར་རེད། ད་ལྟའི་སྲིད་སྐྱོང་རེད། ངས་ག་རེ་དྲན་གོ་ལབ་ན་འདི་ཚང་མ་རྒྱ་མི་གི་དངུལ་སྤྲད་བྱས་ང་ཚོ་བོད་པའི་གི་མི་ཚང་མ་ནག་པོ་མ་གཏོགས་དཀར་པོ་ཡོད་པ་གཅིག་དོན་ཐུབ་དོན་བཅུག་གི་མི་འདུག་བ། འདི་ང་ཚོ་བོད་པ་ཚང་མས་གི་བསམ་བློ་བཏང་དགོས་འདུག་ད་གིན་ཁྱེད་ཀྱིས་གསུངས་པ་ནང་དང་ངའི་ངོས་ནས་ཡིན་པ་ཡིན་ན་བོད་མི་བོད་མི་ནས་རྒྱང་དུ་མ་འགྲོ་ཡ་ཞིག་ང་ཚོ་བསམ་བློ་བཏང་དགོས་འདུག་རྒྱང་དུ་བཏང་གི་ཡོད་རེད། འདི་བཏང་མཁན་སུ་རེད། ད་རྒྱ་ནག་ཡོད་རེད། དངུལ་གྱི་དངུལ་འབོར་ཤུགས་ཆེན་པོ་ཞིག་བཏང་གི་ཡོད་རེད། རེད་བ། དེ་འདྲའི་རྣམ་པའི་ཐོག་ནས་ང་ཚོ་བསམ་ཤེས་བྱེད་དགོས་ཡས་ཀྱི་གནས་སྟངས་གཅིག་དང་། ལྷག་པར་དུ་གྲུབ་འབྲས་འདི་མ་ཡོང་བའི་སྐབས་ལ་སོ་སོ་སོ་འགན་འཁྱེར་ནས་སོ་སོ་གི་འདོད་མོས་ཡོད་ས་དེ་ལ་རྒྱབ་སྐྱོར་གནང་ནས་འོས་ཤོག་བླུག་ག་ཕེབས་དགོས་རེད་མ་གཏོགས་ཕེབས་ཚར་དུས་སྒང་ལ་འགྲིག་མི་འདུག་གཉིས་རེད་གསུམ་རེད་ལབ་ན་ནི་ཏན་ཏན་ནུས་པ་མ་ཁ་སོ་རེད། ང་ཚོ་འདི་ནུས་མེད་རེད་ཆོ་ཡོད་མ་རེད་བསམ་འདུག་ང་ཚོ་སྔོན་མ་སློབ་གྲྭའི་སྐབས་ལ་ཅིག་གསུང་གི་ཡོད་དགོངས་དག་ད་དེ་ཚིག་འདི་ཆུའི་ནང་ལ་ཁར་ཚ་དུག་རི་དང་བསྲེས་ཆོག་དེ་འདྲ་བོ་རང་རེད་མ་གཏོགས་ཆོ་ཡོད་མ་རེད། ང་ལ་ཡང་གསུང་མཁན་མང་པོ་བྱུང་། རྒྱུ་མཚན་གཅིག་གཅིག་གཅིག་ཐོག་ནས་ང་སྔོན་འགྲོ་བླུག་ག་འགྲོ་ཐུབ་མ་སོང་། གཉིས་གཉིས་བྱས་སོང་། གསུམ་གསུམ་གསུམ་བྱས་སོང་། ཡིན་ན་དངོས་གཞི་ལ་འགྲོ་གི་ཡིན་ད་གསུངས་འདུག་ད་ཚར་བ་ནི་ཚར་བ་རེད། དངོས་གཞི་ལ་ཕེབས་ཡིན་ན་དཔེ་མ་སྲིད་ཡག་པོ་རེད། དེ་འདྲ་གི་གནས་སྟངས་ཟེར་བ་དེ་ཡིན་དུས་གང་ལྟར་ཞུ་དོན་གཙོ་བོ་དེ་ང་ཚོ་འགན་འཁྱེར་དགོས་ཀྱི་འདུག་ལྷག་པར་དུ་སོ་སོ་འདྲ་བོ་བྱས་ན་འདས་པའི་2016་རེད། 2021་རེད། སྐབས་ལ་ཡ། བོད་མི་ཅིག་ཡིན་པའི་ཆ་ནས། འོས་བསྡུ་ནང་ལ་མཉམ་ཞུགས་བྱས་དང་ལྷག་པར་དུ་འོས་མི་ལ་ཡ་རྒྱབ་སྐྱོར་བྱས་བྱས་མདུན་ལ་ཐོན་ཡས་དེ་ངས་གལ་ཆེན་པོ་བརྩི་གི་ཡོད། ཁ་ཤས་མི་དངོས་གནས་སྤྱི་ཚོགས་ནང་ལ་ཐོན་ན་སྐད་ཆ་མང་པོ་ཡོང་གི་འདུག་ཕ་གི་རེད་དེ་རེད་གཅིག་རེད་གཉིས་རེད་གསུང་གི་འདུག་གསུང་གི་འདུག་ངའི་བསམ་པ་ལ་དེ་འདྲས་མ་རེད་བསམ་གི་ཡོད། ང་འདྲ་བོ་བྱས་ན་བསམ་བློ་བཏང་སྟངས་ཆ་ནས། ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་རེད། གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་འདི་ཁྱད་དུ་འཕགས་པ་ཡིན། རྦད་དེ་མེད་དུ་མི་རུང་བ་ཡིན་གསུང་གི་ཡོད་རེད། ཡིན་པ་ཡིན་ན། དེའི་ནང་ལ་ང་ཚོ་མཉམ་ཞུགས་བྱས་ཏེ་གལ་ཆེན་པོ་རེད་བསམ་གི་ཡོད་རེད། བྱེད་དུས་འདས་པའི་གི་གནས་སྟངས་གཞི་ལ་བཞག་པའི་སོ་སོ་འདྲ་བོ་བྱས་ན་2016་རེད། 2021་རེད། བོད་མི་ཅིག་ཡིན་པའི་ཆ་ནས་འགན་འཁྱེར་ནས་སོ་སོ་གི་འོས་ཤིང་འཚམས་པ་ལ་རྒྱབ་སྐྱོར་བྱས་ནས་མདུན་ལ་ཐོན་པ་ཡིན། རེད། འགྲིག་མི་འདུག་གསུང་མཁན་མང་པོ་རེད། ཡིན་ད་ཡིན། སངས་རྒྱས་བཅོམ་ལྡན་འདས་ལ་འགྲིག་མི་འདུག་གསུང་མཁན་ཡོད་རེད། རེད་བ། སངས་རྒྱས་ཀྱིས་གསུངས་ཡོད་རེད། སེམས་ཅན་མོས་པ་སྣ་ཚོགས་པ་ཐམས་ཅད་མགུ་བར་ག་ལ་ནུས། ང་ཚོ་ལྟ་བུ་ད་ནུས་ཀྱི་མ་རེད་བ། ཡིན་ན་ཡང་། དེའི་ནུས་པ་བཏོན་བྱས་ནས་འགན་འཁྱེར་ནས་སོ་སོ་མཉམ་ཞུགས་བྱས་ཏེ། ངས་དེ་དུས་ལས་འགན་མཐོང་བ་རེད། བོད་མི་གི་འགན་མཐོང་བ་རེད། མཉམ་ཞུགས་བྱས་པ་ཡིན། རེད་བ། དྲི་བ་གཉིས་པ་དེ། ཡིན་པ་ཡིན་ན་ཡང་། འོས་ཤོག་ནང་ལ་སྲིད་སྐྱོང་ལྟ་བུ་ཡིན་ན་མི་གཉིས་ཡོད་རེད། ཡིན་ན་གཅིག་འདི་ལ་ཟུར་ཟ་ཁྱད་གསོད་དམའ་འབེབས་ངས་ད་ལྟ་བར་དུ་བྱས་མེད། རོ། རྒྱུ་མཚན་ལྡན་པའི་སྐྱོན་བརྗོད་བྱས་ཏེ་གྲོས་ཚོགས་ལ་རྣམ་པ་ལྷན་རྒྱས་ཚོ་གོ་སྐབས་གནང་བ་ཡིན་ན་ཏན་ཏན་ངས་ཞུ་གི་རེད། རོ། དེ་ཡིན་དུས་གང་ལ་ངས་འདི་ཡིན། ཡིན་པ་ཡིན་ན་ཡང་དེའི་སྐབས་དུ་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མང་པོ་ཅིག་གིས་འཁྲུག་སོང་གསུང་གི་ཡོད་རེད། ཡིན་ན་ག་འདྲས་བྱས་ནས་འཁྲུག་སོང་བས། ད་ལྟ་དྲ་རྒྱའི་ནང་མཇལ་ཡས་ཡོད་རེད། ལྟ་ཡས་ཡོད་རེད། བཀའ་མོལ་ག་རེ་ག་རེ་གནང་སོང་བས། རོ། འདི་གས་ཚང་མ་ང་ཚོ་དགོངས་པ་བཞེས་དགོས་རེད་བསམ་འདུག་སྡུག་རི་སྡུག་རྩེ་ལ་རེད་ལབ་སོང་བ། དེ་ཚོ་ཚང་མ་ཡག་པོ་མ་རེད་བསམ་འདུག་ང་ཚོ་འདིའི་རིགས་འདི་སླད་ཕྱིན་ཆད་མ་འོངས་པ་ལ་མ་ཡོང་ཡ་ཅིག་དང་། བོད་པའི་གི་གཞོན་སྐྱེས་ལ་འདིའི་གི་ག་རེ་ཟེར་དགོས་རེད་ད། གྲིབ་སོ་འདི་མ་འགོས་ཡ་ཅིག་ང་ཚོ་བྱེད་དགོས་ཀྱི་འདུག་གཞོན་སྐྱེས་ལ་ལྷད་ཡོད་མ་རེད་ད། ད་ལྟ། ཨ་ནི། ཆུང་ཙག་གི་དཔེར་ན་ངའི་བུ་འདྲ་བོ་ཡིན་པ་ཡིན་ན་ད་ལྟ་དེ་ཁྱོད་ཚོ་ཁྱད་ལས་པ་གི་GDPL ནང་ལ་འགན་འཁྱེར་ནས་འགྲོ་གི་ཡོད། མཚམས་རེ་ག་རེ་དེ་གཅིག་གཅིག་གཅིག་ལབ་ཀྱི་འདུག་གཉིས་གཉིས་གཉིས་ལབ་ཀྱི་འདུག་ཟེར་གྱི་འདུག་དོ་སྣང་བྱེད་ཡིན་ན་འདིའི་ནང་ལ་འཛུལ་དགོས་མ་རེད་ད། སོ་སོ་བོད་པ་རེད། རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་པ་དེ་སྒྲོམ་གཞི་དེ་ག་འདྲས་རེད་འདུག་དེའི་བསམ་བློ་བཏང་། བྱེད་དུས་ངས་ད་ལྟ་དྲ་རྒྱའི་ཐོག་ནས་གཞོན་སྐྱེས་རྣམ་པ་ཚོ་མང་པོ་གིས་སྤྱི་འཐུས་ཟེར་དེ་ག་འདྲས་རེད། སྒྲོམ་གཞི་དེ་སྐོར་ལ་སོ་སོའི་གི་བསམ་བློ་དང་གཞོན་སྤུ་གུ་ཚོ་མཉམ་དུ་བསྡད་སྒྲོམ་གཞི་ཅིག་ངས་གཞོན་སྐྱེས་ཚོ་ལ་ཐུགས་ཕན་གསོ་ཡ་ཆེད་དུ་ཨིན་ཇི་སྐད་སྒང་ནས་བཟོས་ཡོད། དེ་ཚོ་ཅིག་གཟིགས་ན་ང་ཚོ་དེ་འདྲའི་ཅིག་ཐོག་ནས་ང་ཚོ་བསམ་བློ་བཏང་བ་ཡིན་ན་ཡག་པོ་འདུག་མ་གཏོགས། ད་ཕ་གི་དེ་ཤོར་དགོས་དུས་ཁོ་ནག་པོ་རེད། ཁོ་རྐུ་མ་རེད། ཁོ་གཅིག་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན། ད་ཕེབས་དགོས་ར་ངས་ཞུས་པ་ཡིན། གལ་སྲིད་ཀུན་དགའ་འཕྲིན་ལས་ནག་པོ་ཆགས་ནས་སྤྱི་ཚོགས་ནང་ལ་ལངས་ས་མེད་པ་ཡིན་ན་ང་2011་ནས་བཟོས་ཚར་སོང་ཞུས་པ་ཡིན། ཡིན་པ་ཡིན་ན་ཡང་། དགའ་མོས་ཀྱི་ཐོག་ནས་མངའ་རིས་སྤྱི་མཐུན་ཚོགས་པའི་བརྟན་བཞུགས་ཀྱི་ཚོགས་གཙོ་བསྐོས་བྱུང་། གོང་ས་མཆོག་ལ་དངོས་གནས་དྲང་གནས་དཔེ་བསམ་གྱིས་མི་ཁྱབ་པའི་བྱིན་རླབས་ཆེན་པོ་དཔེ་དེ་མཎྜལ་ཕུལ་ཡས་ལ་ཡ། དཔེ་དེ་མཁན་རིན་པོ་ཆེ་དང་མཉམ་དུ་ལ་གོ་སྐབས་རག་སོང་། རེད་བ། མི་མང་གི་གོ་སྐབས་གནང་སོང་། མངའ་རིས་དབུས་ཀྱི་ཚོགས་གཙོ་བསྐོས་སོང་། སྤྱི་མཐུན་ཚོགས་པའི་ཚོགས་གཙོ་བསྐོས་སོང་། དེ་ནག་པོ་ད་ཡིན་གྱི་མ་རེད་བ། ད་ཕལ་ཆེར་དྲི་བ་དྲི་མཁན་ཡོད་ས་མ་རེད། དེ་ག་རང་ཡིན་ས་རེད། ཨ་ནི་བྱས་ཙང་ད་རྒྱུན་རིང་པོ་ཞེ་པོ་ཆགས་ཟེར་བ། ཨ་ནི་ བྱས་ཙང་རྣམ་པ་ཚོ་ཡང་སང་ཉིན་འདི་བ་ཕྱག་ལས་ཕེབས་དགོས་ཀྱི་རེད། ཨ་ནི་རྣམ་པ་ཚོ་དེ་ལ་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་ཀུན་དགའ་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་རང་གིས་ད་འགྲོ་སོང་བཏང་གནང་བྱས། ཨ་ནི་དེ་ལ་མི་མང་ལ་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ཕེབས་པ་རེད། ཨ་ནི་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་ཐམས་ཅད་ལ་ཨ་ནི་གཟིམ་འཇག་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་།